སྙིང་རྗེ་ཆེ། ངའི་ལིང་། སེ་གེ་ལ་ང་འདི། ཐོག་མར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་དང་། བདག་གི་ཐུན་མོང་མ་ཡིན་པའི་ངེས་པ་དོན་གྱི་སྐྱབས་གནས་གཅིག་པུར་གྱུར་པ། མཆོག་སྤྲུལ་འགྱུར་མེད་རྒྱ་མཚོ་རིན་པོ་ཆེ་རྣམ་གཉིས་ལ་སྒོ་གསུམ་གུས་ཕྱག་དང་བཅས། ད་རེས་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་ཆེན་མོ་སྐབས་དང་པོའི་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གཞུང་ལུགས་རབ་འབྱམས་སྨྲ་བའི་དབང་ཕྱུག་མཁས་བླུན་རྣམ་པ་དང་། ཆོས་བརྒྱུད་ཁག་གི་དགེ་འདུན་འདུས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དམ་བཅའ་བ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་དང་གླེང་སློང་བ་སྐྱོར་དཔོན་བསམ་གྲུབ་རྣམ་གཉིས་ཀྱིས་ད་ངོ་སྤྲོད་འདྲ་བོ་ཞུས་ན། ཨ་ནི་ད་ཁོ་རྣམ་པ་གཉིས་ཡིན་ན་ནི་གཞིའི་ཆ་ནས་དེ་ནི་སློབ་སྦྱོང་ད་ཕུན་སུམ་ཚོགས་པ་ཡོད་པ་འོ་དེ་འདྲ་ཅིག་རེད། དེ་ནས་ད་དེ་ནས་དེ་དང་འབྲེལ་བའི་སྒོ་ནས་དེ་ནས་འཆད་རྩོད་རྩོམ་གསུམ་དང་འབྲེལ་བའི་སྒོ་ནས་ཡང་དེ་ནས་ཁོ་རྣམ་པ་ཡི་ད་འབྲས་བུ་ཕུན་སུམ་ཚོགས་པ་ཐོབ་ཡོད་པ་འོ་དེ་འདྲ་ཅིག་རེད། ཨ་ནི་སྐབས་སུ་ད་སྐྱོར་དཔོན་ཨ་ནི་དམ་བཅའ་བ་འགྱུར་མེད་བཀྲ་ཤིས་མཆོག་ཡིན་ན་ནི་ད་ལྟ་ད་དགོན་པ་འདི་ལ་དེ་ནས་བཤད་གྲྭ་ལོ་རིམ་བརྒྱད་པ་ལ་སློབ་སྦྱོང་གནང་བཞིན་པ་འོ་འདུག་སེ་རེད། དེ་ནས་ད་གླེང་སློང་བ་སྐྱོར་དཔོན་བསམ་གྲུབ་ཡིན་ན་ཨ་ནི་ད་ལྟ་ག་རེ་ཟེར་འོ། དེ་ནས་བཤད་གྲྭ་ལོ་རིམ་དགུ་པ་ལ་སློབ་སྦྱོང་གནང་བཞིན་པ་འོ་དེ་འདྲ་ཅིག་རེད། དེ་ནས་དེ་ལས་ད་དེ་རིང་བ་འདྲ་བོ་ཞུ་བ་ཡིན་ན་དེ་ནས་དམ་བཅའ་བ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་ནི། སྦས་ཡུལ་ནུབ་རི་ནས་ཡིན་པ་དང་། སྐུ་ན་ཆུང་དུས་ནས་ཕ་ཡུལ་གྱི་སློབ་གྲྭ་ལ་ཞུགས་ནས་བལ་སྐད་དང་དབྱིན་ཇིའི་སྐད་ཡིག་ཐོག་ལ་སློབ་གཉེར་གནང་ཡོད་པ་དང་། དེ་དང་མཉམ་དུ་བོད་ཡིག་གི་སློབ་སྦྱོང་ལ་ཡང་གནང་མྱོང་བ་དང་། དེ་ནས་སྔ་འགྱུར་ཀཿ་ཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་དུ་ཕེབས་ནས་སློབ་གཉེར་གནང་བ་མ་ཟད། ད་ལྟ་སྐྱོར་དཔོན་གྱི་མཚན་གནས་བཞེས་པ་ནས་སྐྱོར་ཁྲིད་སོགས་གནང་བཞིན་པ་ཡིན། འོ་དེ་འདྲ་ཞིག་རེད། དེ་ནས་གླེང་སློང་བ་སྐྱོར་དཔོན་བསམ་གྲུབ་ནི་ཕ་ཡུལ་སིན་དྷུ་པཱལ་ཙོག་ནས་ཡིན་པ་དང་། སྐུ་ན་ཆུང་ངུ་ནས་རང་གི་ཕ་ཡུལ་གྱི་སློབ་གྲྭར་ཞུགས་པ་དང་། རྗེས་སུ་སྔ་འགྱུར་ཀཿ་ཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་ལ་འཛུལ་ཞུགས་གནང་ནས། ཐོག་མར་མཆོག་སྤྲུལ་འགྱུར་མེད་རྒྱ་མཚོ་མཆོག་ལ་གཙུག་ཕུད་ཕུལ་ནས་ད་ལྟའི་བར་ལ་སློབ་གཉེར་གནང་བཞིན་པ་དང་། རིམ་པས་སྐྱོར་དཔོན་གྱི་མཚན་གནས་སོགས་བཞེས་ཡོད་པ་འོ་དེ་འདྲ་ཡིན། འོ་དེ་འདྲ་ཅིག་རེད། དེ་ནས་གསལ་བཤད་ཞུ་ཅིག་ལ་དེ་ནས་ག་རེ་ཟེར་ད་ལྟོ་ཞིག་ལ་དེ་ནས་དྲི་བ་གནང་ཡོང་དུས། དེ་ནས་དྲི་བ་གནང་མཁན་རྣམ་པའི་ངོས་ནས་དེ་ནས་ག་རེ་ཟེར་ད་ད་ལྟ་འགྲོ་ཡིན་ན་དེ་ནས་རྣམ་པ་གཉིས་འགྲོ་ལས་དེ་གི་འདུག་དྲི་བ་གཅིག་དང་དེ་ནས་གསལ་བཤད་གཅིག་འོ་དེ་འདྲ་ཡོད་དུས་དེ་ནས་ཨ་ནི་ད་ལྟའི་ག་རེ་ཟེར་ད་བགྲོ་གླེང་འདི་ལ་དེ་ནས་རྣམ་པ་ཚོའི་ངོས་ནས་གསལ་བཤད་དང་དྲི་བ་འོ་དེ་འདྲ་གཉིས་དེ་གནང་ཡོང་དུས་ཨ་ནི་རང་གི་ངོས་ནས་དེ་ནས་ག་རེ་ཟེར་ཡང་མིན་ན་དྲི་བ་དེ་གནང་རོགས་གྱིས། ཡང་མིན་ན་གསལ་བཤད་དེ་གནང་རོགས་གྱིས། འོ་དེ་གཉིས་ད་སོ་སོའི་གང་བྱས་དེ་དེ་སོ་སོའི་གདམ་ག་གནང་རོགས་གྱིས། ག་རེ་ཟེར་ན་ཨ་ནི་དྲི་བ་གཅིག་དང་དེ་ནས་ག་རེ་ཟེར་གསལ་བཤད་དེ་གནང་ཡོང་དུས་དེ་ནས་ག་རེ་ཟེར་ད་དེ་ན་ག་རེ་ཟེར་ད་དྲི་བ་གནང་བའི་གོ་སྐབས་དེ་མང་པོ་ཞིག་ད་དེ་སྒང་ལ་དུས་ཚོད་འགྲོ་བཞག་གི་འདུག་འོ་བྱས་ཙང་དེ་ནས་རྣམ་པ་ཚོས་འོ་དེ་ནང་བཞིན་གནང་རོགས་གནང་། ངས་དེ་ནས་འོ་དེ་ནང་བཞིན་དེ་ན་སྟངས་འཛིན་བྱས་ཡིན། འོ་དེ་ཡིན། དེ་ནས་ད་ག་རེ་ཟེར་དམ་བཅའ་བ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་མཆོག་ནས་ཨ་ནི་ག་རེ་ཟེར་རྩོམ་ཤོག་དེ་གསལ་བཤད་གནང་རོགས་གནང་། དུས་ཡུན་སྐར་མ་8། མ་རེད་ཉུང་ཉུང་། ཧ་ལོ་ཧ་ལོ། ཧ་ལོ། ལགས་སོ། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར་གསུངས་པ་བཞིན་དུ། ཐོག་མར་ཨ་ནི་རང་རེའི་མི་ཚེ་གང་ལ་ཕོག་པའི་ལྷ་སྐལ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་དང་གཉིས་སུ་མ་མཆིས་པའི་འཇམ་དཔལ་སྨྲ་བའི་སེང་གེའི་སྒང་ལ་ནི། སྒོ་གསུམ་མོས་གུས་ཕྱག་གི་མཆོད་སྤྲིན་སྔོན་དུ་ཕུལ་བའི་ཐོག་ནི། འདིར་ད་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ། ཨ་ནི་ཆེད་དུ་ཨ་ནི་ཆིབས་བསྒྱུར་ཆེད། མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་སྐབས་ཆེད་དུ་ག་རེ་སྐབས། མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་གི་ཆེད་དུ་ཨ་ནི་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་བློ་རིག་མཁས་དབང་རྣམས་དང་། ད་ག་ནང་བཞིན་མཁས་དབང་མ་རྣམས་དང་། ད་ག་ནང་བཞིན་གྱི་ཨ་ནི་གཉུག་མར་གནས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ཆོས་གྲོགས་ཡོངས་ལ་ནི་ཉིན་གསུམ་པའི་ཚོགས་ཐེངས་དང་པོ་འདིར་ཕེབས་པ་ལ་ནི་དགའ་བསུ་གྲངས་མེད་ཞུ། སྤྱིར་བཏང་ནི་གུས་པ་རང་ཉིད་ལ་མཚོན་སོང་བ་ཡིན་ན། ད་ནི་མདོ་སྔགས་རིག་གནས་དེ་གསུམ་གང་གི་ཐད་ནས་ཡང་ཤེས་ཡོན་ལ་མཚོན་ན་ནི་གང་ཅིའི་ཐད་ནས་ཀྱང་ནི་དབུལ་བ་རེད། དེར་མ་ཟད་ཨ་ནི་ད་དཔྱད་རྩོམ་འབྲི་ཁུལ་བྱས་ནས་ཨ་ནི་མི་མང་པོའི་སྔོན་དུ་ནི་བགྲོ་གླེང་དམ་བཅའ་བདེ་བ་ཡང་ནི་ཐོག་དང་པོ་ཆགས་བསྡད་པ་རེད། དེ་མ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། དེ་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་དབུ་མ་འཇུག་པ་ནང་དུ། རང་ཁྱིམ་རྩིག་ཕུག་སྦྲུལ་ནི་མཐོང་བཞིན་དུ། དེ་ན་གླང་ཆེན་མེ་ལྕེ་མདོག་གསལ་ལས། སྦྲུལ་གྱི་འཇིགས་པ་སྤོང་བར་བྱེད་པ་ནི། ཀྱེ་མ་གཞན་གྱི་རྣམ་པར་འགྱུར་ཉིད་དོ། ཞེས་པ་དང་། ད་ག་ནང་བཞིན་གྱི་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་དུ། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས། འཆད་རྩོད་རྩོམ་པའི་སྒྲར་འཇུག་པ། ཝ་ཁྱི་སེམས་པ་གྱོན་པ་བཞིན་ནང་བཞིན་ཆགས་བསྡད་པ་དེ་ནི་སྨོས་མ་དགོས་པ་རེད། འདི་མ་སོང་ཙང་ཨ་ནི་ཐོག་མར་ཨ་ནི་ང་གིས་ཨ་ནི་དཔྱད་རྩོམ་དེ་མ་བགྲོ་སྦྱང་མ་གནང་བའི་སྔོན་དུ། མ་བྱས་པའི་སྔོན་དུ་ཨ་ནི་ད་ག་རེ་ཟེར། ཨ་ནི་ཤོག་གྲངས་ང་གི་རྩོམ་ཤོག་གི་ཨ་ནི་ཤོག་གྲངས་154་གི་ཨ་ནི་ད་ཡིག་གྲངས་ཡིག་ཨང་བརྩིས་ན་412། འདི་ནི་མ་ཐོག་དང་པོ་འདི་ནི་མ་ཞུ་ཆོག་པ་བྱས། འདི་ལྟར་བྲིས་པའི་རྒྱུ་མཚན་དང་སོ་སོར་ཞུ་བ་ནི། འོ་འདི་ནི་མ་ཐོག་དང་པོ་ཞུ་ཆོག་པ་བྱས་ར། དེ་ལྟར་ཨ་ནི་ཤོག་ངོས་སུ་ཡིག་གཟུགས་ཀྱི་རིས་མ་བཀྲ་བ་འདི་དག་ནི། སྟོན་མཆོག་ཐུབ་པའི་དབང་པོ་དང་འཇའ་ལུས་གྲུབ་པའི་པདྨའི་རིང་ལུགས་འཛིན་པ་དག་གིས་ལེགས་བཤད་རྨད་དུ་བྱུང་བ་དག་ལས་འཕྲོས་ཏེ་དཔྱད་ཁུལ་ཡིན་ཀྱང་། དེ་སོང་སྟེ་ང་རང་གི་དཔྱད་རྩོམ་དེ་སྤྱི་བཏང་དེ་ཨ་ནི་བརྗོད་བྱ་རྣམ་པ་ཁག་མི་འདྲ་བ་རྣམ་པ་གཉིས་ཅིག་ཡོད་པ་སོང་ཙང་། ཨ་ནི་ཁུངས་གཏུགས་ས་ཨ་མ་གཙོ་བོ་དེ་ཨ་ནི་བཀའ་ལ་དབང་བཏང་ན་ཨ་ནི་ད་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མདོ་གཅིག་འདུག་འོ་འདི་དང་ད་ག་ནང་བཞིན་གྱི་ཨ་ནི་འདུལ་བ་བསམ་བློ་བཏང་ན་ཨ་ནི་ལུང་གཞི་ལ་སོགས་པ་དེ་ལ་བསྟུན་ནས་བྲིས་པ་ཡིན་ཟེར་ར། ད་ག་ནང་བཞིན་བསྟན་བཅོས་དབང་དུ་བསམ་བློ་བཏང་ན་སོང་བ་ཡིན་ན། ཨ་ནི་ད་གཙོ་བོ་ཉི་ཤུ་སྒྲོན་མེ་དང་ད་ག་ནང་བཞིན་ཨ་ནི་འདུལ་བ་མདོ་རྩ་བ་དང་མཆན་འགྲེལ་པདྨ་དཀར་པོའི་ལྗོན་ཤིང་འོ་དེ་ལ་ཁུངས་གཏུགས་ནས་བྲིས་པ་ཡིན། འོ་ཨ་ནི་བདག་བློ་ནི་དུས་གསུམ་གྱི་གཞན་དབང་དུ་གྱུར་ཏེ་འདོད་ཡོན་ལ་གཡེང་བས་ལེགས་བཤད་ཀྱི་གནས་ལ་གོམས་འདྲིས་ཞན་ཕྱིར་ཉེས་སྐྱོན་ཡོད་པ་གོར་མ་ཆག་འདི་འོ་འདི་བདག་གིས་ཐོག་གོང་དུ་ཞུས་པ་ནང་བཞིན་རང་ལ་སོང་བ་ཡིན་ན་མདོ་སྔགས་རིག་གནས་ཀྱི་ཤེས་ཡོན་གང་ཡང་མེད་པ་སོང་ཙང་འདི་ལ་ནི་ཉེས་སྐྱོན་ཡོད་པ་དེ་ག་རེ་ཟེར། རྩོམ་ཤོག་མཁས་པ་རྣམས་ཀྱི་དགོངས་པ་ལེན་སྟངས་ཐོག་ནས་དང་ད་ག་ནང་བཞིན་མ་འབྲི་སྟངས་ཀྱི་ཚིག་སྡེབ་སྦྱོར་ཐོག་ནས་སྐྱོན་ཡོད་པ་དེ་ནི་ལབ་ཐེ་ཚོམ་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི། འོ་ན་བདག་ཤེས་ཚོད་ཡང་མེད་ནི་དེ་སྡེབ་སྦྱོར་ཐོག་ནས་ཡང་ནི་གོམས་འདྲིས་མེད་ན་ག་རེ་བྱས་བྲིས་པ་ཡིན་ཟེར་ན་ད་རྒྱུ་མཚན་འདི་རེད་ད། དེས་ན་རང་ལུགས་འཛིན་པ་མ་རེད་ད། འོན་ཏང་གོང་མའི་བཀའ་ལུང་མ་ཐོབ་ཙམ་དང་བདག་བློ་རང་བཞིན་གྱི་ལེགས་བཤད་དག་ལ་གོམས་ཤིང་འདྲིས་པ་ལས་ཟེར་དོ། འོ་ན་རང་སོ་སོ་དེ་ཨ་ནི་གོང་དུ་བཀའ་ཕབ་སོང་། རྒྱུན་ལས་རྣམ་པ་གིས་ཨ་ནི་ད་དཔྱད་རྩོམ་དུ་བྲིས་ཤིག་བཀའ་ཕབ་སོང་ར། རྒྱུན་ལས་རྣམ་པའི་བཀའ་ལུང་མ་ཐོབ་ཙམ་དུ་ཨ་ནི་བཀའ་ལུང་མ་ཐོབ་ཙམ་དང་ད་ནང་བཞིན་ང་རང་གིས་ཨ་ནི་ད། ག་རེ་ཉི་མ་དང་གང་ལ་ཕོག་པའི་ཆོས་སྐལ་འོ་དེ་ལ་ནི་གོམས་འདྲིས་གོམས་པ་ཤུགས་ཆེ་ཆེ་དུ་ནི་བྲིས་པ་ཡིན་ཟེར་ར། དེ་འོན་ཏེ་དེ་ནང་ལ་ནི་གཞན་ལུགས་བརྗོད་ནས་མ་དགག་པ་བཏང་ཡོད་རེད། དེ་དགག་པ་བཏང་ཡ་དེ་ནི་གཞན་ལུགས་དེ་ཚོ་བདེན་པ་མ་རེད་ཟེར་ནས་ངས་དེ་དགག་པ་བཏང་རྩ་བ་ནས་མིན་འདྲ། ག་ཅིན་དགག་པ་བཏང་རེད་ཟེར་ནི་རང་ལུགས་ལ་ནི་ངེས་པ་སྐྱེ་ཕྱིར་དུ་ནི་གཞན་ལུགས་ལ་དགག་པ་བཏང་བ་ཡིན་ཟེར་འདི་ར། གཞན་ལུགས་རྣམས་ད་ག་ནང་བཞིན་ད་ག་རེ་ཟེར་རྙིང་མ་འཕགས་པའི་ནི་ཆོས་ལུགས་གཞན་པ་རྣམས་ཀྱིས་ནི་ཐུགས་ལ་ཟུག་སེམས་ཡོད་ཀྱི་ཡོད་ན། འདི་ལ་སོ་སོ་ཞུ་རྒྱུ་དང་ད་ག་ནང་བཞིན་གྱི་ཨ་ནི་ནོར་ཆ་ཡོད་དུ་ཡོད་ན་ཨ་ནི་ཡོ་བསྲང་གནང་བར་ཞུ་ཞུ་ཞིག་དང་པོ་རེ་སྐུལ་འདི་ར། གཉིས་པ་དེ་ནི་རྩོམ་ཤོག་བགྲོ་གླེང་མ་གནང་ན། ད་རྩ་ཆེན་ང་རང་གི་རྩོམ་ཤོག་དེ་ཨ་ནི་རྩ་ཆེན་རྣམ་པ་གཉིས་སྒོ་ནས་མ་བྲིས་བཞག་ཡོད་ར། རྩ་ཆེན་དང་པོ་དེ་ག་རེ་ཟེར་ན། བདེན་པ་གཉིས་ལ་གང་གཙོ་བོ་བྱེད་པ་དང་གཅིག་བྱས། ཨ་ནི་རྩ་ཆེན་གཉིས་པ་དེ་མངོན་ཤེས་དངོས་བཏགས་ལ་དཔྱད་པ་ཟེར། ད་རྣམ་པ་གཉིས་ཀྱིས་མ་ཁོག་དབུབ་དེ་ནི་མ་བྲིས་བཞག་ཡོད་ར། དང་པོ་དེ་ཞུས་པ་ཡིན་ན། དང་པོ་ཁུངས་གཏུགས་ས་ཨ་མ་གཙོ་བོ་དེ་ཨ་ནི་ད་ངེས་དོན་ལ་ཁུངས་གཏུགས་ནས་བྲིས་པ་ར། དེ་ཡང་དེ་ངེས་དོན་གྱི་ཨ་ནི་མ་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཕར་སྦྱར་ནས་མ་བཤད་ན་དེ་སྟབས་བདེ་གི་འདུག་ར། དེ་ཡང་དེ་འདི་དེ་ཨ་ནི་ཞུ་ཆོག་པ་བྱེད་ར། དེ་ཡང་དེ་ཨ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཨ་ནི་གཟུངས་སྤོབས་སྒྲུབ་པ་ཟབ་གསལ་ནོར་བུ་གཏེར་མཛོད་སྙིང་གི་མུན་སེལ་ནང་དུ་ཨ་ནི་ངེས་དོན་གྱི་དྲི་བ་བདུན་པོ་དེ་ནི་གནད་བསྡུས་ནས་མ་གསུངས་བཞག་འདུག་ར། གསུངས་བཞག་འདུག་གང་འདྲ་གསུངས་འདུག་ཟེར་ན། དང་པོ་གཞི་གནས་ཚུལ་ཟབ་མོ་ཟེར། གཉིས་པ་དེ་འཕགས་པས་མི་ལྡོག་ཚུལ། གསུམ་པ་དེ་སྒོམ་ཚུལ། བཞི་པ་དེ་སྒོམ་དེ་རྒྱུད་ལ་སྐྱེ་ཚུལ། ལྔ་པ་སྐྱེས་ཟིན་ངོར་འཆར་ཚུལ། བཞི་པ་མཉམ་ཉིད་རྟོགས་ཚུལ་དང་ད་ག་ནང་བཞིན་ནི། བརྒྱད་པ་དེ་རྟོགས་པ་ག་རེ་ཟེར་རང་གིས་རྟོགས་ནས་གཞན་ལ་འདོམས་ཚུལ་ཅིག་འདུག་དོན་བསྡུས་ནས་མ་འདུག་བཤད་འདུག་ར། བཤད་འདི་ག་སོ་ད་ལྟ་ངས་བགྲོ་གླེང་གནང་དུས་སྐབས་སུ་དེ་ནི་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་བར་དུ་བགྲོ་གླེང་གནང་གིན་འདྲ། མ་འདི་མ་དུ་མ་ངས་དམིགས་བསལ་གྱིས་ཞུ་གི་མིན་ཟེར། ག་ཅི་ང་རང་དཔྱད་རྩོམ་དང་འབྲེལ་བ་དམིགས་བསལ་གྱིས་མེད་པ་སོང་ཙང་ཨ་ནི། དང་པོ་ཨ་ནི་ཤིན་ཏུ་ཟབ་མོ་སོང་སྟེ། དྲི་བ་དང་པོ་འདི་གི་ནང་དུ་ཨ་ནི། གཞི་ལྟ་བའི་གནས་ལུགས་དེ་ཨ་ནི་དགག་སྒྲུབ་གཉིས་དང་བྲལ་བའི་ཆོས་ཉིད་དུ་གཏན་ལ་ཕབ། ཕབ་ནས་དྲི་བ་གཉིས་པ་ནང་དུ་དེ་འཕགས་པས་མི་ལྡོག་ཚུལ་གསུངས་པ་འདི། ཨ་ནི་དྲི་བ་གཉིས་པ་འདི་གི་ནང་ནི་ཉན་རང་བདག་མེད་གཉིས་རྟོགས་སམ་ཟེར་འོང་དུས་ད་ཉན་རང་འཕགས་པ་ཉན་རང་ན་མན་ཆད་བྱེད་པ་མ་གཏོགས་བར་སྲིད་འཕགས་པ་ཉན་རང་ན་བྱེད་པ་མན་ཆད་ཀྱིས་ཨ་ནི་ཆོས་ཐམས་ཅད་གནས་ལུགས་རྟོགས་པ་ཉིད་དེ་ནི་རྟོགས་ནི་མ་རེད་ཟེར། དེ་རྟོགས་བྱེད་ཀྱི་ཐབས་དེ་ཐེག་པ་ཆེན་པོ་ཐུན་མིན་གྱི་ལམ་རེད་ཟེར། ཨ་ནི། བཞི་པ་དེ་མ་རེད་ད་གསུམ་པ་དེ་སྒོམ་ཚུལ་ཟེར་འོང་དུས་ད་ནི། སྤྲོས་པ་ཐམས་ཅད་བྲལ་བའི་བདེ་གཤེགས་ཉིད་དེ་ཉན་རང་ནས་བྱེད་པ་མན་ཆད་ཀྱིས་མ་རྟོགས་ན། ཨ་ནི་ཐེག་པ་ཆེན་པོའི་ཨ་ནི་ཐོག་ནས་སྒོམ་ན་སྒོམ་རྒྱུ་ཡོད་རེད་ར། དེ་སྒོམ་ན་ད་ཐེག་པ་ཆེན་པོའི་ཨ་ནི་འཛིན་སྟངས་དང་བཅས་པའི་སྒོ་ནས་སྒོམ་རྒྱུ་ཡོད་རེད། ད་འཛིན་སྟངས་མེད་པའི་སྒོ་ནས་སྒོམ་རྒྱུ་ཡོད་རེད་ཟེར་ན། འོ་དེ་ཨ་ནི་འཛིན་སྟངས་མེད་པའི་སྒོ་ནས་སྒོམ་རྒྱུ་ཡོད་རེད་ཟེར། དེ་བཤད་ར། དྲི་བ་བཞི་པ་དེ་གི་ནང་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་དེ་ར་འཛིན་སྟངས་མེད་པའི་སྒོམ་དེ་ནི་རང་གི་རྒྱུད་ལ་ག་འདྲ་སྐྱེ་དགོས་རེད་ཟེར་ནི། ད་དཔྱད་ནས་སྐྱེ་དགོས་རེད། ད་འཇོག་མཁན་འབའ་ཞིག་ཆོག་ནི་རེད་ཟེར་ནས་སྐབས་སུ། འོ་དེ་ནི་དང་པོ་དཔྱད་པ་བཏང་དགོས་རེད་ཟེར། བར་དུ་དཔྱད་འཇོག་གཉིས་སྤེལ་དགོས་རེད་ཟེར། མཐར་ཨ་ནི་འཇོག་མཁན་འབའ་ཞིག་ཆོག་ནི་རེད་ཟེར་དེ་བསྟན་ར། ད་ཨ་ནི་དྲི་བ་ལྔ་པ་དེ་གི་ནང་དུ་ཨ་ནི་སྐྱེས་ཟིན་དེའི་ངོར་འཆར་ཚུལ་ཟེར་བ་འདི་ད་གང་སྐྱེས་ཟིན་པ་རེད་ཟེར་དུས། གཞི་ལྟ་བའི་གནས་ལུགས་དགག་སྒྲུབ་གཉིས་དང་བྲལ་བ་མཐར་ཐུག་པ་དེ་རྟོགས་བྱེད་ཨ་ནི་ཐེག་པ་ཆེན་པོའི་ལམ་འཛིན་སྟངས་བྲལ་བ་དེ་དཔྱད་འཇོག་རེས་མོས་སྒོ་ནས་སྐྱེས་ཟིན་པ་ལ། སྐྱེས་ཚར་བ་ལ་སྐྱེས་ཟིན་པ་ལ་རེད། ད་དེ་སྐྱེས་ཟིན་ཚར་རྗེས་ད་དེའི་རྗེས་སུ། དེ་ལྟ་བུ་གང་ཟག་དེ་ཡིས་ཨ་ནི་རང་གི་ཉམས་སྣང་ཟེར་ན་མི་འདུག་ཨ་ནི་རང་གི་སེམས་ཀྱི་ངོ་ན་ད་བདེན་པ་གཉིས་ལས་གང་གཙོ་ཡིན་ནི་རེད་ཟེར། གང་གཙོ་ཤར་ནི་རེད་ཟེར་འོང་དུས་དེ་ལ་དེ་འདོད་པ་རྣམ་པ་བཞི་འདྲ་བ་ཅིག་ཡོང་གི་འདུག་ར། ཉི་སྒྲོན་རང་ལ་བསྟུན་ན། དང་པོ་དེ་ག་རེ་ཟེར་ན་ཨ་ནི་སྟོང་རྐྱང་གཙོ་བོར་འདོད་པ་གཅིག་དང་། གཉིས་པ་དེ་ཨ་ནི་ཀུན་རྫོབ་ལྷར་སྣང་གཙོ་བོར་འདོད་པ་གཅིག་ཨ་ནི་གསུམ་པ་དེ་རྟེན་འབྲེལ་ཙམ་ཞིག་ཀུན་རྫོབ་རྟེན་འབྲེལ་ཙམ་ཞིག་གཙོ་བོར་འདོད་པ་གཅིག་དང་། ཨ་ནི་བཞི་པ་དེ་ཨ་ནི་ཟུང་འཇུག་འོ་འདི་བཞི་སླེབས་ཀྱི་འདུག་ར། ཨ་ནི་དང་པོ་དང་གཉིས་པ་གསུམ་པ་དེ་ཨ་ནི་ཞུ་མ་དགོས་པ་བྱས། སྐབས་དུ་རང་ལུགས་དེ་ཞུ་ཆོག་པ་བྱས་ར། རང་ལུགས་དེ་གང་འདྲ་བཞག་གི་འདུག་ཟེར་ན། རང་ལུགས་དེ་ཟུང་འཇུག་གི་གྲུབ་མཐའ་བསྐྱང་གི་འདུག་དེ་ཡང་དེ་ཟུང་འཇུག་གྲུབ་མཐའ་བསྐྱང་དུས་སྐབས་སུ་དེ་ཡང་བསྐྱང་ཚུལ་ག་འདྲ་རེད་ཟེར་ན། རང་ལུགས་ལ་ནི་གནས་སྐབས་དང་མཐར་ཐུག་གི་ཟུང་འཇུག་རྣམ་པ་གཉིས་སུ་ཕྱེ་ནས། ད་ནི་གནས་སྐབས་ཟུང་འཇུག་ཟེར་ན་མི་འདུག་དབུ་མ་ཆ་རེ་གཉིས་པ་ཡི་ནི་ངོ་ན་ཨ་ནི་འཆར་ཚུལ་དང་། ཨ་ནི་མཐར་ཐུག་གི་ཟུང་འཇུག་ཟེར་ན་མི་འདུག་དབུ་མ་ཆ་རིམ་གསུམ་པ་དང་བཞི་པའི་ངོ་ན་འཆར་ཚུལ་གཉིས་དེ་འདྲ་ནི་མ་རེད་ཟེར། ཇི་ལྟར་མི་འདྲ་ནི་རེད་ཟེར་ན། ཨ་ནི་དབུ་མའི་ཆ་རིམ་གཉིས་པ་ཟེར་ན་མི་འདུག་གནས་སྐབས་ཟུང་འཇུག་ངོ་ན་ཨ་ནི་ག་རེ་ཟེར། ཕྱི་རབས་སྔ་རབས་པའི་བཤད་པ་ལྟར་དུ་ཨ་ནི་སྟོང་པ་གཙོ་བོ་ཤར་ཟེར་རྒྱུ་འདྲ་བོ་དང་། ཨ་ནི་ཕྱི་རབས་པའི་བཤད་པ་ལྟར་དུ་ཨ་ནི་སྣང་བ་གཙོ་བོ་ཤར་ཟེར་རྒྱུ་འདྲ་བོ་དེ་མིན་པར་གཉིས་ཀ་ཡོད་མཉམ་དུ་ཤར་བ་རེད་མ་གཏོགས་པའི་དེ་ལ་བཟང་ངན་མེད་ཟེར། ཨ་ནི་ཡོད་མཉམ་དུ་ཤར་ན་ཤར་ཚུལ་ག་འདྲ་རེད་ཟེར་ན། ཤར་ཚུལ་དེ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཨ་ནི་ཉི་སྒྲོན་ན་ག་རེ་གསུངས་འདུག་ཟེར་ན། ཀུན་རྫོབ་སྤངས་པའི་ཕ་རོལ་ཏུ། དོན་དམ་མེད་ལ་དོན་དམ་པ། སྤངས་པའི་ཀུན་རྫོབ་གཞན་མི་རྙེད། གང་སྣང་སྟོང་པས་ཁྱབ་པ་དང་། གང་སྟོང་སྣང་བས་ཁྱབ་པ་སྟེ། སྣང་དང་མི་སྟོང་མི་སྲིད། སྟོང་དང་མི་སྣང་མི་འགྲུབ་ཕྱིར། ཅེས་གསུངས་འདུག་ག། གསུངས་འདུག་ག། དེ་འདི་སྐབས་སུ་ནི་འདི་ལ་ནི། གལ་ཏེ། སྔ་རབས་པའི་བཤད་པ་དང་ནང་བཞིན་བྱས་ནས། ག་རེ་ཟེར། ཐ་སྙད་ཚད་མས་གྲུབ་བཞག་པ་ག་རེ་ཟེར། སྣང་ཙམ་གྱི་ཀ་བུམ་ལ་སོགས་པ་དེ་ཐ་སྙད་ཚད་མས་གྲུབ་མཁན་གཏན་ནས་མ་གྲུབ། ག་རེ་ཟེར། གལ་ཏེ་སྔ་རབས་པའི་བཤད་པ་ལྟར་དུ་ར། སྣང་ཙམ་གྱི་ཀ་བ་ལ་སོགས་པ་དེ་ཡང་ནི། ཐ་སྙད་ཀུན་རྫོབ་ག་རེ་ཟེར། ཐ་སྙད་ཚད་མས་ཀྱང་གཏན་ནས་འགྲིག་མི་འདུག་ཟེར་ནས་ཨ་ནི་ཀུན་རྫོབ་དེ་ཕར་སྤངས་བཞག་ན། དེའི་ཐོག་གི་ག་རེ་ཟེར། སྣང་ཙམ་གྱི་ཀ་བུམ་ལ་སོགས་པ་དེའི་ཐོག་ན་ནི། རྣམ་གྲངས་པའི་དོན་དམ་དཔྱོད་པའི་ཚད་མ་དེ་གིས་ནི། སྟོང་པ་སྒྲུབ་ཉན་གྱི་མི་འདུག་ཟེར། དཔེ་བཞག་ན་དཔེར་ན། རི་བོང་རྭ་དེ། ཐ་སྙད་ཚད་མས་ཀྱང་མ་གྲུབ་རྒྱུ་མཚན་གྱིས། དོན་དཔྱོད་ཚད་མས་ཀྱིས་དེ་ལ་ནི་སྟོང་པ་གཏན་ལ་ཕབ་ཀྱི་ཨེ་ཡོད་ཟེར་ན། ཡོད་མ་རེད། ད་ནང་བཞིན་ཆགས་ཀྱི་འདུག་ཟེར། གལ་ཏེ་ཨ་ནི། ཕྱི་རབས་པའི་བཤད་པ་ལྟར་དུ། ཨ་ནི་ག་རེ་ཟེར། ཕྱི་རབས་བཤད་པ་ལྟར་དུ། བུམ་པ་བུམ་པས་མི་སྟོང་། དེ་ལ་བདེན་གྲུབ་ཀྱིས་སྟོང་ཟེར་ནས་ཨ་ནི། ད། སྟོང་གཞི་ཆོས་ཅན་རང་མ་སྟོང་པ་ཞིག་ལ་བཞག་ནས། ཨ་ནི། བཞག་སོང་ན། དེ་ཨ་ནི་ཆགས་ཀྱི་མི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན། ཨ་ནི། དོན་དཔྱོད་ཚད་མས། ཐ་སྙད་ཚད་མས་གྲུབ་བཞག་པའི་སྣང་བ་ཀ་བུམ་ལ་སོགས་པ་དེ། དོན་དཔྱོད་རིགས་པའི་ངོ་ན་ཀྱང་མི་སྟོང་པ་ཐལ་འགྲོ་གི་འདུག་ཟེར། དེ་ཡང་རྒྱུ་མཚན་གྱིས། ཨ་ནི། ད་ཨ་ནི་ག་རེ་ཟེར། དྲི་བ་བརྒྱད་པ་ནང་དུ། སྣང་བ་ཐ་སྙད་ཚད་མའི་ཡུལ། སྟོང་པ་དོན་དམ་དཔྱོད་པའི་ཡུལ། ཟུང་འཇུག་དེ་ཉིད་འདྲེས་པའི་ཆ། གསུངས་པ་ནང་བཞིན་དེ་ཨ་ནི། ག་རེ་ཟེར། གནས་སྐབས་ཟུང་འཇུག་རྟོགས་པའི་བློ་དེ་ཡི་ངོ་ན། ཐ་སྙད་དཔྱོད་པའི་ཚད་མ་བྱས་ན་གྲུབ། ཨ་ནི། དོན་དམ་དཔྱོད་པའི་ཚད་མ་བྱས་ན་མ་གྲུབ་ཟེར་ནས་ཨ་ནི་ཚད་མ་གཉིས་ཕན་ཚུན་སྦྱར་ནས་མར་བལྟ་འོང་ན། དེ་ཨ་ནི་ཡུལ་བུམ་པ་གཅིག་གི་སྟེང་དུ་ཨ་ནི་སྣང་བ་དང་སྟོང་པ་གཉིས་ཀ་བཞག་ཆོག་གི་འདུག་ཟེར། ཡུལ་བུམ་པ་གཅིག་གི་སྟེང་དུ་སྟོང་པ་ཡོད་ན་སྣང་བ་ཡོད་ཆོག་གི་འདུག་ཟེར། འོ་དེ་ལ་ཡོད་མཉམ་བཞག་དགོས་རེད་ཟེར། ད་ནི་མཐར་ཐུག་གི་ཨ་ནི་ག་རེ་ཟེར། ཟུང་འཇུག་ཟེར་ན། མཐར་ཐུག་གི་ཟུང་འཇུག་ཟེར་ན་མི་འདུག་དབུ་མ་ཆ་རིམ་གཉིས་པ་དང་དབུ་མ་ཆ་རིམ་གསུམ་པ་ཟེར་བ། དབུ་མ་ཆ་རིམ་བཞི་པ་དང་དབུ་མ་ཆ་རིམ་གསུམ་པ་ཟེར་བ་དེ་ཨ་ནི་མིང་འདོགས་ས་མི་འདྲ་ནི་མ་གཏོགས་ཨ་ནི་སྐྱེ་དུས་དེ་མཉམ་དུ་སྐྱེ་དགོས་རེད། དཔེར་ན་སྤྲོས་བྲལ་རྟོགས་པའི་ལྟ་བ་ནམ་སྐྱེས་པ་དེ་མཉམ་ཉིད་རྟོགས་འགྲོ་གི་ཡོད་རེད། འོ་དེའི་ངོ་ན་འཆར་ཚུལ་དེ་ག་འདྲ་རེད་ཟེར་བ་འདི་ཨ་ནི་གཉིས་ཀ་ག་རེ་ཟེར། གནས་སྐབས་ཀྱི་སྣང་བ་ཀ་བ་ལ་སོགས་པ་དང་ཨ་ནི་གནས་སྐབས་ཀྱི་སྟོང་པ་ཀ་བའི་སྟོང་པ་ལ་སོགས་པ་དེ་གཉིས་ཀ་མེད་པ་དང་ཨ་ན་མ་ན་རེད་མ་གཏོགས་པའི་འདི་ལ་ནི་སྔ་རབས་བཤད་པ་ནང་བཞིན་དང་ཕྱི་རབས་བཤད་པ་ལྟར་དུ་གཙོ་ཆེ་ཆུང་མེད་ཟེར་ར། ཨ་ནི་གཙོ་ཆེ་མེད། ཨ་ནི་མེད་མཉམ་ཤར་ནི་མེད་མཉམ་འཆར་ཚུལ་ག་འདྲ་རེད་ཟེར་ན། འདི་རེད་ད། ག་རེ་ཟེར། ཉི་སྒྲོན་ནང་དུ་ག་རེ་ཟེར་དགོས་རེད་དེ། དེ་ཕྱིར་སྣང་དང་སྟོང་པ་དག་སུ་ཆ་ནས་ཤེས་ན་ཡང་། དོན་དུ་ནམ་ཡང་དབྱེ་བ་མེད། དེ་ཕྱིར་ཟུང་འཇུག་ཅེས་བརྗོད་དོ་གསུངས་འདུག་ཨ་ནི། ག་རེ་ཟེར། གནས་སྐབས་ཀྱི་སྣང་བ་དང་གནས་སྐབས་ཀྱི་སྟོང་པ་གཉིས་པོ་དེ། ག་རེ་གནས་སྐབས་ཀྱི་སྣང་བ་དང་གནས་སྐབས་ཀྱི་སྟོང་པ་གཉིས་པོ་དེ། ག་རེ་ཟེར་དགོས་རེད། དབུ་མ་ཆ་ལག་གཉིས་པའི་སྐབས་ལ་ཚང་མ་གཉིས་པོ་གི་སོ་སོ་ཤེས་ནས་དེའི་རྗེས་སུ་མཐར་ཐུག་དཔྱོད་པའི་རིགས་པ་ཡིས་དགག་ཡོང་དུས། དེ་གཉིས་ཀ་ནི། སྤྲོས་བྲལ་དུ་དབྱེ་བ་མེད་པ། ལྡོག་པ་ཙམ་དབྱེ་བ་མེད་པར་དུ་སྤྲོས་བྲལ་དུ་འདྲེས་འགྲོ་གི་འདུག་ཟེར། དེ་རྒྱུ་མཚན་གྱིས་མེད་མཉམ་དུ་བཞག་དགོས་འདུག་ཟེར། དེ་ལ་བཟང་ངན་མི་འདུག་ཟེར། ཨོ་ཟུང་འཇུག་འཇུག་པ་ཟུང་འཇུག་ག་རེ་ཟེར། དམ་བཅའ་དང་པོ་དེ་འདུག་ཟེར། དམ་བཅའ་དང་པོ་དེ་ག་རེ་ཟེར་ན། གནས་སྐབས་ཟུང་འཇུག་དབུ་མ་ཆ་ལག་གཉིས་པ་ལ་ལྟོས་ན། སྣང་སྟོང་གཉིས་པ་དེ་གཙོ་ཆེ་ཆུང་མི་འདུག་ཟེར། ག་རེ་ཟེར་གཉིས་ཀ་ཡོད་མཉམ་རེད་འདུག་ཟེར། ཨ་ནི། མཐར་ཐུག་ཟུང་འཇུག་དབང་དུ་བསྡུ་ན། སྣང་སྟོང་གཉིས་ཀ་དེ་ཨ་ནི་མེད་མཉམ་རེད་མ་གཏོགས་པའི་དེ་ལ་བཟང་ངན་མི་འདུག་ཟེར། འདི་བྱེད་ར། ཨ་ནི་དམ་བཅའ་ས་བཅད་གཉིས་པ་དེ་འདུལ་བ་དེ་ལ་ར། ད་སྔོན་ཆད་དངོས་མཐར་དཔྱད་པ་དེ་ཨ་ནི་ད་དུས་ཚོད་མེད་དེ་ག་སོ་ཉུང་ཉུང་ཅིག་ཞུ་ཆོག་པ་བྱེད་ར། རང་ལུགས་ལ་སྔོན་ཆོག་དེ། སྔོན་ཆོག་མཚན་ཉིད་པ་ལ་གཅིག་མ་གཏོགས་འདོད་ཀྱི་མེད་ཟེར། དེ་གང་རེད་ཟེར་ན་སོར་གཞི་སྔོན་ཆོག་དེ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི། རང་བྱུང་དང་ཡེ་ཤེས་འཁོན་ཆོག་དེ་ཆོས་ཉིད་ཐོབ་པ་རེད་མ་གཏོགས་པའི་དེ་ལ་ནི། དམིགས་བསལ་གྱི་ཨ་ནི་ཆོ་ག་ལ་སོགས་པ་མི་འདུག་ཟེར་དེ་ར། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཞལ་ལྔ་པོ་དེ་ཨ་ནི་སྟོན་པའི་བྱིན་རླབས་ཀྱིས་ཐོབ་པ་རེད་མ་གཏོགས་དེ་ལ་ཆོ་ག་ལ་སོགས་པ་ཅིག་མི་འདུག་ཟེར། དེ་རྒྱུ་མཚན་གྱིས་ཨ་ནི། རང་ལུགས་ལ་ནི། སྔོན་ཆོག་ཡིན་ན་ངེས་པར་དུ་སོར་གཞི་སྔོན་ཆོག་ཡིན་དགོས་འདུག་ཟེར། དམ་བཅའ་འདི་ཡིན་ས་ས་བཅད་འདི་ཟེར། ལགས་སོ། ཨ་ནི་གླིང་ལུང་བ་གུར་པའི་བསམ་གྲུབ་མཆོག་ནས་དྲི་བ་གནང་རོགས་གནང་། ལགས་སོ། དེ་ནས་ཨ་ཛམ་དགེ་འདུན་རིན་པོ་ཆེ་དང་དེ་ནས་འདིར་བཞུགས་པའི་དེ་ནས་གཙོ་སྐྱོང་བ་མཆོག་དང་དེ་ནས་དམ་བཅའ་བ་མཆོག་དང་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་ཡོངས་དང་། དེ་ནས་ཕྱོགས་མཐའ་ནས་ཆིབས་བསྒྱུར་གནང་བའི་ཉེ་རིང་གི་ཆོས་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ངས་དམ་བཅའ་མཆོག་ལ་དྲི་བ། སྤྱིར་བཏང་དྲི་བ། དེ་ནས་དོགས་སློང་ཡག་པོ་བྱས་ནས་དྲི་ཡ་ཅིག་མི་འདུག་དེ་ཡིན་ན་ཡང་དམ་བཅའ་མཆོག་གིས་དཔེ་ཧ་ལས་ཡག་པོ་ཅིག་བྲིས་གནང་འདུག་འདི་ལ་ངས་ཅིག་དོགས་སློང་ཙམ་གྱི་ཚུལ་དུ་ཅིག་དྲི་བ་ཁ་ཤས་ཅིག་ཞུ་ཆོག་པ་བྱས་ན། དེ་ནས་སྤྱིར་བཏང་དེ་ནས་ང་ཚོ་བདེན་པ་གཉིས་འཇོག་སྟངས་དེ། ག་རེ་ཟེར་ཏེ་ཡུལ་ཡུལ་ཅན་གྱི་དུས་ནས་བདེན་པ་གཉིས་འཇོག་སྟངས་ཅིག་ཡོད་རེད་བ་ལ། དེ་ཞོར་ཡང་དེ་ག་ཚོད་སྤྱིར་བཏང་དེ་ནས་ཡུལ་དང་ཡུལ་ཅན་གང་ཅིའི་ཐད་ནས་དེ་ནས་བདེན་པ་གཉིས་གང་ལྟར་འཇོག་ཀྱང་དེ་ནས་བདེན་པ་གཉིས་དེ་ཟུང་འཇུག་ཏུ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཅེས་ཞུ་བ་ཡིན། དང་པོ། སྣང་སྟོང་བདེན་པ་གཉིས་དབང་དུ་བཏང་ན་བཞག་ཐུབ་ཀྱི་ཡོད་ཟེར། ནི་གནས་སྣང་བདེན་གཉིས་དབང་དུ་བཏང་ན་བཞག་ཐུབ་ཀྱི་མེད་ཟེར། མ་རེད། སྤྱིར་བཏང་ཡུལ་རང་ངོས་ནས་འཇོག་སྟངས་གཅིག་ཡུལ་གྱི་སྒོ་ནས་ཕར་ཡུལ་སྤྲོས་བྲལ་གྱི་ངོས་ནས་འཇོག་སྟངས་དང་ཡང་ཨ་ནི་ཡུལ་ཅན་ཕར་སེམས་ཅན་གྱི་ཕར་ག་རེ་ཟེར། ང་ཚོ་ལང་ཀར་གཤེགས་པ་ནང་ལོགས་ལ་དེ་ནི་ཀུན་རྫོབ་ཏུ་ནི་དངོས་རྣམས་ཡོད། དོན་དམ་དུ་ནི་རང་བཞིན་མེད། རང་བཞིན་མེད་ལ་གང་ནོར་བ་དེ་ནི་ཀུན་རྫོབ་བདེན་པ་ཡིན་ཅེས་ནས་གསུངས་བཞག་གི་འདུག་ལ། ལགས་སོ། རང་བཞིན་མེད་པ་ལ་གང་ནོར་བ་དེ་ཀུན་རྫོབ་བདེན་པ་རེད་ཅེས་བཤད་བཞག་པའི་ཀུན་རྫོབ་བདེན་པ་དང་དེ་ནི་སྤྱིར་དོན་དམ་བདེན་པ་གཉིས་དེ་ཟུང་འཇུག་ཉིད་དུ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཐུབ་ཀྱི་ཡོད་ཟེར། དེའི་འཇོག་སྟངས་དེ་ག་འདྲ་ཡིན་ཅེས་གསུང་རོགས། འཇོག་སྟངས་ག་འདྲ་རེད་ཟེར་ན་ར། ག་རེ་ཟེར། རང་བཞིན་མེད་ལ་གང་ནོར་བ་དེ་ནི་ཀུན་རྫོབ་བདེན་པར་འདོད་ཟེར་འོང་དེ་ག་སུ་དེ། དེ་ག་རེ་ཟེར། ཟུང་འཇུག་ནི་འཇོག་དགོས་ར། དེ་སྐབས་ཀྱི་སྟོང་པ་དོན་དམ་དེ་དང་ནི་སྣང་བ་གཉིས་ཟུང་འཇུག་ཉིད་དུ་འཇོག་དགོས་ལ་ར། མ་རེད། འདི་ལ་ག་རེ་ཟེར་དེ་སྤྱིར་བཏང་ཡང་དེ་ནི་རང་བཞིན་མེད་ལ་གང་ནོར་བ་དེ་ནི་ཀུན་རྫོབ་བདེན་པ་ཡིན་ཅེས་གསུངས་པ་དང་དེ་ནི་ཡང་དེའི་ཡུལ་ཅན་གྱི་ངོས་ནས་ཞོག་ཅེས་དེ་ནི་ཕ་ང་ཚོ་སྤྱིར་བཏང་ཡུལ་བདེན་པ་གཉིས་ཀྱི་དེ་ནི་དབྱེ་གཞི་ཅིག་མཐའ་གཅིག་ཏུ་ངོས་བཟུང་མེད་རེད་བ། ག་རེ་སྤྱིར་བཏང་དབྱེ་གཞི་བདེན་པ་གཉིས་ཞོག་སྟངས་ཀྱི་དབྱེ་གཞི་འདུག་བ་ལ། རེད། དེ་མཐའ་གཅིག་ཏུ་ངོས་བཟུང་མེད་ཅེས་ནི་དེ་ནི་ཀུན་མཁྱེན་ཆེན་པོ་གི་དེ་ནི་ཕ་ག་རེ་ཟེར་དེ། བློ་ལ་ལྟོས་ནས་ཞོག་སྟངས་དང་རང་བཞིན་མེད་པའི་ཚུལ་དུ་ཞོག་སྟངས་གཉིས་ཞོག་གི་འདུག་ལ། རེད། དེ་བཞག་ཡོང་དུས་སྐབས་སུ་སྤྱིར་བཏང་དེ་ནི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་དང་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཅན་བཞག་གི་འདུག་དེ། རེད། ཡུལ་ཅན་གྱི་ངོས་ནས། དེ་ཡུལ་ཅན་འདི་ལྟར་མཚན་ཉིད་ཡང་དག་པ་ཅིག་ཚང་མ་ཁེབས་མཚན་ཉིད་མ་རེད་ཟེར། མ་རེད། ཡུལ་ཅན་གྱི་ངོས་ནས་བཞག་སྟངས། ལགས་སོ། དེ་ནས་མཁན་པོ་དཔལ་འབྱོར་དྲི་བ་གྲ་སྒྲིག་གནང་རོགས་གནང་། དེ་ནས་ད་ལྟ་དྲི་བ་གནང་མཁན་དེ་མཁན་པོ་འཆི་མེད་ལྷུན་གྲུབ། ཨོ་ལགས་སོ། དམ་བཅའ་བ་ཤོག་དཔོན་འཇིགས་མེད་བཀྲ་ཤིས་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ཁྱེད་ཀྱི་དམ་བཅའ་གི་རྩོམ་ཤོག་སྣེ་མ་139་ནང་ནས་ཡིག་ཕྲེང་56་ཕྱིན་པ་ཅིག་འདུག་དེ་ལ་དེ་ནས་ཀུན་རྫོབ་གཙོ་ཆེན་འདོད་པའི་ལུགས་གཉིས་ནང་ནས་དང་པོ། ཀུན་རྫོབ་གཙོ་ཆེན་འདོད་པའི་དང་པོ་ལུགས་དེ་དང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེ་ནས་གསུངས་པ་ནང་བཞིན་ལག་ལེན་གྱི་དོན་དམ་བདེན་པ་ཕར་བཅད་ནས། ཀུན་རྫོབ་ཙམ་གྱི་ངོས་ནས་དེ་ནས་རྒྱུད་སྡེ་ལྟ་བ་མཐོ་དམན་བཤད་རེད། དེ་སུ་རེད་ཟེར་དུས་ཐིག་འདི་ནི་སྔ་རབས་པའི་མཁས་པ་འགའ་ཞིག་གསུངས་ཀྱི་འདུག་དེ་སྔ་རབས་པའི་མཁས་པ་འགའ་ཞིག་ཟེར་ཡ་སྔ་རབས་པ་དེ་རང་ལུགས་སྔ་འགྱུར་རྙིང་མའི་གི་སྔ་རབས་པ་གང་ཟག་གང་ཡང་རུང་བ་འགའ་ཞིག་རེད་དང་། ཡང་ན་དེ་ནས་ས་སྐྱ་དང་བཀའ་བརྒྱུད་སྔ་རབས་པ་སུ་དང་སུ་རེད་ཟེར་ཏེ་ཁྱེད་ལ་གསལ་པོ་གསུང་ཡ་ཡོད་པས་ཟེར་ཡོད་ན། འོ་དེ་གཅིག་གསུང་རོགས་གྱིས་ཟེར། དྲི་བ་དང་པོ་དེ་ཡིན། དེ་ནས་ཡང་དྲི་བ་གཅིག་ཡོད། ལགས་སོ། དེ་སྔ་རབས་པ་ཟེར་རྒྱུ་དེ་རང་ལུགས་རྙིང་མ་ཡང་མཆན་དེབ་ཁ་ཤས་ནང་ལ་མཆན་དེ་རྙིང་མ་བརྒྱབ་འདུག་ར། ངས་རྩ་ལ་ཡང་དེ་རྙིང་མ་དེ་ཉན་མ་སོང་ད། ཨ་ནི་ཡང་ས་སྐྱ་པའི་ཕྱོགས་ལ་ག་རེ་ཟེར་དགོས་རེད་དེ། རིགས་གསུམ་ལ་སོགས་སངས་རྒྱས་སུ། དགོངས་པ་ཡིན་གྱི་ལྟ་བ་མིན། བྱང་ཆུབ་བླ་མའི་རྒྱུད་དག་ཏུ་ཨ་ནི་སྣང་ལ་རུ་གསུངས་པ་མེད་གསུངས་དེ་ག་སུ། ཨ་ནི་ཕལ་ཆེར་ས་སྐྱའི་ཕྱོགས་ལ་དམིགས་ནས་ཕལ་ཆེར་གསུངས་པ་ཡིན་འགྲོ་ཡིན་འགྲོ་མིན་འགྲོ་འདྲ་བ་ངས་ཚོར་གྱི་འདུག་འོ་ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ་ཁྱེད་ཀྱིས་ག་རེ་ཟེར་ན། ད་སྔ་འགྱུར་རང་ལུགས་ལས་དེ་ནས་ཟུང་འཇུག་ཁོ་ནས་གྲུབ་མཐའ་བྱུང་ཟེར་འཇམ་མགོན་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་དེ་བཤད་དགོས་འདུག་བདེན་གཉིས་ཟུང་འཇུག་དེ་རྩལ་དུ་བཏོན་ནས་བཤད་དགོས་ཡོད་ར། ལགས་སོ། དེ་ནས་བདེན་གཉིས་ཟུང་འཇུག་ཟེར་ཡ་དེ་གཙོ་བོ་ཡུལ་གྱི་ངོས་ནས་བདེན་གཉིས་ཟུང་འཇུག་དེ་དེ་ནས་བཞག་ཡོད་ག་ད་ཡུལ་ཅན་ངོས་ནས་བཞག་ཡོད། ཡུལ་གྱི་ངོས་ནས་བཞག་ཡོད་ན་ཡུལ་གྱི་བདེན་གཉིས་ཟུང་འཇུག་དེ་ག་འདྲ་ཡིན། ཡུལ་ཅན་གྱི་ངོས་ནས་བཞག་ཡོད་ན་མཉམ་བཞག་གི་དེ་ནས་ཡེ་ཤེས་ཀྱི་ངོས་ནས་བཞག་ཡོད་ག་དང་རྗེས་ཐོབ་ཀྱི་ངོས་ནས་བཞག་ཡོད། ཡང་ན་དེ་ཚོ་ཚང་མ་གི་ངོས་ནས་ཟུང་འཇུག་ཡིན་ན་ཟུང་འཇུག་ཡིན་ཚུལ་གཅིག་དང་། དེ་ག་ནང་བཞིན་དེ་ནས་ཟུང་འཇུག་དེ་སྐབས་བབ་པའི་གི་སྣང་སྟོང་བདེན་གཉིས་ཀྱི་ཟུང་འཇུག་དེ་དང་སྐབས་ཐ་མའི་གི་གནས་སྣང་བདེན་གཉིས་གཉིས་ཀྱི་ཟུང་འཇུག་གཉིས་ལས་ཁྱད་པར་ཡོད་དམ་མེད། ཁྱད་པར་ཡོད་ན་ད་སྐབས་ཐ་མའི་གི་སྣང་སྟོང་བདེན་གཉིས་ཀྱི། སྐབས་བབ་པའི་གི་སྣང་སྟོང་བདེན་གཉིས་ཟུང་འཇུག་དང་སྐབས་ཐ་མའི་གི་གནས་སྣང་བདེན་གཉིས་ཀྱི་འོ་ཟུང་འཇུག་ཡིན་ཚུལ་དེ་ཚོ། གཅིག་རེད། ད་དྲི་བ་གཉིས་མང་པོ་ཡོད་རེད། ད་དྲི་བ་གཅིག་ནི་མང་པོ་ཆགས་སོང་ར། ད་དང་པོ་དེ་ལན་བྱས་ཞུ་ར། གཅིག་ཟུང་འཇུག་ཟེར་ཡ་དེ་ར། ཡུལ་གྱི་ངོས་ནས་བཞག་ཡོད་ག་ད་ཡུལ་ཅན་གྱི་ངོས་ནས་བཞག་ཡོད། གནས་སྐབས་ཟུང་འཇུག་དེ་ཡུལ་ཅན་ངོས་ནས་བཞག་དགོས་རེད་ཟེར། མཐར་ཐུག་ཟུང་འཇུག་དེ་ཡུལ་ཅན་ངོས་ནས་བཞག་ན་སྐྱོན་མེད་ཟེར། གནས་སྐབས་ཟུང་འཇུག་དེ་ཡུལ་གྱི་ངོས་ནས་བཞག་ར། གནས་སྐབས་ཟུང་འཇུག་དེ་ཡུལ་ཅན་ངོས། གནས་སྐབས་ཟུང་འཇུག་དེ་ཡུལ་ཅན་ངོས་ནས་བཞག་དགོས་རེད་ཟེར། མཐར་ཐུག་དེ་ཡུལ་གྱི་ངོས་ནས་བཞག་ན་སྐྱོན་མེད་ཟེར། ཡུལ་གྱི་ངོས་ནས་བཞག་ན་སྐྱོན་མེད། མཐར་ཐུག་དེ། གཙོ་བོ་ཡུལ་ཅན་གྱི་ངོས་ནས་བཞག་རེད། གཙོ་བོ་ཡུལ་ཅན་ངོས་ནས་བཞག་ན་ལ་འགྲིག་གི་རེད། འགྲིག་ར། ད་ཟུང་འཇུག་དེ་ཡུལ་ཅན་གྱི་ངོས་ནས་བཞག་དགོས་ར། གཙོ་བོ་མཐར་ཐུག་གི་ད། མཐར་ཐུག་དེ་ཡུལ་དང་ཡུལ་ཅན་ངོས་ནས་བཞག་ན་འགྲིག་གི་རེད། བཞག་དགོས་ར། མཐར་ཐུག་ཟུང་འཇུག་དེ་ཡུལ་གང་ཡིན་པ་དེའི་རྣམ་རྟོག་ལྷན་སྐྱེས་པ་ལ་ནི་དེ་རྟོགས་པའི་བློ་ལ་ནི་ཟུང་འཇུག་རྟོགས་པའི་བློ་ལ་རེད། མཐར་ཐུག་ཟུང་འཇུག་དེ་དེ་རེད། དེ་ཟུང་འཇུག་དེ་ར། དེ་ནས་སྣང་སྟོང་བདེན་གཉིས་ཟུང་འཇུག་དང་གནས་སྣང་བདེན་གཉིས་ཟུང་འཇུག་གཉིས་ལས་ད་མཐར་ཐུག་ཟུང་འཇུག་དེ་ཁྱད་པར་ཡོད། གནས་སྣང་བདེན་གཉིས་ཀ་ལ་ཟུང་འཇུག་འགྲོ་ས་མེད་ཟེར། གནས་སྣང་བདེན་གཉིས་ཀ་ལ་ཟུང་འཇུག་འགྲོ་ས་མེད་ཟེར། དེ་གཉིས་གཅིག་པ་ཁ་བ་ལྟར་ར། ཟུང་འཇུག་འགྲོ་ས་མེད་གསུངས་ར། ལ། ད་ལྟ་བདེན་གཉིས་ཟུང་འཇུག་ངོས་ནས་གྲུབ་མཐའ་བྱུང་ཟེར་ཡ་དེ་སྣང་སྟོང་བདེན་གཉིས་རེད་མ་གཏོགས་གནས་སྣང་བདེན་གཉིས་དེ་མ་རེད་ཟེར་ར། རེད། གནས་སྣང་བདེན་གཉིས་དེ་དེ་ནས་ཟུང་འཇུག་བཞག་ན་སྐྱོན་ག་རེ་ཡོད་རེད། དེ་གཉིས་གཅིག་པ་ཧབ་ད་དེ་རེད་མ་གཏོགས་འདི་ལ་ནི་ངོ་གཅིག་འགྲོ་ས་མི་འདུག་དེ་བཞིན་ཟུང་འཇུག་བཞག་ཆོག་གི་མི་འདུག་ཟེར། གནས་སྣང་བདེན་གཉིས་དེ་གཅིག་པ་ཧབ་ད་དེ་རེད་མ་གཏོགས་དེ་གཉིས་ངོ་གཅིག་འགྲོ་ས་མི་འདུག་ཟེར། དེ་བཞིན་ཟུང་འཇུག་བཞག་ཐུབ་ཀྱི་མི་འདུག་ཟེར། ལགས་སོ་ལགས། ཡུལ་གྱི་ངོས་ནས་ད་ཟུང་འཇུག་དེ་ག་འདྲས་བཞག་ཡིན་ཟེར། སྣང་སྟོང་ཡུལ་གྱི་ངོས་ནས་བཞག་ན་ཟུང་འཇུག་བཞག་དུས་སྐབས་སུ་ནི་ཁོ་ཡུལ་རང་ངོས་ནས་ད་བསམ་བློ་བཏང་ན་ད་ནི་སྣང་བ་དང་སྟོང་པ་དབྱེ་རྒྱུ་ཡོད་མ་ར། ད་རང་ཟུང་འཇུག་ཆགས་ཀྱི་ཡོད་རེད་ཟེར། ལགས་སོ། མཁན་པོ་དཔལ་འབྱོར། དེའི་རྗེས་ལ་གྲ་སྒྲིག་གནང་མཁན་དེ་དཀོན་མཆོག་སྐལ་བཟང་། དེ་ནས་ང་ཚོ་ཤོག་དཔོན་འཇིགས་མེད་བཀྲ་ཤིས་མཆོག་ལ་དེ་ནས་སྔ་དྲོའི་ཆ་ནས་འཚམས་འདྲི་ཞུ་བ་དང་སྦྲགས་ཏེ། ད་འདི་ནས་ཁྱེད་ཀྱི་རྩོམ་ཤོག་དེ་མ་རོབ་ཙམ་གྱིས་ཀློག་ཡིན། ངས་ཤེས་བྱ་རང་རེད་མ་ཐུབ། དེ་གང་མིན་ཚེ། ང་ཚོ་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་དབུ་མ་ངེས་ཤེས་འདྲེན་མའི་བདེན་པ་གཉིས་ལས་གང་གཙོ་ཞེས་པའི་སྐབས་ནས། གཞན་ལུགས་དགག་པ་དང་རང་ལུགས་བཞག་པ་རྩོད་པ་སྤོང་བ་ཟེར་ནས་གང་མིན་ཚེ་པ་ཡག་པོ་ཅིག་བྲིས་གནང་བཞག་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་འབྲེལ། ད་ངའི་དྲི་བ་དེ་གཞན་ལུགས་དགག་པ་དེ་ད་ངས་དྲི་གི་མིན། དེ་བཞིན་ནོ་ཟེར་ཡིན། ད་རང་ལུགས་བཞག་ཡོང་དུས། ད་ང་ཚོ་སྔ་འགྱུར་རང་ལུགས་ལ། ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་ཐད་ཀར་བཀྲལ་དུས་དེ་ནས་ག་རེ་རེད། སྟོང་ཉིད་ཀྱི་གཟུགས་སུ་སྟོང་པའོ། སྟོང་པ་ཉིད་ལས་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱི་གཟུགས་གཞན་མ་ཡིན་ནོ་ཞེས་པའི་ཚིག་དེ་ཐད་ཀར་སྒྲ་ཇི་བཞིན་པ། ད་ང་ཚོ་སྔ་འགྱུར་རྙིང་མ་པ་གི་བཀྲལ་ཡོང་དུས། ད་ཅི་དེ་འདྲ་ཡིན་ན་ཞེས་འདྲ་བ་ངའི་དྲི་བ་ངོ་མ་དེ། ཁྱེད་ཅག་ཀ་བ་དང་བུམ་པ་རེ་རེ་ནས། ད་ཀ་བ་ཡིན་ན་རེད། བུམ་པ་ཡིན་ན་རེད། བུམ་པ་སྟོང་པ་དང་སྟོང་པ་ཉིད་ལས་བུམ་པ། སྟོང་པ་ཉིད་ལས་གཞན་བུམ་པ་མེད། བུམ་པ་ལས་གཞན་སྟོང་པ་ཉིད་མེད་ཟེར། ད་དེ་འདྲ་ཞེ་དྲག་རྒྱག་གི་རེད་བ། ལགས་སོ། འོ་དེ་ག་དེ་དགོས་དུས། ད་ང་ཚོ་གཞི་བུམ་པའི་སྟེང་དུ། ད་སྣང་སྟོང་ཟུང་འཇུག་གནས་ལུགས་རྣམ་གྲངས་མ་ཡིན་པའི་དོན་དམ་དེ་རྟོགས་བཞག་ཡོད་དེ་རེད་བ་ལ། ལགས། གཞི་བུམ་པའི་ཆོས་ཅན་བུམ་པའི་སྟེང་དུ་གནས་ལུགས་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ན་འདྲ། སྣང་སྟོང་ཟུང་འཇུག་དེ་ཡོད་རེད་བ། ཡོད་རེད་ལགས། དེའི་དུས་དུ་རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་བཞག་ཡོད་རེད་དེ་རེད་བ། ཡོད་རེད། ཡོད་དུས་ཚང་མ་ལ་ད་བུམ་པའི་ངོ་བོ་དེ་དཔེར་ན་མེའི་རང་བཞིན་ཚ་བ་དང་ཆུའི་རང་བཞིན་རླན་གཤེར་བཞིན་དུ། བུམ་པ་རང་གི་ངོ་བོ། མཁན་པོ་ལགས་དྲི་བ་རྡོག་རྡོག་གསུང་རོགས་གནང་། དགོངས་དག་དྲི་བ་དེ་ཁ་ཐུག་གསུང་རོགས་གནང་། ལགས་སོ་ལགས་སོ། ད་ངའི་དྲི་བ་དེ་འདི་ཡིན། ཆོས་ཅན་བུམ་པའི་སྟེང་དུ་སྣང་སྟོང་ཟུང་འཇུག་དེ། ད་དཔེར་ན་བུམ་པའི་ངོ་བོ་མ་གྲུབ་པ་སྤྲིན་དང་རྗེས་དང་བྲལ་བ་སྟོང་ཉིད་དེ་དང་ཆོས་ཅན་བུམ་པ་ཁོ་རང་། ད་ཁ་ཐུག་ཞིག་བཞག་ན་འདི་བྱས་རེད་བ། དེ་གཉིས་སྣང་སྟོང་ཟུང་འཇུག་རེད་དང་། དེ་ལས་གཞན་པ་ཅིག་ཡང་གཞི་བུམ་པའི་སྟེང་དུ་སྣང་སྟོང་ཟུང་འཇུག་དེ་རྟོགས་ཚུལ་ཡོད་རེད་ཟེར། ད་དེ་ཡིན། ལགས་སོ། གནས་སྐབས་སུ་ཉིད་སོང་བཏང་ན་བུམ་པའི་སྟེང་དུ་སྣང་བ་མ་དག་པ་རང་མཚན་སྟེང་དུ་ནི་སྟོང་པ་སྟོང་འཇུག་ཡོད་ཀྱང་མཐར་ཐུག་པ་ལ་མེད་ཟེར། ཨོ་མཐར་ཐུག་གཞི་བུམ་པའི་སྟེང་གི་སྣང་སྟོང་ཟུང་འཇུག་དེ་ག་འདྲ་འདྲ་པོ་ཅིག་ཡིན་ཟེར། ད་དེ་འདི་ཅི་སོང་། མཐར་ཐུག་དབང་བཏང་ན་བུམ་པ་མེད་པ་སོང་ཙང་དེ་ལ་ནི་ཕལ་ཆེར་རྟོགས་རྒྱུ་མེད་ཟེར། ཨ་ལས་གཞི་བུམ་པའི་སྟེང་དུ་གནས་ལུགས་རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་རྒྱུ་མེད་རེད་པས། དཀོན་མཆོག་སྐལ་བཟང་། དེའི་རྗེས་ལ་སངས་རྒྱས་ཆོས་འཛོམས་གྲ་སྒྲིག་གནང་རོགས་གནང་། དཀོན་མཆོག་སྐལ་བཟང་། ལགས་སོ། དེ་ནས་ངེད་ཀྱི་དྲི་བ་དེ། ད་ལྟ་ཁྱེད་ཀྱིས་དེ་སྣང་སྟོང་ཟུང་འཇུག་རེད་བ་ལ། འདི་གཉིས་ད་བདེན་པ་གཉིས་དེ་དཔེར་ན་ད་ལྟ་ཟུང་འཇུག་སྒྲུབ་པའི་གནས་སྐབས་ལ་རེད། ཨ་ནི་བདེན་གཉིས་ཟུང་འཇུག་སྒྲུབ་པའི་གནས་སྐབས་དེ་ལ་ད་ལྟ་འདི་ལ་བྱང་ཆུབ་སེམས་འགྲེལ་གྱི་ལུང་ཞིག་དྲངས་གནང་འདུག་ལ། ཨ་ནི་ད་ལྟ་ཤོག་གྲངས་149་ལ། ཨ་ནི་ཡིག་ཕྲེང་283་གྱི་གནས་སྐབས་ལ། ཁྱེད་ཀྱིས་འདི་ལ་ལུང་ཅིག་དྲངས་གནང་འདུག་ལ། ཨ་ནི་ཀུན་རྫོབ་སྟོང་པ་ཉིད་དུ་ཤེས། སྟོང་ཉིད་ཁོ་ན་ཀུན་རྫོབ་སྟེ། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་བྱས་བཞིན་ནོ་ལབ་ཀྱི་འདི་ནི་གསུངས་གནང་འདུག་ལ། འདི་ཡིན་འདུག་ག་ལ། དེ་ནི་ད་ལྟ་འདི་གི་གནས་སྐབས་ལ། ད་བདེན་པ་བདེན་གཉིས་ཟུང་འཇུག་ལབ་པའི་གནས་སྐབས་ལ་དེ་ནི་ད་ལྟ་ཁྱེད་ཀྱིས་བདེན་གཉིས་ཟུང་འཇུག་དེ་ག་འདྲས་འགྲོ་བ་ཞེས་དཔེར་ན་བྱས་པ་དང་མི་རྟག་པ་ནང་བཞིན་དོན་གཅིག་རེད་བ། དེ་འདྲ་ལ་གོ་བ་ལེན་དགོས་ཡིན་པས་ག་འདྲས་ཡིན་ཟེར་ནས་ཞུ་ཡ་ཡིན་ལ། འདི་དེ་ཨ་ནི་མཐར་ཐུག་ཟུང་འཇུག་ལ་ངོས་བཟུང་གི་མེད་ཟེར་ར། གནས་སྐབས་ཟུང་འཇུག་ངོས་ལེན་བཏང་ན་དེ་ངོ་བོ་གཅིག་རེད་ཟེར་དོགས་པ་སྐྱེ་གི་ཡོད་ཟེར། དེ་བས་ན་གང་སྟོང་ན་སྣང་བས་ཁྱབ། གང་སྣང་ན་སྟོང་བས་ཁྱབ་ཟེར་བ་ད་རང་ལ་བཞག་གི་ཡོད་ཟེར། ད་ལྟ་དེ་ག་ལ་བར་བྱང་ཆུབ་སེམས་འགྲེལ་གྱི་ལུང་ཅིག་དྲངས་གནང་འདུག་ལ། རེད། བྱས་པ་དང་མི་རྟག་པ་ནང་བཞིན་དོན་གཅིག་གི་རང་བཞིན་ལ་བཞག་ཡ་རེད་པས་ག་འདྲས་རེད་ལ་ཞུ་ཡ། ངོ་བོ་གཅིག་ནང་བཞིན་ངོ་བོ་གཅིག་གི་རང་བཞིན། ད་ལྟ་དེ་ལ་བྱས་དང་། ལགས་སོ། དགེ་བཤེས་ཉི་མ་བསྟན་འཛིན། དེའི་རྗེས་ལ་སློབ་དཔོན་ཀརྨ་སྟོབས་རྒྱལ་གྲ་སྒྲིག་གནང་རོགས། ཀརྨ་སྟོབས་རྒྱལ་རེད་ཤག་འོ་ལགས་སོ། དེ་ནས་ང་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱིས་ཐོག་ཁ་ནས་ཀུན་རྫོབ་དང་དོན་དམ་ཞེས་པའི་སྐབས་སུ། དེ་ནས་དོན་དམ་གཏན་ལ་དབབ་པའི་སྐབས་སུ་དེ་ནས་སྣང་བ་ལ་གཅིག་དང་དུ་བྲལ་གྱི་བརྟག་དཔྱད་བྱེད་ཡོང་དུས་རིགས་ཤེས་ཀྱི་ངོ་ལ་ཨ་ནི་ག་རེ་ཟེར་སྣང་བ་བདེན་པར་གྲུབ་པ་དང་སྣང་བ་གཉིས་ཀ་ཁེགས་དགོས་པ་དེ་འདྲའི་འདྲ་བོ་ཞིག་གིས་བཤད་ཀྱི་འདུག་བསམ་བསམ་བྱུང་སོང་། དེ་འདྲ་ཡིན་ན་ད་སྣང་བ་འདི་ཀུན་རྫོབ་ཀྱི་སྣང་བ་འདི་ཨ་ནི་ག་རེ་ཟེར་རིགས་པའི་དགག་བྱ་ལ་ཁས་ལེན་གྱི་རེད་པས། རིགས་པའི་དགག་བྱ་ལ་ཁས་ལེན་གྱི་ཡོད་ན་རིགས་པའི་དགག་བྱ་ཡིན་ན་མེད་པའི་ཁྱབ་པ་ཁས་ལེན་གྱི་ཡོད་རེད་ཡོད་མ་རེད་ཟེར་བ་དྲི་བ་གཅིག་དང་པོ་དེ་ཡིན། རིགས་པའི་དགག་བྱ་ཡིན་ན་ཡོད་པའི་ཁྱབ། མེད་པའི་ཁྱབ་ཨེ། ཡོད་པའི་ཁྱབ། རིགས་པའི་དགག་བྱ་ཡིན་ན་ཡོད་པའི་ཁྱབ། བདེན་པར་གྲུབ་པ་ཡོད་རེད་པས། སློབ་དཔོན་ཀརྨ་སྟོབས་རྒྱལ། ལགས་སོ། དེ་ནས་དྲི་བ་གཉིས་པ་ཞུ་ཆོག་རེད། བདེན་གྲུབ་དགག་བྱ་མ་རེད་ད། བདེན་འཛིན་དགག་བྱ་རེད། དྲི་བ་གཉིས་པ་རེད། བདེན་གྲུབ་དགག་བྱ་མ་རེད། བདེན་འཛིན་དགག་བྱ་རེད། དྲི་བ་གཉིས་པ། དྲི་བ་གཉིས་པ་ཨ་ནི་ཁྱེད་དེ་ཡིན་ད། བདེན་གྲུབ་དགག་བྱ་མ་རེད་ད། བདེན་འཛིན་དགག་བྱ་རེད། ཨ་ནི་གཟུགས་སྟོང་པ་ཉིད་དུ་སྟོང་པ་ཉིད་གཟུགས་སོ་ཟེར་ནས། དེ་ཚོ་གཟིམ་ན་ང་ཚོ་ལན་འདི་ཕུལ་ལེ་མེད་ད། ཁོང་ཡིན། ལགས་སོ། ད་གཙོ་སྐྱོང་བཀའ་པ་བོ་ད་འདུག་ད་ལྟ་རྒན་ཁྱེད་ཀྱིས་ད་ལྟ་ཡིག་ཕྲེང་ད་ལྟ་དེའི་ནང་ལོགས་ལ་210་ནང་ལོགས་བཀོད་འདུག་ག་སྔ་འགྱུར་རང་ལུགས་ལ་ཨ་ནི་བདེན་གཉིས་ཟུང་འཇུག་གི་ཚེ་དེ་གང་སྣང་བ་དེ་སྟོང་པ་རེད། སྟོང་པ་ད་ག་རང་སྣང་བ་རེད་ཟེར་ཡིན་དགོས་ལ་དེ། ཨ་ལས། ཨོ་བདེན་གཉིས་ཟུང་འཇུག་ཡིན་གསུངས་གནང་། ཤོག་གྲངས་ག་ཚོད་ཡིན་ན་ལ། ལ་ཤོག་གྲངས་146། ལགས་སོ། སྔ་འགྱུར་རྙིང་མ་གི་རང་ལུགས་ཤིག་བཀོད་གནང་འདུག་རེད། དེ་རང་ལུགས་བཀོད་ཐུབ་པ་དེ་དཔེ་ཧང་སང་ཡ་རེད་ཤག་ཡིན་ན་བདེན་གཉིས་ཟུང་འཇུག་དེ་ངའི་བསམ་པ་ལ་སྔ་འགྱུར་གྱི་དེ་འདྲའི་སྔ་འགྱུར་རྙིང་མའི་ཚེ་དེ་འདྲ་ཅིག་བཞག་གི་ཡོད་ས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྣང་བ་དེ་སྟོང་པ། སྟོང་པ་དེ་སྣང་བའི་རྒྱུ་མཚན་བདེན་གཉིས་ཟུང་འཇུག་ལ་བཞག་གི་ཡོད་ན། དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན། ཀུན་རྫོབ་བདེན་པ་དེ་ཡང་དོན་དམ་བདེན་པ་ཡིན། ཨ་ནི་རྫུན་མ་དེ་ཡང་བདེན་པ་དང་བདེན་པ་དེ་ཡང་རྫུན་མ་དེ་འདྲ་ཆགས་འགྲོ་གི་རེད་བསམ་གི། བདེན་གཉིས་ཟུང་འཇུག་དེ་མ་རེད་ཟེར། དེ་ལ་གཉིས། གསལ་བཤད་གནང་རོགས། ད་དཔེར་ན་གཞི་བུམ་པ་གཅིག་གཞི་བུམ་པ་གཅིག་ལ་ད་ཐ་སྙད་ཚད་མས་དཔྱད་ན་སྣང་གི་ཡོད་རེད་ཟེར། སྣང་བ་དེ་ལ་དོན་དཔྱོད་ཚད་མས་དཔྱད་ན་འདི་སྟོང་པ་ཡིན་པ་རྟོགས་ཀྱི་ཡོད་རེད་ཟེར། དེ་རེད། ད་ཚད་མ་གཉིས་ཕན་ཚུན་སྦྱར་དགོས་ལ་སོང་ངས། ཚད་མ་གཉིས་ཕན་ཚུན་སྦྱར་ནས་ཡུལ་བུམ་པ་གཅིག་གི་སྟེང་དུ་སྣང་བ་དང་གཉིས་ཀ་ཆགས་ཆོག་གི་འདུག་དང་པོ་གཉིས་སེལ་བྱེད་ཅིག་ད་རང་སེལ་བྱེད་ཅིག་ཡིན་པ་གཅིག་པ་རེད། ལགས་སོ། དེ་འདྲ་ཡིན་དུས་ཙམ་པ་ན་རྒན་ཁྱེད་རང་གིས་ད་ལྟ་འདི་ལ་གང་སྟོང་པ་ད་ག་རང་སྣང་བ་རེད། སྣང་བ་ད་ག་རང་སྟོང་པ་འདི་གཉིས་བྱས་ན་བདེན་གཉིས་ཟུང་འཇུག་བྱས་ན་འགྲིག་འདི་ལ་སྣང་བ་ད་ག་རང་སྟོང་པ་ཡོད་པ། སྟོང་པ་ཡོད་པ་ད་ག་རང་སྣང་བ་ཡོད་པ་ཡོད་པའི་ཆ་ནས་བདེན་གཉིས་ཟུང་འཇུག་བྱས་ན་སྔ་འགྱུར་རྙིང་མ་རང་ལུགས་འདི་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་མ་གཏོགས་ཡིན་པའི་ཆ་ནས་འདི་བཞག་ན་ཕལ་ཆེར་སྔ་འགྱུར་རྙིང་མ་རང་ལུགས་ཡིན་ས་མ་རེད་བསམ། ངས་དཔེ་ཆ་ལྟ་བ་ལྟར་དུ་བྱས་ན་འདི་འདྲ་ས། ཡིན་ན་རྒན་ཁྱེད་རང་རང་ལུགས་ གལ་སྲིད་ཡིན་སོང་ན་ར། ཨ་ནི་རྒན་ཁྱོད་ཀྱིས་ཨ་ནི་ག་རེ་ཟེར་ངེས་ཤེས་སྒྲོན་མེ་ནང་ལ། གང་སྣང་སྟོང་པས་ཁྱབ་པ་དང་། གང་སྟོང་ག་རེ་ཟེར། གང་སྣང་སྟོང་པས་ཁྱབ་པ་དང་གང་སྟོང་སྣང་བས་ཁྱབ་པ་དེ་ཟེར་དུས་དགོངས་པ་ག་འདྲ་བཀྲལ་གྱི་ཡོད་ཟེར། བྱས་ཙང་གང་སྟོང་བ་ད་ག་རང་ལ་སྣང་བ་འཆར་ཡ་ཡོད་རེད། གང་སྣང་བ་ད་ག་རང་སྟོང་པ་འཆར་བ་ཡོད་ཟེར་བས་མ་གཏོགས་ཡིན་ཟེར་གྱི་ཡོད་མ་རེད། ཡིན་ཟེར་འགྲོ་དགོས་རེད་ཟེར། བྱས་ཙང་དེའི་ཁུངས་ལུང་ག་རེ་ཡོད་ཟེར་གྱི་ཡོད། ལ། ཁུངས་ལུང་སྔ་འགྱུར་རྙིང་མའི་གི་ལུང་ཁུངས་ལུང་ག་རེ་ཡོད། ལུང་ཁུངས། ལུང་ཁུངས་ད་ག་རང་ད་ཡི་དྲངས་པ་དང་ཤི་ན་དེ་རང་རེད། མ་རེད། འདི་ད་རྒན་ཁྱེད་རང་གི་ཞལ་ནས་གསུངས་ས་ཁུངས་ལུང་ལུང་ཅིག་ད་དགོས་རེད་བ། ང་ཚོ་ད་ཤིན་ཏུ་གཅེས་པའི་ཡིན་དུས་ཙང་ནས། ད་ལུང་རང་འདི་རང་རེད་ད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། འདི་རང་རེད། ལ། གཟུགས་ལ་སྟོང་པ། ལགས་སོ། ད་གཙོ་སྐྱོང་བཀའ་བབས་སོང་། དེའི་རྗེས་ལ་མགོན་པོ་ཡིན། ཤྲཱི་སིང་ཧ། མེད་ན་མགོན་པོ་ཡིན་ད། ལགས་སོ་ལགས་སོ། ད་ལྟ་རྒན་ལགས་ཀྱིས་གསུང་ཡ་ལ་ག་རེ་གསུངས་འདུག་ཟེར། འདི་བ་ལ། རང་བྱུང་ཡེ་ཤེས་ཁོང་ཆུང་འཕྲིན་གྱིས་རྫོགས་ཟེར་གསུངས་འདུག་ཨ་ལ། ལགས་སོ། འདི་དེ་ད་ལྟ་དཔེར་ན་སྟོན་པ་འོད་སྲུང་གིས། སངས་རྒྱས་ཤཱཀྱ་ཐུབ་པ་ལ་ཁྱོད་ནི་བདག་གི་སྟོན་པའོ། བདག་ནི་ཁྱེད་ཀྱི་ཉན་ཐོས་སོ་ཞེས་པའི་སྡོམ་པ་རབ་ཏུ་བྱུང་རེད་ཟེར་གྱི་ཡོད་ར་ལ། འདི་བྱུང་ཡོང་དུས་ཙམ་པ་དེང་སང་གི་དུས་ཚོད་ལ་འདི་དེ་འདྲ་ཅན་དེ་རབ་ཏུ་བྱུང་ཡ་ཡོད་དམ་གྱི་མེད་རེད། མེད་ན་ནི་དེ་འདྲའི་རབ་ཏུ་བྱུང་ཡ་ལ་ག་རེ་ཚང་དགོས་རེད། རྒྱུ་རྐྱེན་ག་རེ་ཚང་དགོས་རེད། ཁོང་རྒྱུ་རྐྱེན་ག་རེ་ཚང་ནས་དེ་འདྲ་གི་རབ་ཏུ་བྱུང་རེད། དེ་གི་སྐོར་ལ་ཞིག་མདོར་བསྡུས་ཤིག་གསུངས་དང་ལ། རང་བྱུང་ཡེ་ཤེས་ཁོང་ཆུང་འཕྲིན་གྱིས་རྫོགས་ཟེར་ར། ད་སྟོན་པ་འོད་སྲུང་གིས་ཁས་ལེན་པ་དེ་ར། གཅིག་ཨ་ནི་སྨོན་ལམ་སྟོབས་ཆེན་པོ་ཞིག་དགོས་རེད། གཅིག་དེ་ཨ་ནི་རྒྱུ་དེ་དྲི་གསུམ་ཆེས་ཆེ་ཞིང་སྨན་གསུམ་ཆེས་ཆེ་བ་ཞིག་དགོས་རེད། དེང་སང་འདི་ལ་ཐོབ་པར་དགོས་ན་སྨོན་ལམ་སྟོབས་ཆེན་པོ་གཅིག་དང་གཅིག་དེ་ཨ་ནི་སྒྲིབ་པ་གསུམ་ཤས་ཆུང་ཞིང་ར་སྨན་གསུམ་ཤས་ཆེ་བ་ཞིག་དགོས་རེད། གལ་སྲིད་ཐོབ་ཡ་ཡོད་ན་དེ་ལ་རེད་ད། མགོན་པོ། དེའི་རྗེས་ལ་ལྷུན་གྲུབ་ཉི་མ། བགྲོ་གླེང་དམ་བཅའ་འདི་སྐྱོར་དཔོན་འགྱུར་མེད་བཀྲ་ཤིས་བདེ་ལེགས་ཞུ་བ་དང་། ང་ལ་དྲི་བ་གཅིག་འདུག་དེ་ཡང་ཤོག་གྲངས་149་འདི་ལ་མགོན་པོ་ཀླུ་སྒྲུབ་ཀྱི་ལུང་འདྲ་བྱང་ཆུབ་སེམས་འགྲེལ་ལས་འདི་དྲངས་བཞག་འདུག་བ། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་པ་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་པ་དང་མི་རྟག་པ་བཞིན་ནོ་ཟེར། ཀུན་རྫོབ་དང་སྟོང་པ་ཉིད་འདི་ད་བྱས་པ་དང་མི་རྟག་པ་ནང་བཞིན་མེད་ན་མི་འབྱུང་རེད། དཔེར་ན་བུམ་པ་གཞི་གཅིག་གི་སྟེང་དུ་བྱས་པ་ཇི་སྲིད་ཡོད་པ་དང་། དྲི་བ་ཁ་ཐུག་གསུང་རོགས་གྱིས། མི་རྟག་པ་ཡང་དེ་ག་ཡོད་ཀྱི་ར། འདི་ནང་བཞིན་ཨ་ནི་སྟོང་ཉིད་ཁོ་རང་གི་རང་བཞིན་འདི་སྐྱེ་བ་དང་འཇིག་པའི་རང་བཞིན་རེད་མ་རེད། ལ། སྟོང་ཉིད་ཀྱི་རང་བཞིན་འདི་སྐྱེ་བ་དང་འཇིག་པའི་རང་བཞིན་རེད་མ་རེད། མ་རེད། ད་མ་ཡིན་ན་ནི་ཀུན་རྫོབ་འདི་ཡང་སྐྱེ་བ་དང་འཇིག་པའི་རང་བཞིན་མ་རེད། དེ་དགོས་མི་འདུག་ཟེར་ཁྱེད་ཀྱིས། ཀུན་རྫོབ། ག་ཅི་དགོས་མི་འདུག་ཟེར་ན་གཉིས་འདི་ལ་ཚད་མ་གཉིས་སྦྱར་དགོས་ལབ་སོང་། དང་པོ་རང་། ཐ་སྙད་ཚད་མས་སྦྱར་འོང་དུས་སྐབས་སུ་བུམ་པ་སྣང་བ་རེད་ཟེར། དེ་ལ་སྣང་བ་དེ་ཡིན་པ་ལ་འདི་ཐོག་ལ་དོན་དཔྱོད་ཚད་མས་དཔྱད་འོང་དུས་སྐབས་སུ་བུམ་པ་སྟོང་པ་ཡིན་པ་རྟོགས་ཀྱི་ཡོད་རེད་ཟེར། འདི་འོང་དུས་སྐབས་སུ་ཚད་མ་གཉིས་ཕན་ཚུན་སྦྱར་སོང་ན། ནི་གང་སྣང་བ་དེ་སྟོང་པ་རྟོགས་ཀྱི་འདུག་གང་སྟོང་བ་དེ་སྣང་བ་ཡིན་པ་རྟོགས་ཀྱི་འདུག་ཟེར། འདིར་གོ་བ་ལེན་མ་གཏོགས་གཉིས། ག་རེ་ཟེར། ག་ལབ་དགོས་རེད་ད། ལགས། སོ་ཐུགས་རྗེ་གནང་། ཀརྨ་འཇམ་དབྱངས་གྲ་སྒྲིག་གནང་རོགས་གནང་། ལྷུན་གྲུབ་ཉི་མ་དྲི་བ་གནང་མཁན་དེ། ལགས་སོ། དེ་དྲི་བ་དེ་གཙོ་བོ་ད་ལྟ་ཡོད་ར། སྐྱོར་དཔོན་འདི་ལ་དེ་ཨ་ནི་དྲི་བ་ཅིག་བཀོད་ཆོག་པ་ཅིག་ད་ལྟ་སྐབས་སུ་བབ་པ་དེ་ཨ་ནི་བདེན་པ་གཉིས་ཕྱེ་གི་འདུག་ཨ་ནི་བདེན་པ་གཉིས་དེ་སྐབས་སུ་དེ་དབུ་མ་རྩ་བ་ཤེས་རབ་ལས་ག་རེ་གསུང་གི་འདུག་ན། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་གསུངས་ཏེ་སྐབས་ཡོད་ར། ད་ལྟ་སྐབས་སུ་བབ་པ་ནི་ཨ་ནི་གཙོ་བོ་ཨ་ནི་བདེན་པ་གཉིས་འཆད་པའི་སྐབས་སུ་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཡོད་ར། ཨ་ནི་སངས་རྒྱས་ཀྱིས་དེ་ཨ་ནི་ཆོས་ཨ་ནི་གཙོ་བོ་ག་རེ་གདུལ་བྱ་རྣམས་ལ་ཡོད་ར། གཙོ་བོ་ཆོས་གསུང་བྱ་དེ་ཨ་ནི་གཙོ་བོ་དྲང་དོན་དང་ངེས་དོན་གང་གི་སྒོ་ནས་ཆོས་གསུང་གནང་གི་ཡོད་རེད། དེ་གཉིས་ཀའི་ངོས་ནས། གསུང་རོགས་གནང་། གཉིས་ཀའི་ངོས་ནས། དྲང་དོན་འདོད་བྱ་ལ་དྲང་དོན། ངེས་དོན་འདོད་བྱ་ལ་ངེས་དོན། མཁན་པོ་འཕྲིན་ལས་དབང་ཕྱུག་གྲ་སྒྲིག་གནང་རོགས་གནང་། ང་རང་གི་དྲི་བ་དེ་ཤོག་གྲངས་འདྲ་བོ་ཡིན་ན་144ནང་རེད་འདུག་ཡིག་ཕྲེང་འདྲ་བོ་ཡིན་ན་109འི་ནང་རེད་འདུག་ལ། འདི་ཀུན་མཁྱེན་མི་ཕམ་རྒྱ་མཚོའི་གཞུང་སྤྱི་ཡི་དཀའ་གནད་ནང་ལ་ཁྱེད་རང་གི་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་ཨ་ནི་ཐ་དད་དུ་མེད་པར་གྲུབ་ཡོང་གི་འདུག་ལ། ཤོག་གྲངས་ག་ཚོད་ལ། ཤོག་གྲངས་141། ཡིག་ཕྲེང་འདྲ་བོ་ཡིན་ན་109འི་ནང་ལོགས་རེད་འདུག་ལ། ཆོས་དེ་ངོ་བོ་མི་སྟོང་བར་གྱུར་པས་དེ་གཉིས་ཐ་དད་དུ་མེད་དོ་ཟེར་གསུངས་ཡོང་གི་འདུག་ལ། ད་དེ་ཡིན་དུས་སྐབས་སུ་དེའི་རྒྱབ་ལོགས་ཀྱི་ཤོག་གྲངས་142ནང་ལོགས་ལ་ཅིག་གཟིགས་རོགས་བྱེད་དང་། དེ་ཡིག་ཕྲེང་འདྲ་བོ་ཡིན་ན་118ནང་ལོགས་རེད་འདུག་ལ། ལགས་སོ། ཨོ། ཤོག་གྲངས་142། ཡིག་ཕྲེང་118ནང་ལོགས་ལ་དེའི་ནང་ལ་ཡང་ཁྱེད་རང་གི་དེ་ཐ་དད་མ་ཡིན་ཐ་དད་ཡིན་པར་གྲུབ་ཡོང་གི་འདུག་ལ། དེ་འདི་ནི་ལུང་འགལ་འདྲ་བོ་འགྲོ་གི་འདུག་དེ་ལུང་འགལ་ག་བར་གྲུབ་འདུག་ཟེར། ཤོག་གྲངས་ག་ཚོད་ལ། ཤོག་གྲངས་142ནང་ལོགས་ལ་ཡིག་ཕྲེང་118། གང་ཕྱིར་ཀུན་རྫོབ་སྟོང་ཉིད་བརྗོད་འདི་རེད། ལགས་སོ་ལགས་སོ་ལགས་སོ། དེའི་ནང་ལོགས་ལ་ཐ་དད་ཡིན་པ་ཐ་དད་ཡིན་པ་དེ་ཡང་དཔེར་ན་བྱས་པ་དང་མི་རྟག་པ་ནང་བཞིན་བྱས་ནས་ལགས་སོ། དེ་གཉིས། དེ་ལུང་འགལ་དེ་ག་འདྲས་སྤྲད་ཀྱི་ཡིན་ཟེར། ལགས་སོ། དེ་གཉིས་གནས་སྐབས་ཀྱི་མཐར་ཐུག་གནས་སྐབས་ཀྱི་ནང་དུ་བཟུང་གི་ཡོད་ར། གནས་སྐབས་ཀྱི་སྣང་བ་དེ་དང་ནི་གནས་སྐབས་ཀྱི་སྟོང་པ་ཉིད་དེ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཕྱེ་བ་ཡིན་ཟེར། དེ་རེད། མཐར་ཐུག་ལ་མེད་ཟེར། ཨུ་རྒྱན་རབ་རྒྱས། ཨུ་རྒྱན་རབ་གསལ་མཆོག་གྲ་སྒྲིག་གནང་རོགས་གནང་། མཁན་པོ་འཕྲིན་ལས་དབང་ཕྱུག་ཨ་ནི་སྐྱོར་དཔོན་ལ་ཞོགས་པ་བདེ་ལེགས་ཞུ་གོ། དེ་ནས་ཧ་ལོ་ཧ་ལོ། ངའི་དྲི་བ་དེ་འདི་ནས་ཅིག་ད་སྣང་སྟོང་ཟུང་འཇུག་ཡོད་ར། ད་ལྟ་དེ་སྣང་སྟོང་ཟུང་འཇུག་ང་ཚོ་འདི་ནས་ད་ཤེས་ཤེས་ནས་ཤེས་པ་དེ་ནས་གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ་ཟེར་སྣང་སྟོང་ཟུང་སྣང་བ་ཅིག་ཤེས་ཡོད་ར། འདི་སྣང་བ་ཞེས་དེ་དང་དེ་ནས་ད་ལྟ་རྩ་བ་ཤེས་རབ་ལས་དེ་ནས་ཡོད་པར་འཛིན་པ་རྟག་པའི་མཐའ་མེད་པར་འཛིན་པ་ཆད་པའི་མཐའ་དེ་བཞིན་ཡོད་དང་མེད་པ་ཡང་མཁས་པས་གནས་པར་མི་བྱའོ་ཟེར་ཅིག་ཡོད་པ་ཟེར་ཅིག་ཤེས་ཡོད་དོ། འདི་གཉིས་ཁྱད་པར་ག་རེ་ཡོད་རེད། ཁྱད་པར་ཡོད་རེད་ཡོད་དང་ཡོད་རེད་ཟེར་ཡོད་མ་རེད། ཡོད་པར་འཛིན་པ་རྟག་པའི་མཐའ། རྩ་བ་ཤེས་རབ་ནི་ང་དོན་གྱི་ཡོད་པར་འཛིན་པ་རྟག་པའི་མཐའ་མེད་པར་འཛིན་པ་ཆད་པའི་མཐའ་དེ་བཞིན་ཡོད་དང་མེད་པ་མཁས་པས་གནས་པར་མི་བྱ་ཟེར་ཡོད་པ་ཅིག་ཤེས་ཡོད་ར། དེ་དེ་ང་ཚོ་སྔ་འགྱུར་རང་ལ་འདི་ནས་ཟུང་འཇུག་ཟེར་སྣང་སྟོང་ཟུང་འཇུག་ཟེར་སྣང་བ་ཅིག་ཤེས་ཡོད་དོ། དེ་གཉིས་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ཡོད་རེད། དེ་མཐར་ཐུག་ཟུང་འཇུག་ལ་ཁྱད་པར་མེད་ཟེར། མཐར་ཐུག་གི་དབང་དང་ལ་ཁྱད་པར་མེད་ཟེར། ལགས། མཐར་ཐུག་ཐ་སྙད་ལ་ཁྱད་པར་ཟེར་ག་རེ། ལ། མཐར་ཐུག་དབང་དུ་ཟེར་ན། དེ་ན་དབུ་མ་ཆ་རིམ་བཞི་པ་དང་གསུམ་པ་དོ། འདི་གཏན་ལ་ཕབ་དུས་སྐབས་སུ་ཁྱད་པར་མེད་ཟེར། དགོངས་པ་གནད་གཅིག་ལ་འབབ་ཀྱི་ཡོད་ཟེར། གཅིག་པ་གཅིག་རྐྱང་ཡིན་ཟེར། ད་ཡོང་རྒྱུ། ཨུ་རྒྱན་རབ་གསལ། དེའི་རྗེས་ལ་ཆོས་ཀྱི་བསྟན་འཛིན། ལགས་སོ། ཨ་ནི་སྐྱོར་དཔོན་མཆོག་ལ་དྲི་བ་ཆུང་ཆུང་ཞིག་ཞུ་ཆོག་པ་བྱེད་རོགས་ལ། ཨ་ནི་ད་ལྟ་ང་ཚོ་རང་ལུགས་ལ་རྙིང་མ་རང་ལུགས་ལ་ཨ་ནི་བདེན་གཉིས་ཟུང་འཇུག་བཞག་གི་འདུག་ཨ་ཁྱོད་རང་གིས། དེ་འདྲས་བཞག་འདུག་ར། ཨ་ནི་དེ་ཡིན་དུས་ཨ་ནི་ད་ང་ཚོ་ག་རེ་ཟ་ཀུན་མཁྱེན་གྱི་གྲུབ་མཐའ་མཛོད་ནང་ལ་ར་ད་བདེན་གཉིས་ཀྱི་ཀུན་རྫོབ་བདེན་པ་དང་དོན་དམ་བདེན་གྱི་མཚན་ཉིད་དེ་ཨ་ནི་གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ་ཀུན་རྫོབ་བདེན་པའི་མཚན་ཉིད་དང་གཟུང་འཛིན་སྤྲོས་པ་དང་བྲལ་བ་དེ་ཨ་ནི་དོན་དམ་བདེན་པའི་གི་མཚན་ཉིད་ཞིག་བཞག་འདུག་ཨ། ལགས་སོ། ཨ་ནི་དེ་གི་དེ་མ་ཐ་མ་དེ་ལ་ཨ་ནི་གཟུང་འཛིན་སྤྲོས་པ་དང་བཅས་པ་དང་གཟུང་འཛིན་སྤྲོས་པ་དང་བྲལ་བ་དེ་གཉིས་དངོས་འགལ་ཏེ་ཟེར་འདི་འདྲ་ཞིག་གསུངས་འདུག་ཨ་ནི། ལགས་སོ། མདོར་ན་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་ཨ་ནི་དངོས་འགལ་འདྲ་པོ་ཞིག་བཞག་གི་འདུག་ཨ་ནི་ཁྱོད་རང་གིས་ད་ལྟ་འདི་ལ་ཨ་ནི་ཡང་ཟུང་འཇུག་བཞག་འདུག་ཨ་ནི་འདི་མི་འགལ་ཚུལ་ག་འདྲས་རེད། འདི་ལ་ཨ་ནི་ཞུ་བ་དང་། དེ་དང་པོ་ཀློང་ཆེན་པའི་ཡ་ནི་གྲུབ་མཐའ་མཛོད་ནང་ལ་ཀུན་རྫོབ་བདེན་པའི་མཚན་ཉིད་བཞག་པ་དེ་ཀུན་རྫོབ་བདེན་པ་ཐམས་ཅད་ལ་ཁྱབ་པའི་མཚན་ཉིད་མ་ཡིན་ཟེར། ཞུ་ཆོག་པ་ཅིག་ཅིག་བྱས་ར། ཀློང་ཆེན་པའི་ཀློང་ཆེན་པའི་གི་ར། གྲུབ་མཐའ་མཛོད་ནང་ལ་གསུངས་བཞག་པའི་མཚན་ཉིད་དེ། ཀུན་རྫོབ་བདེན་པའི་མཐའ་དག་ཁྱབ་པའི་མཚན་ཉིད་ཅིག་མ་ཡིན་ཟེར། ཨ་ལས་དེ་ནས་ཨ་ནི་བདེན་པ་གཉིས་པོ་དེ་ར་ཁྱོད་རང་གིས་ལགས་སོ། ག་རེ་བཞག་གི་རེད། ངོ་བོ་གཅིག་བཞག་གི་རེད་དམ་ག་རེ་བཞག་གི་རེད། ཆོས་ཀྱི་བསྟན་འཛིན། ལགས། སྣང་སྟོང་བདེན་གཉིས་ཅིག་ཅར་བདེན་པ་གཉིས་ངོ་བོ་གཅིག་ཡིན་ཟེར། ལགས་སོ། ལགས་སོ། སྐྱོར་དཔོན་མཆོག་ལ་དྲི་བ་ཆུང་ཆུང་ཞིག་ཞུ་ཡ་ཡོད། ལགས་སོ། སྐྱོར་དཔོན་མཆོག་གིས་ད་མ་གཞི་སྔ་འགྱུར་ད་ཡོངས་གྲགས་རེད་བ། རི་བོ་དགེ་ལྡན་པ་ལ་དགག་པ་སྐྱོན་ཚུལ་འདི་རང་རེད་བ། བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་ཀྱིས་སྟོང་གསུངས་ཡོད་རེད་བ། ད་དེ་སྣང་གཞི་བུམ་པ་དེ་མི་སྟོང་འདི་ཡིས་ད་གཞན་པ་བདེན་གྲུབ་ཡན་གར་བས་སྟོང་གསུངས་ཡོད་རེད་བ། ད་འདི་ལྟ་བུ་ཕར་གཞན་ལ་དགག་པ་སྐྱོན་པ་དེ་སྔ་འགྱུར་རང་ལུགས་ལ་འབབ་ཀྱི་མ་རེད་པས་ཞུ་ཡིན། གང་ཡིན་ཟེར་ན། གང་ཡིན་ཟེར་ན་འདི་ཤེས་རབ་སྤྱོད་འཇུག་ཤེས་རབ་ལེའུའི་སྐབས་སུ་ཇི་ལྟར་མཐོང་ཐོས་ལ་སོགས་པ། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་ཞེན་པ་ལྡོག་བྱ་ཡིན་གསུངས་འདུག་སྣང་བའི་ཆོས་ཐམས་ཅད་དགག་བྱ་མིན། དེ་ལ་འཛིན་པའི་བདེན་གྲུབ་འདི་འགོག་གི་ཡིན། ལགས་སོ། འོ་འདིའི་རིགས་པ་འདི་སོ་སོ་སྔ་འགྱུར་རང་ལུགས་ལ་འབབ་ཀྱི་མ་རེད་པས། འབབ་ཀྱི་མ་རེད། འདི་གསུངས་པ་དེ། ཇི་ལྟར་མཐོང་ཐོས་ཤེས་པ་འདི་ནི་དགག་པར་བྱ་མིན་ཏེ་ཟེར་བ་འདི་སྐབས་སུ་ཐ་སྙད་ཚད་མའི་དབང་དུ་བྱས་བྱས་ན་དགག་པ་རྒྱག་གི་མིན་ལབ་རེད། དེ་མ་གཏོགས་དོན་དཔྱོད་ཚད་མའི་དབང་དུ་ནི་ལབ་མེད་ཟེར། ད་ཆ་ཐ་སྙད་ཚད་མའི་དབང་དུ་རང་རེད་བ། བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་སྟོང་ཟེར་ཡིན་ཏེ། ལ། དོན་དཔྱོད་ཚད་མའི་དབང་ལ་རེད་པས། དེ། དོན་དཔྱོད་རིགས་པ་བཏང་ཅིག་བཏང་འདི་སྐབས་སུ་ཡང་བུམ་པ་བུམ་པས་སྟོང་གི་མི་འདུག་ལབ་ར། ཐ་དད་རིགས་པས་ཀྱང་མི་གནོད་པ་ལ་དེ་ག་འདྲ་ཅིག་བཤད་དགོས་རེད་དེ་ཚོ། ཐ་སྙད་དུ་ཡོད་པ་རྒྱུ་མཚན་རྣམ་པ་གསུམ་བཀོད་ཀྱི་འདུག་ད་རྒྱུ་མཚན་དང་ཐ་མ་དེ་ག་རེ་ཟེར་ན་ཐ་དད་རིགས་པས་ཀྱང་མི་གནོད་པ་ལབ་ཀྱི་འདུག་དེ་ཐ་དད་རིགས་པ་དེ་གང་ལ་ངོས་བཟུང་དགོས་རེད། དོན་དཔྱོད་རིགས་པ་ལ་རང་ངོས་བཟུང་དགོས་རེད་མ་རེད། མ་རེད་མ་རེད་ར། མ་རེད། སྤྱིར་བཏང་ད་ལྟ་དེ་དགག་བྱ་འགོག་བྱེད་ཀྱི་དེ་རིགས་པ་གཏོང་ཡ་དེ་ཚོ་ཐ་སྙད་ཚད་མའི་ངོར་རང་བཞག་དགོས་ར། ར། དོན་དང་རང་ལུགས་ལ་དོན་དཔྱོད་ཚད་མའི་ངོ་ལ་ད་ག་རེ་ཟེར་དེ་འགོག་བྱ་འགོག་བྱེད་ལས་བྲལ་བ་རེད་བ། རང་ལུགས་ལ། གང་རང་སྔ་འགྱུར་རང་ལུགས། སྔ་འགྱུར་རང་ལུགས་ལ། སྤྱིར་བཏང་དོན་དཔྱོད་ཚད་མའི་ངོར་ད་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ་ཡིན་དུས་ཙང་ནི། དོན་དཔྱོད་ཚད་མ་གཉིས་ཡོད་ཟེར་རང་ལུགས་ལ། ལ། གསལ་པོ་བྱའོ། རང་ལུགས་ལ་དོན་དཔྱོད་ཚད་མ་གཉིས་ཡོད་ཟེར། གཅིག་དེ་ག་རེ་ཟེར་ན། སྣང་ར་ཡིན་པའི་དོན་དཔྱོད་ཚད་མ་དང་གཅིག་དེ་སྣང་ར་མ་ཡིན་པའི་དོན་དཔྱོད་ཚད་མ་གཉིས་ཡོད་ཟེར། མཐར་ཐུག་དེ་ལ་དེ་དགག་སྒྲུབ་གཉིས་ཀ་བྲལ་བ་རེད་ཟེར། གནས་སྐབས་ལ་མ་རེད་ཟེར། བྱས་ཙང་ཟེར་ནི་ད་དོན་གནས་སྐབས་ལ་ཡང་ནི་སྟོང་ཟུར་ཁོ་ན་ཙམ་ནས་འདྲི་ན་མེད་དགག་ཉིད་ཡིན་ཏེ་གསུངས་རོ། ལ། དེའི་སྐབས་སུ། མེ་རིན་པོ་ཆེས་སྟོང་ཟུར་ཁོ་ན་ཙམ་ནས་ནི་འདྲི་ན་མེད་དགག་ཉིད་ཡིན་ཏེ་གསུངས་རོ། སྒྲ་ཡག་པོ་གོ་གི་མི་འདུག་སྟོང་ཟུར་ཁོ་ན་ཙམ་ནས་ནི་འདྲི་ན་མེད་དགག་ཉིད་ཡིན་ཏེ་ཟེར་ད། ད་མ། ལགས་སོ། དེ་སྟོང་ཟུར་ཁོ་ན་ཙམ་མེད་དགག་སོ་དེ་འདྲི་ན་མེད་དགག་ཟེར་བ་དེ་ག་འདྲ་སྟོང་གཞི་རང་ཚུར་མ་འཕེན་རྒྱུ་མཚན་གྱིས་མེད་དགག་ལ་རེད་མ་གཏོགས་དགེ་ལྡན་པ་གི་སྟོང་གཞི་ཚུར་འཕེན་གྱི་འདུག་བུམ་པ་ལ་བུམ་པ་བུམ་པས་མི་སྟོང་བུམ་པ་དེ་འདྲ་སྟོང་གཞི་ཚུར་འཕེན་གྱི་འདུག་རང་ལུགས་དེ་ལ་འཕེན་གྱི་མེད་རེད་ཟེར། དེ་ཕྱིར་མེད་དགག་ལ་རེད། རང་ལུགས་ལ་བུམ་པ་རང་གྲུབ་ཚེ་བུམ་པ་རང་གི་ངོ་བོ་སྟོང་གི་རེད་མ་གཏོགས་པའི་སྟོང་གཞི་ཚུར་འཕེན་གྱི་མི་འདུག་ཟེར། དེ་ཕྱིར་ནི་མེད་དགག་ལ་རེད་མ་གཏོགས། དེ་ལ་ནི་དགེ་ལྡན་ཟླ་བའི་མེད་དགག་ཟེར་ཏེ་ཟེར་ར་གཅིག་ལབ་ཀྱི་འདུག་ཟེར་ར་ཟེར་གྱི་འདུག་ད་ལ་ཟེར་མེད་དགག་ཆགས་ཀྱི་མི་འདུག་ལ་དོན་དག་ར་འབབ་ཀྱི་ཡོད་ར་རེད་མ་རེད། ར། ཡིན་གྱི་མ་རེད། དེ་ལ་བདེན་གཉིས་ཟུང་འཇུག་ཆགས་ཀྱི་མི་འདུག་བ། དོན་དམ་གཙོ་བོ་ཆགས་སོང་བ། ལགས་སོ། ངག་དབང་བསྟན་འཛིན། དེའི་རྗེས་ལ་མིག་འབར་ཚེ་རིང་། ངའི་དྲི་བ་ཞུ་རྒྱུ་གང་ཡིན་ཟེར་ན། ཁྱེད་ཀྱིས་དེ་བདེན་པ་གཉིས་གང་གི་གཙོ་བོ་ཟེར་རྒྱུ་དེ། བདེན་པ་གཉིས་གཉིས་ཀ་གཙོ་ཆེ་གོ་ཟེར་ག་ར། ལ། བདེན་པ་གཉིས་ཀ་དེ་བླ་མ་མི་ཕམ་གྱིས་གསུངས་པ་དང་འདྲ་འདྲ། དེ་ནས་བདེན་པ་གཉིས་གཉིས་ཀ་གཙོ་ཆེ་ཟེར་གོ་ར། གཉིས་ཀ་གཙོ་ཆེ་གོ་ཟེར་གོ་ར་ག་མ་རེད། གཉིས་ཀ་གཙོ་ཆེ་མ་རེད། ད་འདྲ་མཉམ་ལ་རེད། མཉམ་པ། གཉིས་ཀ་རང་གཙོ་ཆེ་བོ་རེད་གསུང་གོ་ཡ། གཙོ་ཆེ་ཆུང་ཐ་སྙད་མེད་ཟེར། མཉམ་པ་རེད་ཟེར། མཉམ་པ་རེད་ཟེར་ན་དོན་དག་གཉིས་ཀ་རང་། ཐ་སྙད་བདེན་པའང་གཙོ་ཆེ་བོ་རེད། དོན་དམ་བདེན་པའང་གཙོ་ཆེ་བོ་རེད་ཟེར་གོ་ར། དཔེར་ན་ང་ཚོ་ཐ་སྙད་ལ་ཆུང་བ་དང་མཉམ་པ་དང་ཆེན་པོ་ཡོད་ར། དེ་དཀྱིལ་མ་བར་གྱི་མཉམ་པ་དེ་ལ་རེད། ཆེན་པོ་ཡང་མིན་པ་ཆུང་ཆུང་ཡང་མིན་པ་མཉམ་པ་དེ་ལ་རེད། མདོར་ན། འདི་གོ་ཡིན་ཟེར་ར། དེ། གང་ལྟར་མཉམ་པ་ཡིན་ནའང་ལྟོས་ས་ལྟོས་ཆོས་སྒོ་ནས་བཞག་གོ་ར། ར། མཉམ་པ་ཡིན་ནའང་ཁོ་ལྟོས་ས་ལྟོས་ཆོས་ནས་བཞག་གོ་ར། རེད། ཡིན་ན་འབྲིང་བ་དེ་ཆུང་བ་ལ་འདི་གི་འོག་མ་ཆུང་བ་ལ་ལྟོས་ན་དེ་འབྲིང་བ་དེ་ཆེ་བོ་ར། འདི་བདེན་པ་གཉིས་ལ་འདི་ར་མེད་ཟེར། གཉིས་ཀ་མཉམ་པ་རེད་ཟེར། གང་དུས་ཚོད་ཆེ་ཆུང་བཤད་ན་དུས་ཚོད་རིང་ཐུང་བཤད་ན་འདྲ། དེ་ནས་རིང་ཐུང་བཤད་ན་འདྲ། ལྟོས་ས་ལྟོས་ཆོས་ནས་བཞག་དྲི་བ་དེ་ཁ་ཐུག་གསུང་རོགས་གནང་། དེ་འགྲེལ་བཤད་སྐྱོན་གོ་མ་རེད། དེ་ནས་བདེན་པ་གཉིས་ལས་གང་གཙོ་ཟེར་འོང་དུས་ཀྱི་བདེན་པ་གཉིས་པོ་དེ་ད་གཉིས་ཀ་གཙོ་ཆེ་བོ་མ་རེད་ཟེར་དགོས་ཡོད་རེད། ད་གཉིས་ཀ་གཙོ་ཆེ་བོ་རེད་ཟེར་དགོས་ཡོད་རེད། དེ་གཉིས་ཀ་མ་རེད་ཟེར། མཉམ་པ་རེད་ཟེར། གཉིས་ཀ་མ་རེད་ཟེར་འོང་ན། མཉམ་པ་རེད་ཟེར། འགྲིག་མ་རེད་ཟེར་འོང་ན། འདི་འགོག་པའི་བདེན་པ་ཡིན་ན་འདྲ། དེ་ནས་ཀུན་རྫོབ་བདེན་པ་དེ་དེ་ནས། འགོག་པའི་བདེན་པ། འགོག་པའི་བདེན་པ་དེ་བདེན་པ་གཉིས་ཀྱི། ལགས་སོ། མིག་འབར་ཚེ་རིང་། གང་ཁོངས་སུ་འདུ་བ་རེད། འགོག་པའི་བདེན་པ་ལ་རྣམ་པ་གཉིས་ཡོད་ཟེར། འགོག་པའི་བདེན་པ་ག་རེ་ཟེར། མཐའ་དང་པོ་ཙམ་འགོག་པའི་བདེན་པ་དེ་ཀུན་རྫོབ་བདེན་པ་ཡིན་ཟེར། དེ་ནི། སྣང་རུང་མེད་ཀུན་རྫོབ་བདེན་པ་དེ་དོན་དམ་བདེན་པ་ཡིན་ཟེར། མཐའ་དང་པོ་བཀག་པའི་གི་དོན་དམ་བདེན་པ། མིག་དམར་ཚེ་རིང་། དེའི་རྗེས་ལ་སློབ་དཔོན་ཤེས་རབ་གྲགས་པ། གཟུང་འཛིན་སྤྲོས་པ་དང་བཅས་པ་གང་ཡིན་པ་དེ་ཉིད་ང་ཚོ་གི་ཀུན་རྫོབ་བདེན་པ་རེད་ཞེས་ཟེར་གྱི་ཡོད་ར། དེ་ཡིན་དུས། དེ་ཉེས་པ་ཡོད་མ་རེད་ཟེར། ལ། རེད་རེད། གཟུང་འཛིན་སྤྲོས་པ་ཀུན་རྫོབ་བདེན་པ་རེད། དེ་ཉེས་པ་ཡོད། རེད་རེད། ཀུན་རྫོབ་བདེན་པའི་གི་ཆོས་རྣམས་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་རེད་དམ་མ་རེད། གལ་ཏེ་ཀུན་རྫོབ་བདེན་པའི་གི་ཆོས་རྣམས་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་ཡིན་དུས། དེ་སྨྲ་བསམ་བརྗོད་མེད་ཡིན་པ་རེད་དམ་སྨྲ་བསམ་བརྗོད་བཅས་དང་བཅས་པ་ཞིག་ཡིན་གྱི་རེད། ལ། ཀུན་རྫོབ་བདེན་པའི་ཆོས་ཅིག་ཡིན་ན་གཟུང་འཛིན་སྤྲོས་པ་དང་བཅས་པ་ཡིན་མ་རེད་ད། ཁྱབ་ཀྱི་མ་རེད་ཟེར། ཀུན་རྫོབ་བདེན་པ་ཡིན་ན་གཟུང་འཛིན་སྤྲོས་པ་དང་བཅས་པ་ཅིག་ཡིན་པས་ཁྱབ་ཀྱི་རེད་ད་ཁྱབ་ཀྱི་མ་རེད། ཀུན་རྫོབ་བདེན་པ་ཡིན་ན་གཟུང་འཛིན་སྤྲོས་པ་དང་བཅས་པས་ཁྱབ་ནི་མ་རེད་ཟེར། ཀུན་རྫོབ་བདེན་པ་ཀུན་རྫོབ་བདེན་པའི་གི་ཆོས་ཡིན་ལ་གཟུང་འཛིན་སྤྲོས་པ་དང་བཅས་པ་མ་ཡིན་པ་དཔེར་ན་ཞོག་ཟེར་ན་ག་འདྲ་ཞོག། དཔེར་ན་ཞོག་ན་ནི་བདག་སོགས་ཚང་མ་གི་སྣང་བར་གྱུར་པའི་ཨ་ནི་ག་རེ་ཟེར། འོད་གསལ་བའི་ཆ་དེ་ཆོས་ཅན་ཟེར། དཔེར་ན་ང་ཚོ་གི་སྣང་ཡུལ་དུ་གྱུར་པའི་གི་ཀ་བ་ལྟ་བུ་དེ་ཀུན་རྫོབ་བདེན་པ་རེད་དམ་མ་རེད་ཟེར་ན་ང་ཚོ་ཀུན་རྫོབ་བདེན་པ་རེད་ཞེས་དགོས་ར་ལ། ལ། སྣང་ཡུལ་དུ་གྱུར་པའི་གི་དཔེར་ན་གཟུགས་ཀྱི་སྐྱེ་མཆེད་དཔེར་ན་ཀ་བ་ལྟ་བུ་དེ་ཁོ་ཀུན་རྫོབ་བདེན་པ་ཆོས་ཅན་ཀུན་རྫོབ་བདེན་པ་རེད་དམ་མ་རེད། ཀུན་རྫོབ་བདེན་པ་ཡིན་ཟེར། ཀུན་རྫོབ་བདེན་པ་ཡིན་དུས་དེའི་ཀུན་རྫོབ་བདེན་པ་དེ་གཟུང་འཛིན་སྤྲོས་པ་དང་གཟུང་བ་དང་འཛིན་རྒྱུ་ཡོད་པ་ཞིག་རེད་དམ་མེད་པ་ཞིག་རེད། གཟུང་བ་དང་འཛིན་པ་ཡོད་པ་ཅིག་རེད་ཟེར། མེད་ན་དེ། ཡོད་པ་རེད་ཟེར། ཡོད་པ། དེ་ཆོས་ཅན་མེད་པ་མ་ཡིན་པར་ཐལ། དེ་ཆོས་ཡོད་པ་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་མ་ཡིན་པར་ཐལ། ཁྱོད་གཟུང་འཛིན་སྤྲོས་པ་དང་མ་བཅས་པ་དྲི་བ་གནང་རོགས་གནང་། དྲི་བ། འདུག་ཨ་ལ། དྲི་བ་རྡོག་རྡོག་གསུང་རོགས་གནང་། ལགས་སོ། དེ་གཅིག་གིས་དེ་སྣང་ཡུལ་དུ་གྱུར་པའི་གི་ཀ་བ་ལྟ་བུ་དེ་སྨྲ་རྒྱུ་ཡོད་པ་བརྗོད་རྒྱུ་ཡོད་པ་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་རེད་ཁྱེད་ཀྱིས་གསུང་གི་འདུག་ཨ། ལགས་སོ། དེ་ཡིན་དུས་དེའི་ཀ་བ་དེ་ལ་དེ་སྣང་སྟོང་གཉིས་ཟུང་འཇུག་ཏུ་འཇུག་གི་རེད་ད་འཇུག་གི་མ་རེད་ཟེར། འཇུག་གི་ཡོད་རེད་ཟེར། འཇུག་གི་མི་འདུག་ག་ཟེར། ག་རེ་བྱས་ལབ་ན་དོན་དམ་བདེན་པ་དེ་སྨྲ་བསམ་བརྗོད་རྒྱུ་མེད་པ་གཟུང་འཛིན་སྤྲོས་པ་དང་བྲལ་བ་ཞིག་རེད་འདུག་ཀུན་རྫོབ་བདེན་པ་དེ་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་རེད་འདུག་ལ། ཨ་ནི་དེ་གཟུང་འཛིན་དང་ཀུན་རྫོབ་བདེན་པའི་ལགས་སོ། དཔེར་ན་སྣང་ཡུལ་དུ་གྱུར་པའི་ཀ་བ་གཟུང་འཛིན་བཅས་པ་ཞིག་རེད་འདུག་མ་གཏོགས་པའི་གཟུང་འཛིན་དང་བྲལ་བ་ཞིག་རེད་མི་འདུག་ག་གཟུང་འཛིན་བྲལ་བ་རེད་ཟེར། དེ་ཁྱེད་ཀྱིས་ད་གིན་ཀུན་རྫོབ་བདེན་པའི་གི་ཆོས་སྣང་ཡུལ་དུ་གྱུར་པའི་ཀ་བ་དེ་གཟུང་འཛིན་སྤྲོས་པ་དང་བཅས་པ་ཞིག་རེད་ཁྱེད་ཀྱིས་ཁས་བླངས་ཀྱི་མི་འདུག་གཟུང་འཛིན་སྤྲོས་པ་དང་བཅས་པ་ཡིན་ན་གཟུང་འཛིན་བྲལ་བ་གཟུང་འཛིན་དང་བྲལ་བ་ཡིན་པས་ཁྱབ། ལ། ཡ་ར་ད། གཟུང་འཛིན་སྤྲོས་པ་དང་བཅས་པ་ཡིན་ན་གཟུང་འཛིན་སྤྲོས་པ་དང་བྲལ་བ་ཡིན་པས་ཁྱབ། སྤྲོས་མེད་ཡིན་ན་སྤྲོས་པ་ཡིན་པས་ཁྱབ། སྤྲོས་མེད་ཡིན་ན་སྤྲོས་བཅས་ཡིན་པས་ཁྱབ། སྤྲོས་བཅས་ཡིན་ན་སྤྲོས་མེད་ཡིན་པས་ཁྱབ་པ་ཞིག་ཁས་བླངས་ཀྱི་ཡོད་ཁྱེད་ཀྱིས། ལ། སྤྲོས་བཅས་ཡིན་ན་སྤྲོས་མེད། སྤྲོས་བཅས་ཡིན་ན་སྤྲོས་མེད་ཡིན་པས་ཁྱབ་པ་ཁས་ལེན་པ་འདོད་ཟེར། ལ། ཁྱབ་པ་ཁས་ལེན་གྱི་ཡོད་ཟེར་ན། དེས་ན་དེ་ནི་སྤྲོས་པ་མེད་པ། སློབ་དཔོན་ཤེས་རབ་གྲགས་པ། སྤྲོས་པ་མེད་པ་ཀྱི་མཐའ་གང་རུང་གི་ཕྱོགས་སུ་ལྷུང་བ་ཞིག་རེད་དམ་མ་རེད། འདི་ཉེས་པ་ཡོད་མེད་ཟེར། དེ་ཉེས་པ་མེད་ཟེར། རེད་དོ། དེ་ག་རེ་ཀ་བ་གང་ཡིན་པ་དེ་ཉིད་སྤྲོས་པ་དང་བཅས་པ་ཡིན་ལ་མཐའ་གང་རུང་གི་ཕྱོགས་སུ་ལྷུང་དང་ཡོད་པའི་མཐའ་རུ་ལྷུང་མི་འདུག་ལ། བསྟན་པ་གླིང་རྒྱལ། སྐྱོར་དཔོན་མཆོག་སྐྱོར་དཔོན་མཆོག་ལ་ནི་དྲི་བ་ཅིག་ཞུ་ཡས་ཞིག་ལ་ནི་དེ་ཁྱེད་ཀྱིས་དེ་འདྲས་གསུངས་སོང་ཨ། ཀུན་རྫོབ་གཙོ་ཆེར་འདོད་པའི་ལུགས་དང་ནི་དེ་སྔ་རབས་པ་དང་ནི་ཕྱི་རབས་པ་དེ་གསུངས་འདུག་དེ་ལ་ནི། ད་སྔ་འགྱུར་རང་ལུགས་ལ་བདེན་གཉིས་ཉིད་གཙོ་ཆེ་ཆུང་མེད་པར་ཟུང་འཇུག་ཏུ་འདོད་ཀྱི་རེད་དེ་གསུངས་འདུག་ལ། ལགས་སོ་ལགས། དེ་གསུང་ཡས་དེ་སྒྲུབ་བྱེད་དེ་ག་རེ་དྲངས་འདུག་ལབ་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་དབུ་མ་རྒྱན་གྱི་ནི་རྣམ་བཤད་སྐབས་ལ་ནི། སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་དེ་གཉིས་གཙོ་ཆེ་ཆུང་མེད་པར་གཟུགས་ནས་རྣམ་མཁྱེན་བར་མགོ་སྙོམས་ལ་སྦྱར་གྱི་འདུག་ཟེར་དེ་གསུང་གི་འདུག་ལ། སྒྲུབ་བྱེད་དེ་ལུང་དེ། ལགས་སོ་ལགས། དེ་ལུང་དེ་དབུ་མ་ཕྱི་རབས་པ་ཡིན་ན་ཡང་སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་དེ་གཟུགས་ནས་རྣམ་མཁྱེན་བར་ལ་མགོ་མཉམ་པ་སྦྱར་གྱི་ཡོད་མ་རེད་འདོད་ཀྱི་ཡོད་རེད། ག་འདྲ་འདྲ་བོ་རེད། དབུ་མ་ཕྱི་རབས་པ་དེ་དབུ་མ་ཕྱི་རབས་པ་ལ་དེ་ངའི་དམིགས་བསལ་གྱི་དེ་རི་བོ་དགེ་ལྡན་པ་དངོས་སུ་བཀའ་ནས་མི་འདྲི་བྱ་ཡོད། ཁོང་རྣམ་པ་བཅས་བྱེད་སྟངས་ཕལ་ཆེར་སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་བྱེད་ཀྱི་ཡོད་མེད་ཏག་ཏག་ཤེས་མ་སོང་། ཕལ་ཆེར་དེ་འདྲ་བོ་ཅིག་བྱེད་ཀྱི་ཡོད་བསམ་སོང་། ཁོང་ཚོ་གི་སྟོང་པ་དེ་ཡིན་ན་གཟུགས་ཀྱི་རྣམ་མཁྱེན་བར་ལ་མགོ་མཉམ་པར་ནས་སྦྱར་གྱི་ཡོད་རེད་ཡོད་མ་རེད། དྲི་བ་དེ་དྲི་བ་དེ་ངས་དེ་དྲིས་རེད། ད་ལྟ་ནི་རི་བོ་དགེ་ལྡན་པའི་ལུགས་ཡིན་ན་ཆོག་གི། ད་ལྟའི་ལ་སོགས་པ་ཀུན་རྫོབ་གཙོ་ཆེར་འདོད་པའི་ལུགས་རེད་གསུངས་ད་འདུག་ལ། ལགས་སོ་ལགས། དེས་ན་སྔ་འགྱུར་རང་ལུགས་དེ་སྣང་སྟོང་ཟུང་འཇུག་རེད། གཙོ་ཆེ་ཆུང་མེད་པར་འདོད་པ་རེད་ཟེར་དེ་གསུང་གི་འདུག་ལ། ལགས་སོ་ལགས། དེ་ཁྱེད་ཀྱིས་ད་ལྟ་ནི་དེ་སྒྲུབ་བྱེད་དེ་ག་རེ་དྲངས་འདུག་ལབ་ན། དབུ་མ་རྒྱན་གྱི་རྣམ་བཤད་སྐབས་སུ་སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་དེ་གཉིས་གཙོ་ཆེ་ཆུང་མེད་པར་གཟུགས་ནས་རྣམ་མཁྱེན་བར་ལ་མགོ་སྙོམས་དུ་སྦྱར་གྱི་འདུག་ཟེར་དེ་གསུང་གི་འདུག་ལ། ལགས་སོ། དེ་ཨ་ནི་ཕྱི་རབས་པའི་ལུགས་ལ་ཨ་ནི་དེ་མགོ་སྙོམས་པ་སྦྱར་གྱི་ཡོད་རེད་ཡོད་མ་རེད་ཟེར་དགོས་རེད། ཕྱི་རབས་པའི་ལུགས་ལ་མགོ་སྙོམས་སྦྱར་གྱི་ཡོད་མེད་ཟེར་རེད། ཕལ་ཆེར་ཡོད་ས་མ་རེད་ཟེར། དེ་མེད་ན་ག་འདྲ་འདྲ་བོ་ཅིག་གཞོན་ནུ་དོན་ག་འདྲ་འདྲ་བོ་རེད་ལ། དེ་གསལ་བཤད་ཅིག་གསུང་རོགས་བྱེད་དང་། གཟུགས་ནས་རྣམ་མཁྱེན་བར་ལ་སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་དེ། བུམ་པ་བུམ་པའི་མི་སྟོང་ཟེར་བའི་སྐབས་སུ་བུམ་པ་སྟོང་པ་ཁས་ལེན་གྱི་མི་འདུག་ཨ། སྟོང་གཞི་བུམ་པ་དེ་དང་ཨ་ནི་སྟོང་པ་ཉིད་དེ་ཕལ་ཆེར་མགོ་སྙོམས་སུ་སྦྱར་ཐུབ་ཀྱི་མི་འདུག་ཨ་ལ་རེད། ཆགས་ཀྱི་མི་འདུག་ཨ། ང་ཚོ་ཡི་བུམ་པ་རང་སྟོང་པ་ཡིན་པ་ཁས་ལེན། བུམ་པ་རང་སྣང་བ་ཡིན་པ་ཁས་ལེན་གྱི་འདུག་ཨ། དེ་གཉིས་སུ་མགོ་སྙོམས་སུ་སྦྱར་ཐུབ་ཀྱི་འདུག་ཟེར། ཕྱི་རབས་པ་དེ་ཐུབ་ཀྱི་མི་འདུག་ཟེར། ས་ཆ་འདི་རེད། ལགས་སོ། སྐྱོར་དཔོན་ངག་དབང་གྲ་སྒྲིག་གནང་རོགས་གནང་། འོ་ལགས་སོ། སྐྱོར་དཔོན་ཅིག་ལ་དྲི་བ་ཆུང་ཆུང་ཅིག་ད་ལྟ་སྔ་འགྱུར་རིང་ལུགས་ལ་ཟུང་འཇུག་ ཨ་ནི་བདེན་པ་གཉིས་ཀ་གཙོ་ཆེ་འདོད་ཆོག་མ་རེད། ཨ་ནི་ཟུང་འཇུག་འདོད་དགོས་རེད་ཟེར་རོ་ལ། དེ་ཟུང་འཇུག་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བཞག་འོ་ན་ག་རེ་བཞག་དགོས་རེད་ཟེར། ཀུན་རྫོབ་བདེན་པ་བཞག་ལོག་མ་རེད་བ། དེ་ནི་དོན་དམ་བདེན་པ་བཞག་པ་ཡིན་ན་དེ་ནི་བདེན་པ་གཉིས་ལས་གང་ཞིག་གཙོ་བོ་ཞེས་པའི་སྐབས་དེ་ན་དོན་དམ་བདེན་པ་གཙོ་བོ་རེད་ཟེར་ལབ་ན་ཡང་འགྲིག་གི་མ་རེད་པས་ཟེར་ལ། ད་དེ་ཟུང་འཇུག་ཟེར་ཡ་དེ་ཀུན་རྫོབ་བདེན་པ་རེད་དེ་དོན་དམ་བདེན་པ་རེད། ད་དེ་ལ་རྣམ་པ་གཉིས་སུ་ཕྱེ་དགོས་རེད་ཟེར། ད་སྤྱིར་བཏང་ད་དབུ་མ་ཆ་རེ་གཉིས་པའི་སྔོན་ལ་བསམ་བློ་བཏང་སོང་ན། དེ་སྐབས་ཀྱི་སྟོང་པ་དེ་དོན་དམ་བཏགས་པ་བ་དང་ནི་དོན་དམ་བདེན་པ་དང་ནི། དེ་ལ་སྣང་བ་དེ་ཀུན་རྫོབ་བདེན་པ་བཞག་ཆོག་གི་རེད། མཐར་ཐུག་གི་ཟུང་འཇུག་དབང་བསམ་བློ་བཏང་སོང་ན་གནས་སྐབས་ཟུང་འཇུག་དེ་ཀུན་རྫོབ་བདེན་པ་ཆགས་འགྲོ་གི་ཡོད་རེད། དེ་རྒྱུ་མཚན་གྱིས་གནས་སྐབས་མཐར་ཐུག་ལ་ནི་ཀུན་རྫོབ་བདེན་པ་གཉིས་དབྱེ་རྒྱུ་ཡོད་མེད་པ་སོང་ཙང་འདི་ལ་ནི་ཟུང་འཇུག་བཞག་དགོས་རེད། ཐུབ་བསྟན་བསྟན་འཛིན་གྲ་སྒྲིག་གནང་རོགས་གནང་། ལགས་སོ། ང་རང་གི་དྲི་བ་དེ། ད་ང་ཚོ་མངོན་པ་མཛོད་ནས་དེ་ནི་གཞན་ལའང་བསྙེན་གནས་ཡོད་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཅེས་པ་དང་། དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེས་སྐྱབས་འགྲོ་མེད་ན་ཐེག་དགུའི་ཆོས་བཤད་ཀྱང་མུ་སྟེགས་ཕྱི་པའི་གཞུང་དང་ཁྱད་པར་མེད་ཅེས་གསུངས་པ་ནང་བཞིན། བདག་ཅག་གི་སྟོན་པ་རང་གཞུང་གི་བསྙེན་པར་རྫོགས་པའི་སྐབས་སུ། དེ་ནི་སྐྱབས་འགྲོ་སྡོམ་པ་ཡོད་དམ་མེད། ཡོད་ན། རྒྱུ་ཡི་སྐྱབས་འགྲོ་ལ་ངོས་འཛིན་གྱི་ཡིན་དང་དྲི་བའི་སྐྱབས་འགྲོ་ལ་ངོས་འཛིན་གྱི་ཡིན། དྲི་བའི་སྐྱབས་འགྲོ། དྲི་བའི་སྐྱབས་འགྲོ་ཟེར་ཡ་དེ་ད་མཐར་ཐུག་དཀོན་མཆོག་གསུམ་པོ་དེ་རང་རྒྱུད་ལ་གྲུབ་པར་འདོད་པའི་སྨོན་པ་གཅིག་ལ་བཞག་གི་མ་རེད་པས། ལགས་སོ། འདི་ལ་བཞག་གི་ཡོད། དེ་བཞག་ཚར་ན་ད་རང་བྱུང་གི་བསྙེན་པར་རྫོགས་ཡ་དེ་བདག་ཅག་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་མ་གཏོགས་དེའི་སྔོན་ལ་བསྙེན་པར་རྫོགས་མ་ར། ལ། དེ་རང་བྱུང་གི་བསྙེན་པར་རྫོགས་པ་དེ་ད་སངས་རྒྱས། ད་སངས་རྒྱས་ཚར་ནས་བསྙེན་པར་རྫོགས་པ་མ་རེད་པས། བདག་ཅག་སྟོན་པ་དེ་ད་རབ་བྱུང་ག་རེ་འདི་ལ་རབ་བྱུང་དང་བསྙེན་རྫོགས་གཉིས་ཕྱེ་དགོས་ར། བསྙེན་རྫོགས་རབ་བྱུང་དེ་བསྙེན་རྫོགས་དེ། ཨ་ནི་སྔར་ཐོབ་པ་རེད་ཟེར། བསྙེན་པར་རྫོགས་པ་དེ་ཕྱིས་སུ་ཐོབ་པ་རེད་ཟེར། བསྙེན་པར་རྫོགས་པའི་སྐབས་སུ་སྐྱབས་འགྲོ་ཡོད་དམ་མེད་ལ་ཡིན། ལ། རང་བྱུང་གི་བསྙེན་པར་རྫོགས་པའི་སྐབས་སུ་དགེ་སློང་གི་སྡོམ་པ་ལེན་ཞུ་དུས་སྐབས་སུ། སྐྱབས་འགྲོ་སྡོམ་པ་ཡོད་མེད། སྐྱབས་འགྲོ་སྡོམ་པ་ཡོད་ཟེར། དོན་གྱི་སྐྱབས་འགྲོ་ཡོད་རེད་ཟེར། དོན་གྱི་སྐྱབས་འགྲོ། འགྱུར་མེད་ངེས་དོན་སྒྲ་སྒྲོན་བྱེད་རོགས་གནང་། སྐྱོབ་དཔོན་ལགས། ང་ཡི་དྲི་བ་དེ། ད་ལྟ་སྐྱོབ་དཔོན་ལགས་ཀྱིས་སློབ་དཔོན་ཟླ་བ་གྲགས་པ་དབུ་མ་འཇུག་པ་དང་སློབ་དཔོན་ནག་པོ་པའི་ལུང་དྲངས་གནང་བྱས། ཨ་ནི་གང་ཞིག་དེའི་རང་བཞིན་དུ་ཡིན་གཅིག་མིན་ནི་མེད་ཀྱིས་སྟོང་ར། ལགས་སོ། དེ་ཨ་ནི་མིག་ལ་སོགས་པ་ད་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཨ་ནི། ཁོ་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པས་སྟོང་ན་གཞན་སྟོང་ཆགས་འགྲོ་གི་རེད་ཟེར་ར། ལ། གཞན་སྟོང་ཆགས་འགྲོ་གི་རེད་ཟེར་ར། མིག་ནི་མིག་གིས་སྟོང་ཟེར་རང་སྟོང་རེད་ཟེར། ཁོ་རང་མིག་དེ་མིག་གིས་སྟོང་། ཁོ་སྟོང་ཟེར་ལབ་དགོས་རེད། སྟོང་ཉིད་དེ་རེད་བ། ལགས་སོ། ཨ་ནི་དེ་འདྲ་ཡིན་ན། ད་མིག་དེ་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ན་ཡོད་གོ་ཆོད་ཀྱི་མ་རེད། སོང་ཙང་མིག་མིག་གིས་སྟོང་བ་རེད། ད་ཡོད་མ་རེད་ཟེར་བ་ར། ཡོད་མ་རེད་ལབ་དགོས་ར། ད་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ན་ཡོད་གོ་ཆོད་ཀྱི་མ་རེད། ཡོད་པས་ཁྱབ་ཀྱི་མ་རེད་ལབ་དགོས་ར། འདི་ཤན་ཕྱེ་དགོས་རེད་ཟེར། ཐ་སྙད་ཚད་མའི་ངོ་ལ་ཡོད་ན་ཐ་སྙད་ཚད་མའི་ངོ་ལ་ཡོད་པས་ཁྱབ། དོན་བྱེད་ཚད་མའི་ངོ་ལ་ཡོད་ན་དོན་བྱེད་ཚད་མའི་ངོ་ལ་ཡོད་པས་ཁྱབ། ཐ་སྙད་པའི་ཚད་མའི་ངོ་ལ་ཡོད་ན་ཡོད་གོ་ཆོད་ཀྱི་མ་རེད། ཡོད་པ་ཡང་མ་རེད། མེད་པ་མ་རེད་ལབ་དགོས་ར། ལ། ཐ་སྙད་པའི་ཚད་མའི་ངོ་ལ་ཡོད་ན་ཡོད་པ་ལ་ནི་བཞག་ཐུབ་ཀྱི་མ་རེད། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད་ལབ་དགོས་ར། ད་མཐའ་བཞི་དང་བྲལ་བ་ཡིན་ལབ་དགོས་ར། འདི་རང་ལུགས་ལ་ཤན་ཕྱེ་དགོས་རེད་ཟེར། མཐའ་བཞི་དང་བྲལ་བ་ཡིན་ལབ་དགོས་ར། ལ། མཐའ་བཞི་དང་བྲལ་བ་རེད་ལབ་དགོས་ར། རིགས་པ་ཚད་མ་གང་གི་ངོ་ན། ཡོད་པ་བཞག་ཐུབ་ཀྱི་མ་རེད། ཚད་མ་གང་གི་ངོ་ན་ཟེར། ཚད་མ་གང་གི་ངོ་ན་ཟེར། ད་ལབ་དགོས་ར། ད་ངའི་དྲི་བ་རྡོག་རྡོག་རེད་ར། ཨ་ནི་སྐྱོབ་དཔོན་ལགས་རང་གི་ད་ལྟ་ཚིག་ཇ་མཆོད་ཀྱི་འདུག་ཨ། དེ་ལ། ཡོད་ནི་མཆོད་ཀྱི་ཡིན། མེད་ནི་མཆོད་ཀྱི་ཡིན་ཟེར་རྡོག་རྡོག་དེ་རེད་ར། ལ། ཚིག་ཇ་མཆོད་ཀྱི་འདུག་ཨ། ཀོ་ཕི་མཆོད་ཀྱི་འདུག་ཨ། ཚིག་ཇ། ཀོ་ཕི་ཆུ་མཆོད་ཀྱི་འདུག་ཨ། ལ། ཡོད་ནི་མཆོད་ཀྱི་ཡིན། མེད་ནི་མཆོད་ཀྱི་ཡོད། དེ་ལ་ཡ་བྱེད་ར་བ། རང་གི་ངོ་བོ་གྲུབ་ཡོད་མེད་ཟེར། ཐ་སྙད་ཚད་མ་ངོ་ལ་འདུག་ན་གྲུབ་ཡོད་ཟེར། ཨ་ནི་ར། གཅིག་དེ་གཅིག་འདུག་ར། ཨ་ནི་དེ་བདེན་མེད་དང་ཨ་ནི་རང་ངོས་ནས་མ་གྲུབ་པ་གཏན་ཚིགས་ཀྱིས་གྲུབ་ཀྱི་འདུག་ཨ། གྲུབ་དུས་ད་རྙིང་མ་ད་སྔ་འགྱུར་རྙིང་མ་གི་ལུགས་ལ་བུམ་པ་ད་བདེན་མེད་གྲུབ་ཀྱི་ཡོད་ན་བུམ་པ་ཆོས་ཅན། ར། བུམ་པ་ཆོས་ཅན། བུམ་པས་སྟོང་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལ་ནི་གཏན་ཚིགས་དེ་འདྲ་བཀོད་ཀྱི་མི་འདུག་ཨ། བདེན་མེད་གྲུབ་དུས་བདེན་པ་མེད་དེ་ཟེར་བཀོད་ཀྱི་འདུག་ཨ། རྒྱུ་མཚན་ག་རེ་རེད་ཟེར་བ་དེ། ག་རེ་ཟེར། དྲི་བ་གསལ་པོ་གོ་གི་མི་འདུག་བུམ་པ་ག་རེ་ཟེར། གཅིག་ཏུ་ར་རིགས་པ་དང་འདྲ་བཀོད་དུས། ལགས་སོ། བུམ་པ་ཆོས་ཅན་བུམ་པས་སྟོང་སྟེ། ལགས་སོ། རྟེན་འབྲེལ་ཡིན་པའི་ཕྱིར་ལབ་ན་སྒྲུབ་ན་འགྲིག་གི་རེད་པས་ཟེར། མང་ཆེ་བཀོད་དུས་ཙམ་པ་ལ་བདེན་པ་མེད་དེ་རང་ངོས་ནས་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་ནས་བཀོད་ཀྱི་འདུག་ཨ། ལགས་སོ། རྒྱུ་མཚན་ག་རེ་རེད་ལབ་པ་དེ། རྒྱུ་མཚན་ག་རེ། རྟེན་འབྲེལ་གྱི་ཆོས་ཐམས་ཅད་དེ་ཨ་ནི་རང་གྲུབ་ཙམ་ནས་རང་གི་ངོ་བོ་མ་གྲུབ་རྒྱུ་མཚན་གྱིས་ནི་རྒྱུ་མཚན་རྟེན་འབྲེལ་ཡིན་པ་རྟགས་བཀོད་ཀྱི་ཡོད་ཟེར། ཨ་ནི་བདེན་པ་མེད་དེ་ལབ་དགོས་འདུག་ཨ་ལ་ཡིན་ཕ། ལ། བུམ་པ་བུམ་པས་སྟོང་སྟེ་ལབ་ན་འགྲིག་གི་མི་འདུག་ཨ་ལ་ཡིན། དེ་བདེན་འཛིན་ཁེགས་དགོས་ར། བདེན་འཛིན་ཁེགས་དགོས་ར། བདེན་འཛིན་ཁེགས་དགོས་ཟེར་བ་ལ་དང་པོ་ཡུལ་སུན་ཕྱུང་དགོས་ར། ཡུལ་བདེན་མེད་པར་སྒྲུབ་དགོས་ར། བྱས་ཙང་དགེ་ལུགས་པ་དང་གཅིག་པ་ཆགས་ཀྱི་འདུག་ལར་ད། ཆགས་ཀྱི་མི་འདུག་ཟེར། འོ་ལགས་སོ། དེ་ནས་དྲི་བ་ཅིག་བཀོད་ཆོག་པ་ཟེར། ཨ་ནི་འདི་ན་ བདེན་པ་གཉིས་ལས་གང་གཟིགས་སོ་གསུངས་པའི་སྐབས་ནས་རེད་བ། ནས་ང་ཚོ་རང་ལུགས་སྔ་འགྱུར་རྙིང་མ་པ་འདི་ཚོ་ལ། ནས་བདེན་པ་གཉིས་ལས་གང་གཟིགས་སོ་གསུངས་འོང་དུས། ཐབས་ཀུན་རྫོབ་དང་ནས་ཤེས་རབ་དོན་དམ་བདེན་པ་གཉིས་ནང་ལ། ནས་ཐབས་དང་འདྲ་བའི་ཤེས་རབ་རྐྱང་པ་ནས་གཙོ་བོ་མིན་ཟེར་ཡ་འདྲ་བོ་དང་། ནས་ཤེས་རབ་དང་འདྲ་བའི་ཐབས་རྐྱང་པ་ཟེར་གཙོ་བོ་མིན་ཟེར་གྱི་ཡོད་རེད་དམ། ད་འདི་ནང་ལ་ཐབས་དང་ཤེས་རབ་གཉིས་ལ་ལྟོས་བཅས་ཀྱི་སྒོ་ནས་ཡང་གཙོ་ཆེ་ཆུང་གི་ཁྱད་པར་མེད་ཟེར་གྱི་ཡོད། ལྟོས་བཅས་དང་ག་རེ་ཟེར་ཅིག་རེད་བ། འདི་ཡང་གི་རེད་ད་རེད་བ། ང་ཚོ་དོན་དམ་ཤེས་རབ་བཞག་གི་ཡོད་རེད་བ། དོན་དམ་ཤེས་རབ། ཀུན་རྫོབ་ཐབས་དང་དོན་དམ་ཤེས་རབ་ཅིག་བཞག་གི་ཡོད་རེད་བ། ཤེས་རབ། ཁྱེད་ཀྱི་དྲི་བ་དེ་གསུང་རོགས་གྱིས། ཁྱེད་ཀྱི་དྲི་བ་གང་ཡིན་པ་དེ་གནང་རོགས་གནང་། དྲི་བ་གོ་དེ་གོ་མ་སོང་ཨ། ད་དེ་རེད། དེ་ང་ཚོ་དེ་ག་རེ་ཐ་སྙད་ལ་ནི་མ་བརྟེན་པར་གདམས་པའི་དོན་ནི་རྟོགས་མི་འགྱུར་གསུངས་པའི་སྐབས་སུ། ལགས་སོ། ཐབས་ཀུན་རྫོབ་རེད་བ། ཐབས་བྱུང་དོན་དམ་བདེན་པ་རེད་ཟེར་ལེ། ཨོ་ཡ། དེ་ནི་ཤེས་རབ་དེ་དོན་དམ་བདེན་པ་བྱེད་ཀྱི་ཡོད་རེད་བ། ལགས་སོ། དེ་ཡིན་དུས། དེ་ལ་གཉིས་ས་བཅད་བྱེད་དགོས་ར། སྐབས་ཀྱི་དོན་དམ་བདེན་པ་དེ་ངེས་པར་དུ་མཐར་ཐུག་གི་ཟུང་འཇུག་ལ་ངོས་བཟུང་དགོས་རེད་ཟེར། ཐ་སྙད་ལ་ནི་མ་བརྟེན་པར་གདམས་པའི་དོན་རྟོགས་མི་འགྱུར་ག་གདམས་པའི་དོན་དེ་ངེས་པར་དུ་རྣམ་རིག་དོན་དམ་ལ་རྩ་བ་ནས་དགོས་རྒྱུ་མེད་ཟེར། དེ་རེད་ད། དྲི་བ་དེ་མ་རེད། ག་འདྲ་རེད་ནི། ལགས་སོ། སངས་རྒྱས་ཆོས་འཛོམས། སངས་རྒྱས་ཆོས་འཛོམས། ལགས་སོ། ད་ཡིག་འདི་ཐབས་དང་ཤེས་རབ་གང་གཙོ་ལ་ར། དེ་གཉིས་ཀ་འདྲ་མཉམ་རེད་ཟེར། ཁྱད་ཆོས་ཅང་མེད་ཟེར། སངས་རྒྱས་ཆོས་འཛོམས། ཆོས་འབྱུང་ལ་ངས་ཆོས་འཛོམས། ཆོས་འཛོམས། ཆོས་འབྱུང་རེད་ཤག་ཆོས་འཛོམས་ཡིན་ན་ང་རེད། དེ་ང་རེད་དོ། ཨ་ལས། ཐོག་མ་འདི་ལ་ཨ་ནི་དགེ་འདུན་འདུན་པ་རྒྱ་མཚོ་ཡོངས་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་གི་དོགས་འཆར་གཙོ་བོ་དེ་ག་རེ་ལབ་ན། ས་བཅད་དང་པོ་བདེན་པ་གཉིས་ལ་གང་གཙོ་ཅེས་པ་ལ་ཨ་ནི་གཞན་ལུགས་དགག་པའི་ནང་ནས་ཨ་ནི་གཞན་ལུགས་དགག་ཚུལ་དེ་ལ་ཀུན་རྫོབ་གཙོ་བོ་དེ་འདོད་ཚུལ་དེ་ལ་ཨ་ནི་སྔ་རབས་པ་གཅིག་དང་ཕྱི་རབས་པ་གཅིག་བཞག་ཡི་འདུག་ཕྱི་རབས་པ་ལ་ཨ་ནི་རི་བོ་དགེ་ལྡན་པ་བཞག་ཡི་འདུག་ཨ་ནི། འདི་ཨ་ནི་ག་རེ་ཟ། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་གཙོ་བོ་དེ་པའི་སྒྲུབ་བྱེད་དེ་ལ་ཨ་ནི་སྔགས་ལུགས་ནས་གཅིག་དང་མདོ་ལུགས་ནས་གཅིག་གསུང་གི་འདུག་སྔགས་ལུགས་དེ་ན་ནི་སྣང་ངོར་ལྷ་སྐུ་སོགས་ཨ་ནི་ཀུན་རྫོབ་སྒྱུ་མ་ལྟ་བུ་སྣང་ཚུལ་དང་ངེས་ངོར་སྟོང་པ་ཉིད་ངེས་ཚུལ་རེད། དེ་ཨ་ནི་ཀུན་རྫོབ་བདེན་པ་གཙོ་བོ་འདོད་ཚུལ་ག་འདྲས་ཁུངས་ག་འདྲས་ཡིན་ན། ཨ་ནི་མདོ་ལུགས་དེ་ལ་ཨ་ནི་ལམ་རིམ་ཆེན་མོ་ཁུངས་དྲངས་ནས་ཅི་ག་རེ་དེ་ལ་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ཅི་འདྲ་ཞིག་ཡིན་ན་ཞེ་ན། དེ་དབུ་མ་ཐལ་འགྱུར་བའི་ལུགས་ལ་སྤྱིར་བཏང་ཐ་སྙད་དུ་ཡོད་པའི་འདོད་ཚུལ་དེ་འདྲ་རེད་མ་གཏོགས། ཨ་ནི་ཀུན་རྫོབ་བདེན་པ་ཨ་ནི་གཙོ་བོ་འདོད་པའི་རྒྱུ་མཚན་ཨ་ནི་ཁྱེད་རང་གི་དགོངས་ཚུལ་དེ་འདྲའི་ག་རེ་བྱས་ནས་བཀོད་ཡིན་ན། ལགས་སོ། ཨ་ནི་ལ་ཤོག་གྲངས་ག་ཚོད་ལ་ཡིན་ན། ཨ་མོ་གོང་དང་གོང་དང་། ཤོག་གྲངས་འདི་ལ་རེད། ཤོག་གྲངས་139། ལགས་སོ། ད་ལྟ་དེ་ས་བཅད་ཀུན་རྫོབ་གཙོ་བོར་འདོད་པའི་ལུགས་འགོག་པ། གཞན་ལུགས་འགོག་པ་དེ་ལ་ནི་འདི་གོ་ཡི་དང་ཀུན་རྫོབ་གཙོ་བོར་འདོད་པའི་ལུགས་གཅིག་དང་། ཨ་ནི་དོན་དམ་གཙོ་བོར་འདོད་པའི་ལུགས་གཅིག་ཨ་ནི་ད་ལྟ་ཀུན་རྫོབ་གཙོ་བོར་འདོད་པའི་ལུགས་དེ་ལ་ཨ་ནི་ག་རེ་ཟ། སྔ་རབས་པ་གཅིག་དང་ཕྱི་རབས་པ་གཅིག་བཞག་འདུག་ཕྱི་རབས་པ་ལ་ཨ་ནི་རི་བོ་དགེ་ལྡན་པ་བཞག་འདུག་ལགས་སོ། འོ་དེ་ལ། དེ་ལ་ཨ་ནི་ཁྱེད་རང་གི་སྒྲུབ་བྱེད་ལ་སྔགས་ལུགས་ནི་གཅིག་དང་མདོ་ལུགས་ནི་གཅིག་བཀོད་འདུག་སྔགས་ལུགས་དེ་ལ་ཀུན་རྫོབ་བདེན་པ་གཙོ་བོར་འདོད་པའི་རྒྱུ་མཚན་ནི་ཨ་ཡིན་ན་བསམ་གྱི་འདུག་ཨ་ནི་སྣང་ངོར་ཀུན་རྫོབ་སྒྱུ་མ་ལྷ་སྐུ་ལ་སོགས་པ་ཨ་ནི་ཀུན་རྫོབ་སྒྱུ་མ་ལྟ་བུ་སྣང་ཚུལ་དང་ངེས་ངོར་ཨ་ནི་སྟོང་པ་ཉིད་ངེས་ཚུལ་དེ་ཡིན་ས་རེད། ནམ་རྒྱུན་དེ་འདྲའི་འགྲེལ་བཤད་སྐྱོན་གྱི་འདུག་ཨ་ནི། ཤོག་གྲངས་གཟིགས་ཟེར། ཤོག་གྲངས་གཟིགས་སོང་། དྲི་བ་ཡག་པོ་གོ་ཚུགས་ཀྱི་མི་འདུག་ཟེར། ཨ་ལས། ཕྱི་རབས་པ་འགོག་ཚུལ་ཞིག་དང་། ཕྱི་རབས་པ་འགོག་ཚུལ་ཞིག་དང་། ལགས་སོ། ཕྱི་རབས་པ་འགོག་ཚུལ་དེ་ལ་ངག་ཐོག་ནས་སྒྲུབ་བྱེད་ཅིག་སྔགས་ལུགས་ཀྱི་ཐོག་ནས་སྒྲུབ་བྱེད་ཅིག་དང་མདོ་ལུགས་ཀྱི་ཐོག་ནས་སྒྲུབ་བྱེད་གཉིས་བཀོད་འདུག་ལགས་སོ་ལགས། ཡིན་དུས་ཙམ་པ་སྔགས་ལུགས་དེ་ལ་ནམ་རྒྱུན་ང་ཚོའི་གསུང་ཚུལ་དེ་ལ་དེ་འདྲས་གསུང་གི་འདུག་སྣང་ངོར་ཨ་ནི་ལྷ་སྐུ་ལ་སོགས་པ་ཨ་ནི་ག་རེ་ཟ། སྣང་ངོར་ཨ་ནི་ལྷ་སྐུ་ལ་སོགས་པ་ཀུན་རྫོབ་སྒྱུ་མ་ལྟ་བུ་སྣང་ཚུལ་དང་ངེས་ངོར་སྟོང་པ་ཉིད་ངེས་ཚུལ་རེད་མ་གཏོགས། ཨ་ནི་ཀུན་རྫོབ་གཙོ་བོར་འདོད་པའི་སྒྲུབ་བྱེད་ལ་དེ་འདྲའི་ལགས་སོ། གོ་གི་མི་འདུག་ས། ཡང་བསྐྱར་ཐེངས་མ་གཅིག་དེ་འོ་དེ་ལ། ལགས་སོ། དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་ཐ་སྙད་དུ་ཡོད་པའི་ག་ས་ལམ་རིམ་ཆེན་མོ་ལས་དབུ་མ་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་ཡོད་པའི་སྒྲུབ་བྱེད་དེ་ལ་འདི་གོ་གི་འདུག་མ་གཏོགས། ཨ་ནི་དེ་ཀུན་རྫོབ་གཙོ་བོར་འདོད་པའི་ཨ་ནི་སྒྲུབ་བྱེད་ལ་ག་འདྲས་སེ་འགྲོ་གི་ཡོད་ན། འོ་དེ་གཅིག་ཞུ། དེ་སྔ་རབས་པའི་འདོད་པ་དེ་ཐོག་ནས་དྲི་བ་དྲི་བ་ར། ཕྱི་རབས་པ། ཕྱི་རབས་པ། ཕྱི་རབས་པ་གང་དེ་རྗེ་བདག་ཉིད་ཆེན་པོ་གི་དགོངས་པ་རེད། ཨོ། དེ་ལུང་ག་འདྲ་ཡིན་ཏེ། ལུང་དེ་ལ་དེ་འདྲའི་གཉིས་གསུངས་དང་། དེ་བཞིན་དུ་ཕྱི་རབས་པ་མཁས་པ་ཆེན་པོ་རྗེ་བདག་ཉིད་ཆེན་པོ་ལ་སོགས་པ་ནི་རིགས་པ་གང་གིས་ཀྱང་ཀུན་རྫོབ་ཀྱི་སྣང་བ་འགོག་མི་རུང་སྟེ། འགོག་ན་དེ་ཉིད་ཟུང་འཇུག་ཏུ་མི་རུང་བ་དང་། ཐ་སྙད་ལ་སྐུར་བ་བཏབ་ཅིང་ཆད་ལྟར་ལྟུང་བར་འགྱུར་རོ་ཞེས་པའི་དོན་དེ་ནམ་རྒྱུན་ནས་ད་ག་ས་དགེ་བའི་བཤེས་གཉེན་ཆེན་པོ་དེ་ཚོ་དྲང་ཚུལ་ལས་དེ་འདྲའི་གནང་གི་འདུག་སྣང་ངོར་ཀུན་རྫོབ་ལྷ་སྐུ་ལ་སོགས་པ་ཀུན་རྫོབ་སྒྱུ་མ་ལྟ་བུ་སྣང་ཚུལ་དང་། ངེས་ངོར་སྟོང་པ་ཉིད་ངེས་ཚུལ་བྱས། དེ་མ་ཡི་ལམ་རིམ་ཆེན་མོ་ལུང་དེ་ན་ག་རེ་གསུང་གི་འདུག་ལབ་ན། དབུ་མ་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་འདོད་ན་ཐ་སྙད་དུ་ཡོད་ཚུལ་དེ་ག་རེ་རེད་ལབ་ན། ད་ལྟ་ཨེ་ནི་ཐ་སྙད་དུ་ཡོད་པའི་ག་རེ་ཁྱད་ཆོས་གསུམ་དེ་ཚང་དགོས་རེད་ཟེར། ཐ་སྙད་དུ་ཡོང་ཚུལ་ལ་དེ་འདྲའི་སྒྲུབ་ཀྱི་འདུག་མ་གཏོགས། ཨ་ནི་ཡང་ག་རེ་ཟེར་ཀུན་རྫོབ་བདེན་པ་གཙོ་བོར་དང་། ཨ་ནི་ལོགས་སུ་དོན་དམ་བདེན་པ་ལས་ཀུན་རྫོབ་བདེན་པ་ལོགས་སུ་ཨ་ནི་གཙོ་བོར་འདོད་པའི་སྒྲུབ་བྱེད་ལ་འདི་དགོས་མི་འདུག་ཁྱེད་རང་གིས་འདི་སྐོར་ན་བཤད་འདི་ག་འདྲ་ཡིན་ན་ཟེར་ཤེས་ཅིག་སྐྱོན་རོགས་གནང་དང་ཟེར། འོ་དེ་ཞུ་ཡ་ཡིན། དེ་ལུང་དེ་རེ་ཁ་གཉིས་ལ་ལུང་དེ་ར། ལུང་གཅིག་དེ་ལམ་རིམ་ཆེན་མོ་ནས་གནང་འདུག་ཨ། ངས་ཁྱེད་ཀྱི་གོ་བརྡ་སྤྲད། ཁྱེད་ཀྱི་སྔ་རབས་པའི་ལུགས་ལ་ག་རེ་རེད་ཟེར་ན། ཀུན་རྫོབ་གཙོ་ཆེན་འདོད་རེད། ག་རེ་རེད་ཟེར་ན། ལྷ་སྐུ་སོགས་དེ་ཚོ་དེ་ནས་རྩ་རླུང་ཐིག་ལེ་ལྷ་སྐུ་དེ་ཚོ་དེ་ནས་གཙོ་ཆེ་བ་འདོད་ཀྱི་འདུག་གསུངས་བཞིན་འདུག་ཡིན་ན་དེ་འདྲས་མ་རེད། སྣང་ངོ་ལས་ཀུན་རྫོབ་ལྷ་ཡི་ལྟར་དུ་འདོད་རེད་དེ། ངེས་ངོ་ལས་སྟོང་ཉིད་ཀྱི་གྲངས་རོ་རེད་ཟེར་དུས། དེ་གསལ་པོ་ཡོད་རེད། དེ་ཡིན་དུས་དེ་ནས་དེ་ཀུན་རྫོབ་གཙོ་ཆེན་འདོད་མི་འདུག་དེ་ཕྱི་མ་དེ་ག་རེད། ཀུན་རྫོབ་གཙོ་བོར་འདོད་པའི་རྒྱུ་མཚན་ག་འདྲ་ཡིན་ན། དེ་རྗེ་བདག་ཉིད་ཆེན་པོ་གི་འོ་ཞིག་དེ་ག་རེ་རེད་ཟེར་ན། དེ་ནས་ད་ཕྱི་རབས་པ་དེ་རེད་ད། ཐ་སྙད་དུ་དེ་ནས་ག་རེ་ཟེར། ལུང་གང་གི་དགོངས་པ་རེད། ཁོང་དྲི་བ་དེ་མ་རེད། ཁོང་དྲི་བ་དེ་ག་རེ་རེད་གསུངས་ནས། ཁྱེད་རང་གི་འདི་ནང་ལོགས་ལ་ཨ་ནི་རྗེ་རིན་པོ་ཆེ་གིས་མདོ་དང་སྔགས་ཀྱི་ལུགས་ཀྱི་ཨ་ནི་ཀུན་རྫོབ་གཙོ་ཆེ་བ་ཀུན་རྫོབ་གཙོ་ཆེ་བ་འདོད་པའི་ལུང་གཅིག་བཀོད་འདུག་ཨ། ལགས་སོ་ལགས། འདི་ཨ་ནི་ཀུན་རྫོབ་གཙོ་ཆེ་བ་བསྟན་པའི་ལུང་མ་རེད་ཟེར། འདི་ཡིན་པ་ཁྱེད་ག་འདྲས་བྱས་ནས་ཧ་གོ། ལུང་ཚང་མ་དེ། ག་འདྲས་བྱས་ནས་འདུག་བས། རྗེ་རིན་པོ་ཆེ་གི་ལུང་བཀོད་དང་ལོར་མ་རེད། མདོ་ཡི་ལུགས་མདོ་ཕྱོགས་ནས་གཅིག་ལུང་སྒྲུབ་བྱེད་དུ་བཀོད་འདུག་སྔགས་ཕྱོགས་ནས་གཅིག་སྒྲུབ་བྱེད་དུ་བཀོད་འདུག་ནམ་རྒྱུན་སྔགས་ཕྱོགས་ནས་བཤད་སྟངས་དེ་ལ་ཨ་ནི་སྣང་ངོར་ལྷ་སྐུ་ལ་སོགས་པ་ཀུན་རྫོབ་སྒྱུ་མ་སྣང་ཚུལ་དང་། ངེས་ངོར་སྟོང་པ་ཉིད་ངེས་ཚུལ་དེ་འདྲས་བཞག་གི་འདུག་ཟེར། ཨ་ནི་ཡང་ལམ་རིམ་ཆེན་མོ་ལས་ཨ་ནི་ཐ་སྙད་གཙོ་བོ་འདོད་པའི་རྒྱུ་མཚན་དེ་ལས། ད་ཉིད་ལ་ད་ག་རེ་འདུག་ཟེར་ན། རེས་འགའ་ནི་རང་བཞིན་མ་གྲུབ་པའི་སྟོང་པའི་དོན་ནི་ཆོས་དང་ཆོས་དེ་དོན་མེད་པ་ཉིད་དང་ཡོད་པ་ཉིད་མ་ཡིན་ཕྱིར་ངེས་པར་སྐྱེས་གསུངས་ཏེ། རྒྱུ་རིགས་ཀྱི་དངོས་པོ་ཐམས་ཅད་ལ་སྐུར་པ་འདེབས་པའི་ལོག་ལྟ་དང་པོ་སྐྱེས་ནས་ཟེར་ར། དེ་ལ་ནི་རེས་འགའ་ནི་ཟེར་བ་དེ་ཕལ་ཆེར་རྙིང་མ་ལ་ཕལ་ཆེར་དམིགས་ནས་གསུངས་པ་ཡིན་ཟེར་བ་མཐོང་གི་འདུག་ར། ང་ཚོ་གིས་ནི་སྟོང་པའི་དོན་དེ་དཔེར་ན་ཆོས་དེ་དག་ནི་མེད་པ་ཡང་མ་རེད། ཡོད་པ་ཡང་མ་རེད། ང་ཚོ་བཤད་ཀྱི་ཡོད་ར། བཤད་དེ་ག་སོ་ཁོང་ཚོས་ནི་ཁྱེད་ཚོ་རྣམ་པ་ཁྱེད་རྣམ་པའི་ལུགས་ལ་ནི་བུམ་པ་བུམ་པ་སྟོང་གི་མ་རེད། བུམ་པ་དེ་འདྲས་ཀྱི་སྟོང་གི་རེད་ཟེར་ནས་མ་བཤད་ཀྱི་ཡོད་ར། བཤད་དེ་སོང་ན་ནི་ལས་རྒྱུ་འབྲས་ལ་སོགས་པ་དེ་ཡང་ནི་ང་ཚོ་ངོ་བཤད་ལྟར་ན་ལས་རྒྱུ་འབྲས་ལ་སོགས་པ་ཡང་མེད་པ་ཐར་གྱི་འདུག་ཟེར། དེ་ཡིན་ཚེ་ལོག་ལྟ་དང་པོ་སྐྱེ་གི་འདུག་ལ་ནི་ད་གཙོ་བོ་ཀུན་རྫོབ་བདེན་པ་གཙོ་བོ་ཀུན་རྫོབ་བདེན་པ་གཙོ་བོ་ཞར་ལ་འཕང་གི་འདུག་ཨ། ད་མདོར་ན་རི་བོ་དགེ་ལྡན་པའི་ལུགས་ལ་ཀུན་རྫོབ་བདེན་པ་གཙོ་བོ་དང་ཐ་སྙད་བདེན་པ་དོན་དམ་བདེན་པ་གཙོ་བོ་ལ་ནི་དམིགས་བསལ་གྱི་འདྲ་ཞུ་གི་ཡོད་མ་རེད། ཆ་མཉམ་དུ་འདི་ཡོད་རེད། ཡིན་ན་འདིའི་སྒྲུབ་བྱེད་དེ་ག་འདྲ་ཡིན་ན་བསམ་སོང་། འདི་ལོ་ད་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་འདེབས་ལོག་ལྟ་དང་པོར་སྐྱེས་ནས་ཅིག་འདུག་ཨ། དེ་ག་སེ་དངོས་པོ་ཐམས་ཅད་རང་གྲུབ་ཚེ་ནི་རང་མེད་པ་ཡིན་སོང་ན། ལས་རྒྱུ་འབྲས་མེད་པ་མེད་ལབ་དགོས་འདུག་ཐར་གྱི་འདུག་ཟེར། དེ་ཡིན་ཙང་ཨ་ནི་སྐུར་འདེབས་པའི་ག་རེ་ཟེར་ལས་རྒྱུ་འབྲས་ཡོད་པ་ལ་མེད་པ་སྐུར་འདེབས་པ་ཐར་གྱི་འདུག་ལབ་ནས་ལོག་ལྟ་དང་པོ་སྐྱེ་གི་འདུག་གསུངས་འདུག་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ཀུན་རྫོབ་གཙོ་ཆེ་ཚོགས་པ་ད་རང་དགོས་ཀྱི་འདུག་དགེ་བཤེས་ཚུལ་ཁྲིམས་རབ་བརྟན། དེའི་རྗེས་ལ་དཔལ་ལྡན་རྡོ་རྗེ། ལགས་སོ། ང་ལ་རྒན་ལགས་དྲི་བ་གཅིག་ཡོད། ཤོག་ངོས་141། ཨ་ནི་ཡིག་ཕྲེང་102། ཁྱེད་ཀྱིས་འདིའི་ནང་ལ་ག་རེ་གསུངས་འདུག་ལབ་ན། ཀུན་རྫོབ་ལ་མ་བརྟེན་པར་སྟོང་པ་དོན་དམ་འདུ་ཞེས་འཇོག་ཚུལ་གཏན་ནས་མེད་པའི་ཕྱིར་ཟེར་ཐག་བཅད་འདུག་ཨ། དེ་ཡིན་ན། ཨ་ནི། ལགས་སོ། ཤོག་གྲངས་ག་ཚོད་ཡིན་ན། 141། 141། ལགས་སོ། ཨ་ནི་ཡིག་ཕྲེང་102། ལགས་སོ། འགྲིག་སོང་ཨ། ལགས་སོ། ཀུན་རྫོབ་ལ་མ་བརྟེན་པར་ཨ་ནི་སྟོང་པ་དོན་དམ་འདུ་ཞེས་འཇོག་ཚུལ་གཏན་ནས་མེད་པའི་ཕྱིར་གསུངས་འདུག་ཨ། ལགས་སོ། དེ་ཡིན་ན་ཨ་ནི་ད་གཞི་བདེ་གཤེགས་སྙིང་པོ་དེ་ཨ་ནི་ཀུན་རྫོབ་ལ་བརྟེན་ནས་གྲུབ་པ་རེད་པས། ཀུན་རྫོབ་ལ་བརྟེན་ནས་གྲུབ་པ་ཡིན་ན་ཡུལ་ལ་བརྟེན་ནས་གྲུབ་པ་རེད། ཡུལ་ཅན་ལ་བརྟེན་ནས་གྲུབ་པ་རེད། ཡུལ་ལ་བརྟེན་ནས་གྲུབ་པ་ཡིན་ན་ཀ་བ་བུམ་པ་ལྟ་བུ་ལ་བརྟེན་ནས་གྲུབ་པ་རེད་པས། ཨ་ནི་དོན་གཞན་གང་འདྲ་ཅིག་ལ་བརྟེན་ནས་གྲུབ་པ་རེད། ཡུལ་ཅན་ལ་བརྟེན་ནས་གྲུབ་ན་སྒྲ་ལ་བརྟེན་ནས་གྲུབ་པ་རེད། རྟོག་པ་ལ་བརྟེན་ནས་གྲུབ་པ་རེད། གང་ཟག་ལ་བརྟེན་ནས་གྲུབ་པ་རེད། ག་རེ་ལ་བརྟེན་ནས་གྲུབ་པ་རེད། དེ་བརྟེན་ནས་གྲུབ་པ་ལ་འདིར་གོ་མ་རེད། དཔེར་ན། ག་རེ་ཟེར། དོན་དམ་རྟོགས་པར་བྱེད་པ་ལ་དེར་ད། མ་བརྟེན་པར་ཟེར་ལབ་འདུག་དོན་དམ། ཀུན་རྫོབ་ལ་མ་བརྟེན་པ་དོན་དམ་ཟེར་གྱི་འཇོག་ཚུལ་གཏན་ནས་མེད་པའི་ཕྱིར་ཐག་བཅད། ལགས་སོ། ར། ཀུན་རྫོབ་ལ་མ་བརྟེན་པར་དོན་དམ་འཇོག་ཚུལ་གཏན་ ཀུན་རྫོབ་ལ་བརྟེན་ཚུལ་ག་རེ་རེད། གཞི་བདེར་གཤེགས་སྙིང་པོ་གི། ལ། གཞི་བདེར་གཤེགས་སྙིང་པོ་གི་ཀུན་རྫོབ་ལ་བརྟེན་ཚུལ་ག་རེ་རེད། ག་རེ་ཟེར། གཞི་བདེར་གཤེགས་སྙིང་པོ་ག་རེ་ཟེར། གཞི་བདེར་གཤེགས་སྙིང་པོ། ཀུན་རྫོབ་བརྟེན་ཚུལ་ག་འདྲ་རེད་ལ་རེད། ཨོ། ཀུན་རྫོབ་ལ་བརྟེན་ཚུལ། ཡིན་ཚུལ་ལ་བརྟེན་ཚུལ། བརྟེན་ཚུལ། ཨོ། གཞི་བདེ་གཤེགས་སྙིང་པོ་ཡོད་ར། ལགས་སོ། དེ་གི་ཀུན་རྫོབ་ལ་བརྟེན་ཚུལ་ག་རེ་རེད། ཀུན་རྫོབ་བརྟེན་ཚུལ་ར། གཞི་ད་ནང་དོན་དེ་གཉིས་དབང་བཏང་དགོས་ར་ད་འདི་ད། བདེ་བར་གཤེགས་པའི་སྙིང་པོ་དང་རྣམ་པར་དོན་དམ་བདེན་པ་གཉིས་རང་ལུགས་ལ་གཅིག་པ་བཞག་གི་ཡོད་རེད། ནང་དོན་དེ་གཉིས་དབང་བཏང་ན། བྱས་ཙང་བདེ་བར་གཤེགས་པའི་སྙིང་པོ་གི་ཀུན་རྫོབ་ག་རེར་བརྟེན་རེད། ཀུན་རྫོབ་ག་རེར་བརྟེན་གྱི་ཡོད་རེད། ཨོ། ཀུན་རྫོབ་ག་རེ་ཟེར་དགོས་རེད་དེ། ག་རེ་ཟེར། ག་རེ་ལབ་ཀྱི་རེད། ཀུན་རྫོབ་ག་རེ། དེ་ད་ལྟ་ཟུང་འཇུག་དབང་བཏང་ན་ཆགས་ཀྱི་མེད་ཟེར་ཏེ་གནས་སྐབས་ཟུང་འཇུག་དབང་བཏང་ན་ཆགས་ཀྱི་ཡོད་ར། འདི་བཞིན། རྒན་ལགས་ཞོར་ལ་དང་པོ་གསལ་བཤད་ཅིག་ཞུ་ཆོག་པ་བྱེད་རོགས་ལ། དེ་ད་ལྟ་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ། གསལ་བཤད་གནང་དགོས་མ་རེད། དྲི་བ་དེ་ཡོད་ན་དྲི་བ་གནང་རོགས་གྱིས། ཡང་མིན་ན་དྲི་བ་མེད་ན་ཁྱེད་རང་གར་ཆོག་གསལ་བཤད་གནང་རོགས་གྱིས། གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་དོན་དམ་བདེན་པ་ཟེར་བའི་སྐབས་སུ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གི་མཚན་ཉིད་འཇོག་གི་ཡོད་ར། ད་དེའི་མཚན་ཉིད་འཇོག་པའི་སྐབས་སུ། ཀུན་མཁྱེན་ཆེན་པོ་ཡིས་འདི་ལ་ག་རེ་ཟེར་བ་ན་གྲུབ་མཐའ་མཛོད་ནང་ལ་ག་རེ་གསུངས་འདུག་ཟེར་བའི་སྐབས་སུ། འདི་འདྲ་བོ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མཚན་ཉིད་གསུངས་ཚར་ནས་འོག་ལ་འཕགས་པའི་མཉམ་གཞག་ཡེ་ཤེས་དང་མཉམ་གཞག་དེ་ཚང་མ་ག་རེ་རེད་ཟེར་ན་དོན་དམ་བདེན་པ་རེད་ཅེས་གསུངས་འདུག་ར་བ། ལགས་སོ། ད་དེའི་ས་ཞིང་ད་དྲི་བ་དེ་ག་རེ་རེད་ཟེར་བའི་སྐབས་སུ། ལགས་སོ། ཐ་སྙད་ལ་རྒན་ལགས་ཀྱིས་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ལགས་སོ། རྒན་ཁྱེད་མཚམས་བཞག་རོགས་གནང་། དཔལ་ཡུལ་ཚེ་ནོར། ཐ་སྙད་ལ་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར་བ། དེ་ཡིན་ན་གྲུབ་མཐའ་མཛོད་ནང་ལ་ག་རེ་གསུངས་འདུག་ཟེར་བའི་སྐབས་སུ་ཀུན་མཁྱེན་ཆེན་པོ་ཡིས་བདེན་པ་གཉིས་དེ་གཅིག་པ་བཀག་པའི་ཐ་དད་ཙམ་རེད། ཐ་སྙད་ལ་དེ་འདྲའི་གསུང་སྟངས་ཅིག་འདུག་ར་བ། དེ་ལ་ད་རྒན་ལགས་ཀྱིས་ག་རེ་འདྲ་བ་ཅིག་དགོངས་ཀྱི་ཡོད་ན། བདེན་པ་གཉིས་པོ་གཅིག་པ་བཀག་པའི་ཐ་དད་ག་གསུངས་འདུག་ཟེར། གྲུབ་མཐའ་མཛོད་ནང་ལ། བདེན་པ་གཉིས་ནི་གཅིག་པ་བཀག་པ་ཐ་དད་ཙམ་མོ་ཟེར་ནས་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདོད་པ་དང་ཚང་མ་བཀག་ནས་ད་གཅིག་པ་བཀག་པའི་ཐ་དད་ཙམ་མོ་ཟེར་ནས་གསུང་ཚུལ་ཅིག་འདུག་ད་དེ་ལ་གང་ཟག་འགའ་ཞིག་གིས་ཡང་ག་རེ་ཟེར་བ་རེད། རང་རྒྱུད་པའི་ལུགས་ལ་གསུང་རྒྱུ་རེད་ཟེར་ནས་དེ་འདྲ་ཡང་བཤད་ཀྱིན་འདུག་ད་རྒན་ལགས་རང་གིས་ག་རེ་དགོངས་ཀྱི་ཡོད་ན་ཟེར་དེ་ལ། ལགས་སོ། འདི་དེ་ནི་ཐ་སྙད་ཀྱི་དེ་ཉིད་ལ་གསུངས་པ་ཡིན་ཟེར། དཔལ་ཡུལ་ཚེ་ནོར་དྲི་བ་གནང་རོགས་གནང་། དེའི་རྗེས་ལ་སྐྱོར་དཔོན་ཐུབ་བསྟན་བཟང་པོ། འོ་ལགས་སོ། དེ་ནས་ད་ནང་ང་ཚོ་ཆོས་རྗེ་མཁན་འཇིགས་མེད་ཕུན་ཚོགས་ཡོད་ལ། ལགས་སོ། ཁོང་གི་བཀའ་ཆོས་ཀྱི་ནང་ལོགས་ལ་ཡ། བློ་འཁྲུལ་པ་ལ་བརྟེན་ནས་ཀུན་རྫོབ་བདེན་པ་འཇོག་སྟངས་གཅིག་དང་། བློ་མ་འཁྲུལ་བའི་ཤེས་པ་ལ་བརྟེན་ནས་ཀུན་རྫོབ་བདེན་པ་འཇོག་སྟངས་ཟེར་རྣམ་པ་གཉིས་གསུངས་འདུག་རོ་ལ། ལགས་སོ། དེ་དང་འབྲེལ་ནས་ཨ་ནི་ཁྱོད་རང་གིས་ད་ལྟ་བཀའ་བར་པའི་ལུགས་ཀྱི་སྣང་སྟོང་ཟུང་འཇུག་ཞེས་པའི་སྣང་བ་དེ། ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ལུགས་སུ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་དེ་ལྷག་མ་ནི་ཟེར་ཏེ་ཐ་སྙད་བདེན་པ་གི། ཐ་སྙད་ཚད་མའི་ཡུལ་དུ་གྱུར་པའི་ཐ་སྙད་བདེན་པ་དེ་ལ་ངོས་འཛིན་གྱི་ཡོད་དམ་གྱི། ཡང་མིན་ན་དོན་བྱེད་བྱེད་པ་སྔོན་དུ་སོང་བའི་དེའི་ངོར་གྲུབ་པའི་སྣང་བ་ཅིག་ཡོད་ལ། རྨི་ལམ་སྒྱུ་མ་ཙམ་དེ། ལགས་སོ། དེ་སྣང་བ་དེ་དང་ངོས་འཛིན་གྱི་ཡོད། ག་འདྲས་གསུང་གི་ཡོད་ས་ནས་དྲི་བ་ཅིག་དེ་ཉིད་དེ་ལ་སྒྲུབ་བྱ་བའི་སྣང་བ་ཀུན་རྫོབ་བདེན་པ་དེ་ཐལ་འགྱུར་ལུགས་ལ་བཤད་བྱས་ནས་འགྲུབ་ཀྱི་མེད་ཟེར། ཐལ་འགྱུར་དེ་དབུ་མ་འཇུག་པ་ལ་བཤད་བྱ་ཡོད་ར། འཇིག་རྟེན་ཀུན་རྫོབ་དེ་བཤད་བྱས་ནས་འགྲུབ་ཀྱི་མེད་ཟེར། དེ་ལ་ནི་དེ་ཀུན་རྫོབ་དེ་ལ་ནི་འཁྲུལ་བ་ཡང་ཡོད་མ་འཁྲུལ་བ་ཡང་ཡོད་ཟེར། དེའི་རྗེས་ལ་ངེས་དོན་ལྷ་མོ། ཨ་ནི་དྲི་བ་དེ་ཨ་ནི་གང་ཡིན་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་གཉིས་དེ་ཨ་ནི་འཇིག་རྟེན་པའི་ལུགས་ལ་ལྟོས་ནས་བཞག་དགོས་རེད། ད་རང་བཞིན་མེད་པ་ཙམ་ལ་དབྱེ་གཞི་བྱས་ནས་བཞག་དགོས་རེད། དེ་དང་ད་ག་ནང་བཞིན་དྲི་བ་གཉིས་པ་དེ། དངོས་པོ་གང་ལ་བདེན་ཞེན་མེད་སོང་ན་ཀུན་རྫོབ་བདེན་པ་དེ་འགྱུར་གྱི་རེད་དམ་འགྱུར་གྱི་མ་རེད། དངོས་པོ་གང་ལ་ག་རེ་མེད་ཟེར་ན། དྲི་བ་དང་པོ་ཧ་གོ་སོང་། དྲི་བ་དང་པོ་དེ་དབྱེ་གཞི་ག་རེ་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་གཉིས་དེ་འཇིག་རྟེན་པའི་ལུགས་ལ་བློ་ལ་ལྟོས་ནས་འཇོག་དགོས་རེད་དང་། རང་བཞིན་མེད་པ་ཙམ་ལ་དབྱེ་གཞི་བྱས་ནས་འཇོག་དགོས་རེད། དེ་སྣང་བ་དང་སྟོང་པའི་ལྡོག་ཆ་ནས་བཞག་ནས་གནས་སྐབས། དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་གཉིས་དེ་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་དགོས་རེད་དང་། རང་བཞིན་མེད་པ་ཙམ་ལ་དབྱེ་གཞི་བྱས་ནས་འཇོག་དགོས་རེད། རང་བཞིན་མེད་པ་ཙམ་ལ་དབྱེ་གཞི་བྱས་ནས་འཇོག་དགོས་རེད། ད་དེ་འདྲ་ཡིན་སོང་ན། ག་རེ་ཟེར། རིགས་པ་སྒྲུབ་བྱེད་ཀྱི་འགྲེལ་བ་ནང་ལོགས་ལ་ག་རེ་རེད་ཟེར་ན། བདེན་པ་གཉིས་སུ་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་དགོས་ཟེར་བའི་དགོངས་པ། ལགས་སོ། དེའི་དགོངས་པ་འདྲ་ཅིག་ཡོད་ཟེར། དེ་ཨ་ནི་འཇིག་རྟེན་དབང་བཙན་ཤེས་བྱ་ཕྱིན་འགྲོ་རེད་མ་གཏོགས་པའི་དབུ་མ་ཐལ་འགྱུར་གྱི་བདེན་པ་ཀུན་རྫོབ་བདེན་པ་ཡིན་ན་ངེས་པར་དུ་འཇིག་རྟེན་ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་ཡོད་ཟེར་ན་ཁྱབ་པ་ཡོད་མ་རེད་ཟེར། ཡ། དྲི་བ་གཉིས་པའི་ལན་དེ་ལན་མ་སོང་། དྲི་བ་གཉིས་པའི་ལན་ག་རེ་ཟེར། དྲི་བ་གཉིས་པ། དངོས་པོ་གང་ལ་བདེན་ཞེན་ཅིག་མེད་སོང་ན་ཀུན་རྫོབ་བདེན་པ་འགྱུར་གྱི་རེད་ད་འགྱུར་གྱི་མ་རེད། བདེན་ཞེན་མེད་ན་ལ་རེད། དངོས་པོ་གང་ལ་བདེན་ཞེན་ཅིག་མེད་སོང་ན་ཀུན་རྫོབ་བདེན་པ་འགྱུར་གྱི་རེད་ད་འགྱུར་གྱི་མ་རེད། བདེན་ཞེན་རེད་བདེན་འཛིན་རེད། བདེན་ཞེན། བདེན་པ་དང་ཞེན་པ། དངོས་པོ་གང་ལ་བདེན་ཞེན་མེད་སོང་ན། ཀུན་རྫོབ་བདེན་པ་དེ་འགྱུར་གྱི་རེད་ད་འགྱུར་གྱི་མ་རེད། ཀུན་རྫོབ་བདེན་པ་འགྱུར་གྱི་ཡོད་དམ་མེད། འགྱུར་གྱི་ཡོད་མེད་ཡོད་ཡང་ཡོད་མེད་ཡང་ཡོད། ག་རེ་ཟེར། འགྱུར་གྱི་ཡོད་མཁན་ཅན་མ་ཡོད་མེད་མཁན་ཅན་མ་ཡོད་ཟེར། ག་འདྲ་བྱས་ནས། ལ། ད་དེ་འདྲ་འགྱུར་སོང་ན་ཨ་ནི་སློབ་ལགས་སོ། ངེས་དོན་ལྷ་མོ། དེ་སློབ་དཔོན་ཛ་ཡ་ནན་དའི་དབུ་མ་འཇུག་པའི་འགྲེལ་བཤད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་ཞིག་ཀུན་རྫོབ་ཏུ་ཡང་རྫུན་པ་ཞེས་བྱ་བ་ནི་གཟུགས་བརྙན་དང་བྲག་ཆ་ལ་སོགས་པ་ནི་ཀུན་རྫོབ་བདེན་པར་མི་འགྱུར་ཏེ། བདེན་པར་ཞེན་པ་མེད་པའི་ཕྱིར་ཟེར་ན་ཨ་ནི་ག་རེ་ཟེར། སློབ་དཔོན་འཇམ་དབྱངས་རྣམ་ཐར་གྱིས་གསུངས་ཡོད་ར། དེ་དེ་དགོངས་པ་ག་འདྲ་ཅིག་ འདི་རེད་ད། འདི་འཇིག་རྟེན་ཀུན་རྫོབ་བདེན་པ་ལ་རེད་མ་གཏོགས་དཔེར་ན། འདི་བདེན་ཞེན་མེད་སོང་ན་འདི་ཀུན་རྫོབ་བདེན་པ་ཆགས་ཀྱི་མ་རེད་ཟེར་ན་འདི་རྩ་བ་ནས་མ་རེད། དེ་ལ་སྒྲུབ་བྱེད་ཅིག་བཀོད་པ་ཡིན་ན། འདི་འཇིག་རྟེན་པའི་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད་ཟེར་ན་འདི་ཆགས་ཀྱི་མ་རེད་ལ་རེད་མ་གཏོགས་ཀུན་རྫོབ་ དེ་ལ་སྒྲུབ་བྱེད་ཅིག་བཀོད་པ་ཡིན་ན་གཟུགས་བརྙན་དང་དྲག་ཤུལ་ལ་སོགས་པ་ཆོས་ཅན། ཀུན་རྫོབ་བདེན་པར་མི་འགྱུར་ཏེ་བདེན་པར་ ལགས་སོ། སློབ་དཔོན་མ་ཉི་ཟླ་ལགས་མོ། ཁྱོད་ཀྱི་དྲི་བ་ལན་གཉིས་ཕུལ་ཆོག་པ་བྱེད་ར། ག་ཟེ། བདེན་པ་མངོན་པར་སླུ་བ་མེད་པའི་ཕྱིར་ཏེ་རྟགས་གཅིག་བཀོད་དོ། འོ་དེ་དེ་ཨ་ནི། འཇིག་རྟེན་པའི་བདེན་པ་ཆགས་ཀྱི་མ་རེད། འཇིག་རྟེན་པའི་ཀུན་རྫོབ་བདེན་པ་ཆགས་ཀྱི་མ་རེད་ལབ་རེད་མ་གཏོགས་པའི་ཀུན་རྫོབ་ཆགས་ཀྱི་མ་རེད་རྩ་བ་ནས་ལབ་མེད་ཟེར། དེ་ལུང་ཁུངས་དེ་དབུ་མ་འཇུག་པ་ན་ག་རེ་གསུང་གི་འདུག་ཟེར་ན་ར་ངས་ལུང་དྲངས་ཆོག་པ་བྱེད་ར། དེ་ལ་འཇིག་རྟེན་གྱི་པའི་ཀུན་རྫོབ་བདེན་པ་ལ་བརྟེན་པར་བྱ་བའི་ཕྱིར་བཤད་པ་མཚམས་སྦྱར་དང་མཚམས་དང་སྦྱར་གྱི་འདུག་རེད་མ་རེད། བདེན་པ་ཞེན་པ་མེད་པའི་ཕྱིར་ཟེར་ན་རྟགས་བཀོད་སོང་བ་སྒྲུབ་བྱེད། འོ། འདི་སྒྲུབ་བྱེད་དེ་ག་ནི་དེ་སྒྲུབ་ཀྱི་ག་རེ་ཟེར། བསྒྲུབ་བྱའི་ཆོས་ལ་ཁྱབ་པ་ཡོད་དམ་ཡོད་མ་རེད། ཀུན་རྫོབ་བདེན་པར་མི་འགྱུར་ཏེ་ཟེར་བའི་དེ་བསྒྲུབ་བྱའི་ཆོས་ར། བསྒྲུབ་བྱའི་ཆོས་ག་རེ་ཟེར། གཟུགས་བརྙན་དང་དྲག་ཤུལ་ལ་སོགས་པ་ཆོས་ཅན། ཀུན་རྫོབ་བདེན་པར་མི་འགྱུར་ཏེ། བདེན་པ་ཞེན་པ་མེད་པའི་ཕྱིར་ཟེར་བ་འཇམ་དབྱངས་རྣམ་ཐར་གྱི་ལུང་དེ་ལ་ནི་སྒྲུབ་བྱེད་ཅིག་བཀོད་པ་ནི་དེ་འདྲ་རེད་དོ། སྒྲུབ་བྱེད་ལ་དགོངས་པ་ ཨ་ནི་དེ་སྒྲུབ་ཀྱི་སྒྲུབ་བྱེད་བདེན་པ་ཞེན་པ་མེད་སོང་ན། ཀུན་རྫོབ་བདེན་པར་མི་འགྱུར་ཏེ་ཁྱབ་པ་ཡོད་དམ་ཡོད་མ་རེད། སྒྲུབ་བྱེད་ལ་དགོངས་པ་ལེན་སྟངས་ཡོད་ཟེར། ཁྱབ་པ་ཡོད་ར། ལེན་དགོས་ཟེར་ན་དེ། མེད། ཁྱབ་པ་ཡོད་རེད་ཡོད་མ་རེད། ལ། ཉེས་པ་ཅན་ཡོད་རེད་ཡོད་མ་རེད། ཉེས་པ་ཡོད་མ་རེད། ཁྱབ་པ་ཡོད་ཟེར། ཡོད་སོང་ན། གཟུགས་བརྙན་དང་དྲག་ཤུལ་ལ་སོགས་པ་དེ་ དགོངས་པ་ལེན་ན་ཁྱབ་པ་ཡོད་ཟེར། ཉེས་པ་ཡོད་རེད་ཡོད་མ་རེད། དགོངས་པ་མ་ལེན་ན་ཁྱབ་པ་མེད་ཟེར། ཡོད་མ་རེད། དགོངས་པ་ལེན་ན་ཁྱབ་པ་ཡོད་ཟེར། དགོངས་པ་མ་ལེན་ན་ཁྱབ་པ་མེད་ཟེར། ལན་གསལ་པོ་གོ་གི་མི་འདུག་དགོངས་པ་ལེན་ན་ཁྱབ་པ་ཡོད་ཟེར། དགོངས་པ་མ་ལེན་ན་ཁྱབ་པ་མེད་ཟེར། ག་རེ་ཟེར། དེ་ལ། སྒྲུབ་བྱེད་ཆོས་དེ་ལ་དགོངས་པ་ལེན་ན། འོ་རྟགས་དེ་ལ་ཁྱབ་པ་ཡོད་ཟེར། ག་ཚོད་དགོངས་པ་མ་ལེན་སོང་ན་རྟགས་དེ་ལ་ཁྱབ་པ་མེད་ཟེར། གོ་གི་མི་འདུག་ངེད་ཀྱི་དྲི་བ་དེ་ད་ནང་ཤོག་གྲངས་146། ཡིག་ཕྲེང་223། དེ་ལ་སྣང་བའི་ཆ་ལ་ཡ་དང་སྣང་བ་གཉིས་སྟོང་པའི་ཆ་དང་སྟོང་པ་གཉིས་དེ་གཉིས་གཅིག་ཡིན་ནམ་ཐ་དད་ཡིན་ནམ། གལ་སྲིད་གཅིག་ཡིན་ཟེར་ན་ང་ཚོ་སྣང་བའི་ཆ་ཀུན་རྫོབ་བདེན་པ་དང་སྟོང་པའི་ཆ་དོན་དམ་བདེན་པ། ཤོག་གྲངས་146། ཡིག་ཕྲེང་223་ར། གང་སྣང་སྟོང་པ་དང་གང་སྟོང་སྣང་བ་ཟེར་གྱི་ཡོད་ར། འདི་སྣང་བ་དང་སྣང་བའི་ཆ་སྟོང་པ་དང་སྟོང་པའི་ཆ་གཉིས་ལ་ཆ་གཉིས་དེ་གཅིག་རེད་དང་ཐ་དད་རེད། གལ་སྲིད་གཅིག་ཡིན་སོང་ན་ང་ཚོ་སྣང་བའི་ཆ་ཀུན་རྫོབ་བདེན་པ་དང་སྟོང་པའི་ཆ་དོན་དམ་བདེན་པ་ཟེར་གྱི་ཡོད་ར། ཐ་དད་རེད་ཟེར། ལྡོག་པ་ཐ་དད་རེད་ཟེར། ཐ་དད་ཡིན་སོང་ན་ཁྱེད་ཀྱིས་ད་ན་སྣང་བའི་ཆ་ཀུན་རྫོབ་བདེན་པ་དང་སྟོང་པའི་ཆ་དོན་དམ་བདེན་པ་གཉིས་ངོ་བོ་གཅིག་གྲུབ་ཀྱི་ཡོད་རེད་དང་ཡང་ན་སྣང་བ་དང་སྟོང་པ་གཉིས་ངོ་བོ་གཅིག་གྲུབ་ཀྱི་ཡོད་རེད། སྣང་བ་སྟོང་པ་གཉིས་ངོ་བོ་གཅིག་གྲུབ་ཀྱི་ཡོད་རེད། ལུང་རིགས་སྒྲུབ་བྱེད་དེ་གང་སྣང་སྟོང་པ་དང་གང་སྟོང་སྣང་བ་གཉིས་སྒྲུབ་བྱེད་དེ་བཀོད་བཞག་བསྒྲུབ་བྱ་དེ་ཁ་ཁ་རེད་བཞག་ལེ། གཉིས་ར། ཨ་ནི་སློབ་དཔོན་མ་མཆོག་གིས་ག་རེ་ཟེར། སྣང་བ་དང་སྟོང་པ་གཉིས་ངོ་བོ་གཅིག་གྲུབ་པ་དེ་སྣང་ཆ་སྟོང་ཆ་གྲུབ་ཀྱི་ཡོད་རེད་དང་སྣང་བ་སྟོང་པ་གཉིས་གྲུབ་ཀྱི་ཡོད་རེད་ལབ་ར། དེ་མ་རེད། སྣང་ཆ་ག་རེ་ཟེར། སྣང་ཆ་སྟོང་ཆ་ག་རེ་ཟེར། ཁྱེད་རང་གིས་ད་ན་བདེན་པ་གཉིས་ངོ་བོ་གཅིག་གྲུབ། ངོ་བོ་གཅིག་ལབ་ན་ཟུང་འཇུག་གྲུབ་ཀྱི་ཡོད་ར། ལགས་སོ། དེ་སྣང་བ་དང་སྟོང་པ་གཉིས་ཟུང་འཇུག་གྲུབ་ཀྱི་ཡོད་ར། ཡང་ན་སྣང་བའི་ཆ་དང་སྟོང་པའི་ཆ་གཉིས་ཟུང་འཇུག་གྲུབ་ཀྱི་ཡོད་ལ། གཉིས་ཀ་གྲུབ་ཀྱི་ཡོད་ཟེར། གཉིས་ཀ་གྲུབ་པ་ཡིན། དྲི་བ་གནང་རོགས་གནང་། དེའི་རྗེས་ལ་སྐྱོར་དཔོན་འགྱུར་མེད་དམ་ཚིག་དེ་ལ་དེ་ཁྱེད་རང་གི་དེ། གཉིས་པ་ཀུན་རྫོབ་གཙོ་ཆེར་འདོད་པའི་ལུགས་འགོག་པ་ཅིག་འདུག་ལགས་སོ། དེ་ནང་ལ་ད་སྔ་རབས་པ་ཁ་ཤས་ཀྱིས་ཟེར་ན་དེ། སྟོང་པའི་ངོས་ནས་ཁྱད་པར་ཡོད་མ་རེད་ཟེར། ཡིན་ན་ཡང་དོན་དམ་གྱི་ངོས་ནས་ག་རེ་ཟེར། ཀུན་རྫོབ་ཀྱི་ངོས་ནས་ཁྱད་པར་ཅིག་བཞག་ཡོང་གི་འདུག་ལགས་སོ། དེ་ག་རེ་ཟེར། ལྷར་བསྒོམ་པ་དང་རྩ་རླུང་ཐིག་ལེ་ལ་སོགས་པ་བསྒོམ་པ་ཟེར། དགག་བཞག་འདུག་དེ། ལགས་སོ། དེ་ཡིན་ན། འདི་ན་མི་ཕམ་རིན་པོ་ཆེ་གིས། ལྷ་རྣམས་ཁོ་ནར་སྣང་ངོ་ཞེས་ཕྱོགས་གཅིག་སྒྲུབ་པར་མི་ནུས་ཀྱང་ཟེར་དང་། དེ་ནས་གདོད་ནས་ལྷ་རུ་བརྟགས་པ་ལ། གནས་ནས་བརྟགས་པས་ཅང་མི་གནོད་ཟེར་བའི་ལུང་དེ་ག་འདྲ་བྱས་ནས་འགྲེལ་གྱི་ཡིན་ཟེར། ལགས་སོ། དེ་རེད། དེ་ནས་དྲི་བ་གཉིས་པ་དེ། བདེན་པ་གཉིས་ལས་གང་ཞིག་གཙོ་ཟེར་དུས་ཁྱེད་ཀྱིས་གཉིས་ཀ་རང་ལུགས་ལ་ཟུང་འཇུག་རེད་ཨ། ལགས་སོ། ཡིན་ན་ཡང་། གཉིས་ཀ་གཙོ་ལབ་ན་གནོད་པ་ག་རེ་འདུག་ཟེར། གཉིས་ཀ་གཙོ་ལབ་ཆོག་གི་མ་རེད་ཟེར། གཉིས་ཀ་མཉམ་པ་རེད་ཟེར། དྲི་བ་དང་པོ་གི་ལན། དྲི་བ་དང་པོ་ལན། དྲི་བ་དང་པོ་ག་རེ་ཟེར། དེ་སྣང་བ་ག་རེ་ཟེར། ཀུན་རྫོབ་ཏུ་ལྷ་བསྒོམ་པ་དང་དེ་ནི་རྩ་རླུང་ཐིག་ལེ་ལ་སོགས་པ་བསྒོམ་པ་ཞིག་ཡོད་ང་ཚོ། ལགས་སོ། དེ་ཚོ་དེ། དོན་དམ་ལ་རྩ་བ་ནས་གཏུག་གི་མ་རེད་ལབ་ཀྱི་འདུག་ཁྱོད་ཀྱིས། དོན་དམ་རྩ་བ་གཏུག་གི་མ་རེད། སྔ་རབས་པ་དེ་སྔ་རབས་པ་འགའ་ཞིག་གིས་སྟོང་པ་ཉིད་དོན་དམ་ལ་ཁྱད་པར་ཡོད་མ་རེད་ཟེར་ཡང་ཡར་དེའི་ཐོག་ལ་ཅིག་གསུངས་བཞག་འདུག་ལགས་སོ། དེ་འོག་ལ་དེ་ཡང་དོན་དམ་ལ་མི་ལྟོས་ཟེར་གསུངས་འདུག་ག་རེ་ཟེར། མདོ་ཕར་ཕྱིན་ཐེག་པ་དང་སྔགས། ག་རེ་ཟེར། སྔགས་ཕར་ཕྱིན་ཐེག་པ་གཉིས་དེ། ཨ་ནི་སྟོང་པ་ཉིད་རྟོགས་སོགས་ལ་ཁྱད་པར་རྩ་བ་ནས་མི་འདུག་ཟེར། ད་ཁྱད་པར་བྱ་དགོས་ན་ག་རེ་ཐོག་ནས་ཁྱད་པར་བྱ་དགོས་འདུག་ཟེར་ན། རྫོགས་པ་ཆེན་ཐེག་པ་ལ་སྣང་བ་ལ་སོགས་པ་ལྷ་སྒོམ་ལྷ་སྒོམ་ཡ་ཡོད་མ་ར། རྩ་འདིར་ཉམས་ཡ་ཡོད་མ་ར། དེ་འོ་ནི་སོང་པ་ཙང་ཨ་ནི་སྔགས་ཕར་ཕྱིན་ཐེག་པ་ལ་ཡོད་ར། འོ་དེ་ཁོ་ནི་ཁྱད་པར་བྱ་དགོས་འདུག་ཟེར་ནས་མ་གཉིས་འདི་ལབ་པ་རེད་མ་གཏོགས། དེ་ཡིན་ན་དེ་མི་ཕམ་རིན་པོ་ཆེ་གི་དེ་སྙན་ཞུ་སྒྲོན་མེའི་སྐབས་ལ། ལགས་སོ། གདོད་ནས་ལྷ་རུ་བཏགས་པ་ལ་གནས་ནས་བཏགས་པའི་ཅང་མི་ནུས་ཟེར་བའི་ས་འདི། འོ་དེ་དེ་ཨ་ནི་ཐ་སྙད་ཚད་མ་ལ་གཞི་བྱས་ནས་བཏང་གི་རེད་མ་གཏོགས་དོན་འགྲོ་གི་མེད་ཟེར། དེའི་རྗེས་ལ་བློ་བཟང་། ལགས་སོ། དེ་ནས་དེ་ང་ཚོ་གནས་སྣང་དེ་ཉིད་ཀྱི་དོན་དམ་བདེན་པ་དང་དེ་ནས་བཀའ་བར་པ་གི་དབང་དུ་བཞག་པའི་གི་དེ་ནས་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་དེ་ཉིད་དོན་དམ་ལ་ཁྱད་པར་ཡོད་དམ་མེད། གནས་སྣང་དེ་ཉིད་ཀྱི་ག་རེ་ཟེར། གནས་སྣང་དེ་ཉིད་ཀྱི་དེ་ནས་དེ་འདྲ་བའི་གི་ཤེས་པའི་གི་དོན་དམ་བདེན་པ་དེ་དང་དེ་ནས་ཡར་སྣང་སྟོང་དེ་ཉིད་ཀྱི་ཤེས་པའི་གི་དོན་དམ་བདེན་པ་གཉིས་ལ་ཁྱད་པར་ཡོད་དམ་མེད། རྒྱུ་རང་ངོས་ནས་ཁྱད་པར་མེད་ཟེར། རྒྱུ་རང་ངོས་ནས་ཁྱད་པར་མེད་ཟེར། ཁྱད་པར་མེད་ན་དེ་འདྲ་བའི་གི་སྣང་སྟོང་དེ་ཉིད་ཀྱི་ཤེས་པའི་གི་དོན་དམ་བདེན་པ་དེ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལྟ་བུ་བཞག་གི་རེད་ཟེར་ན། ཡུལ་རང་ངོས་ནས་བཞག་གི་ཡོད་ཟེར། ལ། ཡུལ་རང་ངོས་ནས་བཞག་གི་ཡོད་ཟེར། ཡུལ་རང་ངོས་ནས་བཞག་གི་ཡོད་རེད། དེ་ཀུན་རྫོབ་ཀྱི་ཁོངས་སུ་གཏོགས་ཀྱི་རེད། དེ་ཀུན་རྫོབ་ཀྱི་ཁོངས་སུ་གཏོགས་ཀྱི་འདུག་གང་ལྟར་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལམ་བདེན་ཡིན་དུས་དེ་འདྲ་བའི་ལམ་བདེན་དེ་ཀུན་རྫོབ་ཡིན་ཟེར་གསུང་གི་འདུག་ལ། ཡུལ་རང་ངོས་ནས་ལ་སོགས་གཉིས་ཡུལ་ཅན་ལ་མ་སོགས་ཡུལ་རང་ངོས་ནས་དེ་ག་རེ་ཟེར་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ་ཟེར་འཕགས་པའི་མཉམ་གཞག་ཡེ་ཤེས་བཞག་ན་ཡང་སྐྱོན་གྱི་རྩ་བ་ནས་མེད་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ན་ག་རེ་ཟེར་བདེ་བར་གཤེགས་པའི་སྙིང་པོ་བཞག་ན་སྐྱོན་རྩ་བ་ནས་མེད་ཟེར། ཡུལ་ཅན་ངོས་ནས་ཁྱད་པར་ཡོད་ཟེར། བློ་གསར་དྲི་བ་གནང་རོགས་གནང་། དེའི་རྗེས་ལ་ཚེ་དབང་། སྐྱོབ་དཔོན་སྒྲོལ་མ་བཀྲ་ཤིས་ལགས་དྲི་བ་ཁ་ཤས་ཞུ་གི་འདུག་དྲི་བ་དེ་དང་པོ་གང་ཟེར་ན། ད་མངོན་ཆུང་དང་ཟླ་ཆུང་གི་ཡ་མཐའ་དང་མ་མཐའ་ས་མཚམས་ཙམ་ངོས་བཟུང་རྒྱུ་དང་། དེ་ནས་མངོན་ཆུང་དང་ཟླ་ཆུང་གི་ཞེས་དེ་ནས་བརྡ་སྦྱར་བའི་རྒྱུ་མཚན་གང་ཡིན་དང་། དེ་ནས་ཟླ་ཆུང་གི་རྗེས་སུ་ཡང་མངོན་ཆུང་འབྱུང་རུང་གི་རུང་མི་རུང་ཞེས། དྲི་བ་དེ་ཚོ་ཡིན། མངོན་ཆུང་དང་ཟླ་ཆུང་གི་དེ་ས་མཚམས་ར། ལ་ཡིན། མངོན་ཆུང་དེ་སྟོན་པ་སངས་རྒྱས་ཚར་ནས་ལོ་6་གི་བར་དུ་དེ་མངོན་ཆུང་ས་མཚམས་ད་རང་རེད། ལོ་6་ཚུན་ཆད་ནས་ཟླ་ཆུང་རེད། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར་གོ། མངོན་ཆུང་དང་ཟླ་ཆུང་གི་བརྡ་སྦྱར་དགོས་པའི་རྒྱུ་མཚན། བརྡ་སྦྱར་བའི་རྒྱུ་མཚན་ར། ད་དེ་ཁྱད་པར་དེ་ད་ཁྱད་པར་དེ་བཞག་དགོས་རེད། ད་གང་ཟག་ལ་ལྟོས་ནས་བཞག་དགོས་རེད། གང་ཟག་དེ་སྨིན་གསུམ་ཆེ་ཞིང་སྒྲིབ་གསུམ་ཆེ་ཆུང་བ་ལ་བཏང་བཞག་ཨ་ནི་ཆོ་ག་དེ་ལ་ནི་མངོན་སྦྱར་བ་རེད་ཟེར། ཨ་ནི་གང་ཟག་ལ་ལྟོས་ནས་བཞག་དགོས་རེད་མ་གཏོགས་ཨ་ནི་ཆོ་ག་རང་ལྟོས་ནས་བཞག་ཡ་མེད་ཟེར། དེ་ནས་དྲི་བ་གསུམ་པ་དེ་དེ། ལགས་སོ། ཟླ་ཆུང་གི་རྗེས་སུ་མངོན་ཆུང་འབྱུང་རུང་གི་རུང་མ་རུང་ཟེར། དྲི་བ་གསུམ་པ་ག་རེ་ཟེར། ཟླ་ཆུང་གི་རྗེས་སུ་མངོན་ཆུང་འབྱུང་རུང་གི་རུང་མ་རུང་ཟེར། འབྱུང་རུང་གི་རེད་ཟེར། ལགས་སོ་ཚེ་དབང་། དེའི་རྗེས་ལ་དཀོན་མཆོག་མི་ཕམ་རྒྱལ་པོ། མ་རེད། མངོན་ཆུང་ར་མངོན་ཆུང་ས་གཉིས་པ་འབྱུང་རུང་གི་མ་རེད། མངོན་ཆུང་ས་གཉིས་པ་འབྱུང་རུང་གི་མ་རེད་ཟེར། ལགས་སོ། ལགས་སོ། ཤོག་གྲངས་147། ཡིག་ཕྲེང་233་སྒང་ལ་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལ། ཀུན་རྫོབ་ལ་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་ཤེས། སྟོང་པ་ཁོ་ན་ཀུན་རྫོབ་སྟེ་ལབ་སྐབས་ཀྱི་ཁྱོད་ཀྱི་གོང་དུ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གཉིས་ངོ་བོ་གཅིག་ཏུ་བཞེད་བཞེད་སོང་ལ། ལགས་སོ། དེ་གནས་སྐབས་སུ་རེད། ངོ་བོ་གཅིག་ཏུ་བཞེད་དུས་སྐབས་སུ་བྱས་པ་དང་མི་རྟག་པ་འདྲ་བོ་ངོ་བོ་གཅིག་རེད། ཡིན་ན་ཡང་ཐ་སྙད་ཚད་མའི་དབང་དུ་གཟིགས་ཚུལ་གྱི་ངོས་ནས་ཐ་དད་གནང་གི་ཡོད་རེད་མ་གཏོགས་ངོ་བོ་ལ་གཅིག་རེད་ལབ་ཀྱི་ཡོད་རེད་བ་ལ། ལགས་སོ། ངོ་བོ་གཅིག་དེར་བཞེད་དུས་སྐབས་སུ་དེ་ནི་ཚད་མ་རིགས་གཏེར་ལ་ང་ཚོ་འདི་གསུང་གི་ཡོད་བ་ལ། ག་ལ་ཡ་སྐབས་ཀྱི་བདག་གཅིག་པ་ལ་ཆོས་གཉིས་མེད། ཆོས་གཉིས་མེད་ལ་འབྲེལ་མི་སྲིད། དེས་ན་བྱས་དང་མི་རྟག་པ། དོན་གྱི་སྟེང་ན་འབྲེལ་བ་མེད་ལབ་ནས་གསུང་དུས་སྐབས་སུ་འདི་ག་འདྲའི་འགྲེལ་བ་གནང་གི་ཡོད་ལ། ཚད་མ་རིགས་གཏེར་ག་རེ་ཟེར། བདག་གཅིག་པ། ཚད་མ་རིགས་གཏེར་ལ། གང་གསུངས་འདུག་ཟེར། བདག་གཅིག་པ་ལ་ཆོས་གཉིས་མེད། ཆོས་གཉིས་མེད་ལ་འབྲེལ་མི་སྲིད། དེས་ན་བྱས་དང་མི་རྟག་པ། དོན་གྱི་སྟེང་ན་འབྲེལ་བ་མེད་ལབ་ནས་གསུང་གི་ཡོད་ལ། ལགས་སོ། དེ་དགོངས་པ་གཉིས་ཤིག་ཧ་མ་སོང་ད། ཆོས་ལུགས་ཁ་ཁ་ཅིག་མ་ཆོས་ཁ་ཁ་མ་རེད་ད། ཡིན་ནའང་ཁྱད་པར་ད་ག་ཟེར་ཆོས་ཀྱི་ཁ་ཁ་ཅིག་དགོངས་པ་རེད། དེ་གཉིས་ཧ་མ་སོང་དགོངས་དག་ལགས་སོ། དཀོན་མཆོག་མི་ཕམ་རྒྱལ་པོ་དྲི་བ་གནང་རོགས་གནང་། ཚེ་དབང་དར་རྒྱས་གྲ་སྒྲིག་གནང་རོགས་གནང་། ངའི་དྲི་བ་དེ་139་ལ། འདི་ལ་དོན་དམ་གཙོ་ཆེར་འདོད་པའི་ལུགས་བཀོད་པ་ལ་ནི་ཁྱེད་ཀྱིས་འདི་འདྲ་བ་ཞིག་གསུངས་འདུག་ལ། འདི་འདུག་སྐབས་སུ་འདི་ལ་ཡང་དག་ཀུན་རྫོབ་ཟླ་གཅིག་ལྟ་བུར་མཚན་ཉིད་ལ་མི་སླུ་བ་དང་ལོག་པའི་ཀུན་རྫོབ་ཟླ་གཉིས་སུ་སྣང་བ་ལྟར་མཚན་ཉིད་ལ་སླུ་བ་ལ་ནི་བཞག་འདུག་ལ། ལགས་སོ། དེ་འདྲ་བ་མཚན་ཉིད་ལ་སླུ་མི་སླུ་ལ་ནི་ག་འདྲ་བ་བཞག་པ་རེད་ཁྱེད་ཀྱིས་དང་པོ། མཚན་ཉིད་དེ་ཡང་ནི་ཁོང་ཚོ་གིས་དོན་དམ་པ་དང་ཅི་ནུས་པ་ནུས་མི་ནུས་ལ་བཞག་གི་ཡོད་ར། དོན་དམ་པ་ཡང་དག་ཀུན་རྫོབ་ལྟ་བུ་མཚོན་ན་ཟླ་བ་གཅིག་དེ་ཡང་ནི་མཚན་ཉིད་ག་རེ་ཟེར་དོན་དམ་པ་དང་ཅི་ནུས་པ་ནུས་ཐུབ་ཀྱི་ཡོད་ར་ལ། ག་འདྲ་ར་བ་ཞིག་གསུངས་ཡིན་ཏེ། འདི་མཚན་ཉིད་ལ་སླུ་མི་སླུ་ལ་ནི་ག་འདྲ་ར་བ་ཞིག་ད་དོན་དམ་པར་དོན་བྱེད་ནུས་པ་ག་རེ་ཟེར། མཚན་ཉིད་ལ་སླུ་བར་དབྱེ་ཞིང་དུ། མཚན་ཉིད་དོན་དམ་པར་དོན་བྱེད་ནུས་པ་དེ་མཚན་ཉིད་སླུ་བར་དབྱེ་ཞིང་ག་རེ་ཟེར། དེ་ ཡང་དག་ཀུན་རྫོབ་ཟླ་གཅིག་དེ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཡིན་ལ་བསླུ་མི་བསླུ་ལབ་ནས་བཞག་འདུག་རྒན། ལགས་སོ། དེ་བསླུ་དང་མི་བསླུ་བ་ལབ་ན་ག་འདྲ་ར་བ་མཚོན་གྱི་ཡོད་རྒན་གྱིས། བསླུ་བ་དེ་གཅིག་ཨ་ནི་གཅིག་དེ་ཡུལ་གང་ཡིན་པ་དེ་རང་སྦྱར་བ་ལ་བསླུ་བ་མ་བསླུ་བ་མི་བསླུ་བ་ཟེར། གཅིག་དེ་ཡུལ་གང་ཡིན་པ་དེ་རང་ལ་མ་ཡིན་པ་གཞན་པ་ལ་ངོས་བཟུང་ན་དེ་བསླུ་བ་ར་དེ་རང་འདི་བཞག་དགོས་རེད། ད་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ནི་དགོངས་གཅིག་ནང་ལ་རག་ལ། ནི་ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་ལབ་དུས་སྐབས་སུ་འགྲེལ་བ་ལ་ག་རེ་གསུང་གི་ཡོད་ལབ་ན། དཔེར་ན་གླེང་གཞི་གཅིག་ལ་སྦྱར་ནས་གསུང་གི་ཡོད་རེད་ལ། ནི་དཔེར་ན་གྲུབ་ཐོབ་ས་ར་ཧ་གིས་དེ་ཐོ་ལྕག་ནང་དུ་ནི་ག་རེ་ཟ་གཟུགས་བརྙན་ཤར་བ་ལ་བརྟེན་ནས་ཐོག་ལ་ཁོ་ལ་འགོག་པའི་བདེན་པ་ཐོབ་རེད་ལབ་ནས་དེ་འདྲ་འདྲ་བོ་ལུང་འདི་ཡིན་ལ། ནི་ད་ཁྱེད་ཀྱི་དགོངས་དོན་ག་འདྲ་འདྲ་བོ་ཞིག་ཡིན་ལ། ལོག་པའི་ཀུན་རྫོབ་ལ་ག་རེ་ཟེར། དཔེར་ན་གྲུབ་ཐོབ་ས་ར་ཧ་གིས་ཐོ་ལྕག་ནང་དུ་ནི་གཟུགས་བརྙན་ཤར་བ་ལ་བརྟེན་ནས་ཁོ་ལ་ སྐབས་དེར་དོན་བྱེད་ནུས་མི་ནུས་ལ་བཞག་གི་མིན་ལབ་སོང་། བསླུ་མི་བསླུ་ཟེར་བ་དེ་ཡུལ་གང་ཡིན་པ་དེ་རང་ཡིན་པ་ལ་བསླུ་བ་ཟེར། འདི་མ་རེད། ཡུལ་གང་ཡིན་པ་དེ་མ་ཡིན་པ་ལ་མི་བསླུ་བ་ཟེར་བཞག་གི་ལབ་སོང་། དོན་བྱེད་ནུས་མི་ནུས་བཞག་གི་མིན་ལབ་སོང་། འདི་བཞག་མ་རེད་ང་ཡི། དཔེར་ན་གླེང་གཞི་ནང་ལ་ག་རེ་གསུང་གི་ཡོད་ལབ་ན། ཨ་ནི་གྲུབ་ཐོབ་ས་ར་ཧ་གིས་ཐོ་ལྕག་ནང་དུ་གཟུགས་བརྙན་ཤར་བ་ལ་བརྟེན་ནས་ཁོ་ལ་འགོག་པའི་སྙོམས་འཇུག་གི་ཨ་ནི་ད་འགོག་པའི་སྙོམས་འཇུག་ཐོབ་རེད་གསུང་གི་ཡོད་རེད་རོ་ལ། ཆོས་ཀྱི་བདེན་པ་ཆོས་ཀྱི་གནས་ལུགས་མཐོང་རེད་ལབ་ཀྱི་ཡོད་རེད། གཞུང་ག་བ་ལ། དེ་ནི་ཡུལ་ལུས་ཡིན་ཙང་ད་ནི་ཁོ་ལ་ནི་འདི་འདྲ་རུ་སྙོམས་འཇུག་ནི་ག་ས་ཆོས་ཀྱི་གནས་ལུགས་མཐོང་བ་དེ་ག་འདྲ་དགོངས་ཀྱི་ཡོད་ཁྱེད་ཀྱིས། ལ། ཡུལ་རོ་ལ་ཡུལ་ལུས་པ་རེད། ཡིན་ན་ཡང་ད་ལུས་ག་ས་གཟུགས་བརྙན་ཤར་བ་ལ་བརྟེན་ནས་ཁོ་ལ་ནི་ཆོས་ཉིད་ཀྱི་གནས་ལུགས་མཐོང་རེད་གསུང་གི་ཡོད་རེད་དེ་ནང་ལ། ནི་འདི་ཡུལ་ལུས་པ་ཡིན་ཙང་ཡང་ད་ནི་ཁོ་ལ་ཆོས་ཉིད་ཀྱི་གནས་ལུགས་མཐོང་དུས་ནི་ཁྱོད་ཀྱིས་འདི་དགོངས་དོན་ག་འདྲ་རོ་ཞིག་ཡིན། འདི་དགོངས་ལུགས་ད་བསམ་ཚུལ་ཟེར་དགོས་ར་ད། རེད། བསམ་ཚུལ་གཟུགས་བརྙན་ཤར་ནས་ད་ཆོས་ཉིད་ཀྱི་འདི་རྟོགས་པ་སྐྱེ་རེད་ཟེར་ར། རེད། རེད་མ་རེད། རེད། དེ་ཨ་ནི་ཁོང་ཚོའི་ཐལ་འགྱུར་ལུགས་ལ་ག་འདྲ་ཡིན་མིན་ཧ་མ་སོང་། འདི་དབུ་མ་རང་རྒྱུད་པའི་ལུགས་ར། དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན་ཕལ་ཆེར་ཨ་ནི་དགོངས་པ་ཁ་ཁ་ཡོད་ས་རེད་ཞུ་གི་དེ་ཡིན། ཚེ་དབང་དར་རྒྱས་དྲི་བ་གནང་རོགས་གནང་། ཚེ་དབང་དར་རྒྱས། འོ་ལགས་སོ། ང་ལ་དྲི་བ་གཉིས་འདྲ་བོ་ཅིག་ཡོད། རྒན་ལགས། དེ་ནས་དང་པོ་དེ། ཨ་ནི་སྔ་འགྱུར་པའི་ལུགས་ལ་ཨ་ནི་ཀུན་རྫོབ་དང་དོན་དམ་བདེན་གྱི་གཉིས་དེ་ཨ་ནི་ཁྱད་པར་གཙོ་བོ་ག་འདྲའི་ཆ་ནས་ངོས་ནས་ཤེས་དགོས་རེད། ཨ་ནི་དེ་ནས་ད་དང་པོ་དེ་དྲི་བ་དེ་ཀུན་རྫོབ་དང་དོན་དམ་གཉིས་ཀྱི་ཁྱད་པར་ག་འདྲ་ཤེས་དགོས་རེད། ལགས་སོ། སྣང་བའི་ཆ་ལ་ཀུན་རྫོབ། སྟོང་པའི་ཆ་ལ་དོན་དམ། ཁྱད་པར། སྣང་བའི་ཆ་ལ་ཀུན་རྫོབ། སྟོང་པའི་ཆ་ལ་དོན་དམ། ཀུན་རྫོབ་དང་དོན་དམ་ལབ་ཡ་དེ་སྣང་བ་དང་སྟོང་པའི་ཆ་ནས་ཤེས་དགོས་ར། ལགས་སོ། ད་དེ་དུས་ཨ་ནི་ཁྱེད་རང་གི་ཐོག་ཁ་ལ་ག་རེ་ལབ་སོང་ཟེར་ན། གང་སྣང་བ་དེ་སྟོང་པ་རེད། གང་སྟོང་པ་དེ་སྣང་བ་ཡིན་ལབ་སོང་ར། ལགས་སོ། ད་དེ་ཡིན་དུས་ཨ་ནི་ངེད་ཀྱི་དྲི་བ་ཅིག་ལ། ཨ་ནི་གང་སྣང་བ་དེ་སྟོང་པ་ཡིན། གང་སྟོང་པ་དེ་སྣང་བ་ཡིན་ལབ་ཡོང་དུས་ད་ཨ་ནི་སྟོང་ཉིད་དེ་ཀུན་རྫོབ་ཡིན་པ་དང་ཀུན་རྫོབ་དེ་སྟོང་ཉིད་ཡིན་འཇོག་གི་ཡོད་རེད་སོང་། ག་རེ་རེད། འདི་མ་རེད། ཚད་མ་གཉིས་སྦྱར་དགོས་རེད། ད་གཉིས་ལ་ཡིན་པ་ད་རང་རེད། ད་དེ་རྒན་ལགས་དེ་བྱ་བ་ཡིན་ན། ད་གང་སྣང་བ་དེ་སྟོང་པ་ཡིན། གང་སྟོང་པ་དེ་སྣང་བ་ཡིན་ལབ་ཡ་དེ། ཨ་ནི་ ཚད་མ་གཉིས་སྦྱར་དགོས་རེད་དེ་ལ། ཚད་མ་གཉིས་སྦྱར་དགོས་རེད། ཚད་མ་གཉིས་ལ་སྦྱར་ནས་བཤད་དགོས་རེད། དཔེར་ན། ཐལ་འགྱུར་ཚད་མ་གིས་སྣང་བ་རྟོགས་པ་དེ་ཉིད་དོན་བྱེད་ཚད་མས་ཕར་བརྟག་དཔྱད་བཏང་ན་སྟོང་པ་ཡིན་པ་ཁོ་ཡིས་མཐོང་གི་ཡོད་རེད། རྟོགས་ཀྱི་ཡོད་རེད། ཚད་མ་གཉིས་སྦྱར་དགོས་རེད། སྟོང་པ་རེད་ཟེར་ཏེ། ད་དཔེར་ན་དེ་ལ་དེ་འདྲ་བྱ་བ་ཡིན་ན། ཨ་ནི་ཁྱེད་རང་གི་སྣང་ངོ་ལ་སྦྱར་བའི་ཀུན་རྫོབ་དེ་ཨ་ནི་སྟོང་པ་ཡིན་མིན། ལ། དཔེར་ན། ཁྱེད་རང་ཉིད་ལ་བརྟེན་ནས་བྱ་བ་ལྟ་བུ་ལ་སྦྱར་ནས་བཤད་པ་ཡིན་ན། ཨ་ནི་ཁྱེད་རང་གི་སྣང་བ་དེ་སྟོང་པ་ཡིན་པ་དང་སྣང་བ་སྟོང་པ་དེ་སྣང་བ་ཡིན་པ་ལ་སྦྱར་ཚུལ་ཡོད་མེད། ང་རང་གི་ཡོད་པའི་རྒྱུ་མཚན་དང་མེད་མེད་རྒྱུ་མཚན་གང་ཡིན། ང་རང་གི་སྣང་བ་དུ་ན་བཞག་ཡོད། ཁྱེད་རང་ལ་སྦྱར་ནས་བཤད་པ་ཡིན་ན། ཁྱེད་རང་གི་སྣང་བ་དེ་སྟོང་པ་ཡིན་མིན། ཁྱེད་རང་གི་ཨ་ནི་སྣང་ངོ་ལ་གྲུབ་པའི་ཨ་ནི་ཀུན་རྫོབ་ཀྱི་སྣང་བ་དེ་ཨ་ནི་སྟོང་པ་ཡིན་མིན། སྟོང་པ་ཡིན་ཟེར། སྟོང་པ་ཡིན་ན་ང་རང་གིས་མཐོང་གི་མ་རེད། གཞན་པ་གིས་རིགས་པ་བཏང་བརྟག་དཔྱད་བཏང་ན་སྟོང་པ་མཐོང་འགྲིག་ས་ར། དེ་ལྟ་བུ་ཁྱེད་རང་གི་སྣང་བ་དེ་སྟོང་པ་ཡིན་པ་རྟོགས་ཐུབ་མ་ཐུབ་ཁྱེད་རང་གིས། ང་རང་གིས་རྟོགས་ཐུབ་མེད། བདེན་པ་ཡིན་ད། དེ་ཁྱེད་རང་གི་སྣང་ངོ་ལ་གྲུབ་པའི་སྣང་བ་དེ་དོན་དམ་ཡིན་པའི་རྒྱུ་མཚན་གང་ཡིན། ལ། དོན་དམ་ཡིན་པའི་རྒྱུ་མཚན་གྱིས། འཕགས་པ་རྣམས་ཀྱིས་སྟོང་པ་ག་རེ་ཟེར། འཕགས་པ་རྣམས་ཀྱིས་སྟོང་པར་རྟོགས་པའི་ཕྱིར། ལགས་སོ། ལགས་སོ། དེ་ནས་ངས་ད་དུང་དྲི་བ་གཅིག་ཡོད། ང་རང་གི་སྣང་བ་དེ་འཕགས་པ་རྣམས་ཀྱིས་སྟོང་པར་རྟོགས་པའི་ཕྱིར། ཨོ་ཡ་ཡ། ལགས་སོ་ལགས་སོ། ལགས་སོ། ད་དེ་ ད་ལྟ་ང་ད་དུང་དྲི་བ་གཅིག་ཡོད་ཀྱི་ལགས། དགོངས་པ་མ་ཚོམ་རོགས་གནང་། བདེན་པ་གཉིས་ཀྱི་རྣམ་གཞག་བྱེད་མཁན་གྱི་ཨ་ནི་གྲུབ་མཐའ་ཐོག་མ་དེ་ག་རེ་ལ་ངོས་འཛིན་དགོས་རེད། ལ། བདེན་པ་གཉིས་ཀྱི་རྣམ་གཞག་བྱེད་མཁན་གྱི་གྲུབ་མཐའ་ཐོག་མ་དེ་ག་རེ་ལ་ངོས་འཛིན་དགོས་རེད། བདེན་པ་གཉིས་རྣམ་གཞག་བདེན་གཉིས་རྣམ་གཞག་ཐུན་མིན་ཁྱད་པར། བདེན་གཉིས་རྣམ་གཞག་དང་གྲུབ་མཐའ་ཐུན་མིན་ཁྱད་པར་དེ་གཙོ་བོ་དོན་དམ་ཐོག་ནས་བཞག་དགོས་མ་རེད། ཀུན་རྫོབ་ནས་བཞག་གི་ཡོད་མ་རེད་ཟེར། ད་རྒན། བདེན་པ་གཉིས་ཀྱི་རྣམ་གཞག་བྱེད་མཁན་གྱི་གྲུབ་མཐའ་ཐོག་མ་དེ་ག་རེ་ལ་ངོས་འཛིན་གྱི་ཡིན། ཐོག་མ། གྲུབ་མཐའ་དེ་གྲུབ་མཐའ་དེ་གྲུབ་མཐའ། ཐོག་མ་ལ་རེད། ཐོག་མིན་ལབ་རེད། ཐོག་མ་ཐོག་མ། དང་པོ་དེ་དང་ཤོས་དེ་ད། དང་ཤོས་དེ་ཟེར་གོ་རེད་ད། དང་ཤོས་ཕལ་ཆེར་ཧ་མ་སོང་། ལགས་སོ་ལེ། དེ་ཟེར་དེ་ནས་ད་དེ་ན་ཁ་ཤས་ལ་ག་རེ་ཟེར་གོ་སྐབས་ཕུལ་དུ་མ་སོང་དགོངས་དག་དེ་ནས་སྤྱི་བཏང་དེ་ནས་དུས་ཚོད་ནང་བཞིན་ངས་སྟངས་འཛིན་བྱས་འདི་ཡིན་ནས་ད་ཁ་ཤས་ཡང་དྲི་བ་དེ་ག་རེ་ཟེར་ཡང་བསྐྱར་ཡང་བསྐྱར་འགྲོ་དང་དེ་ནས་ཡང་ག་རེ་ཟེར་གོ་ག་རེ་ཟེར་གང་ལྟར་དེ་ནས་རྒྱས་པ་འགྲོ་གཞུང་དེ་ཡང་དེ་ནང་བཞིན་བྱུང་གི་མི་འདུག་དེ་ཡིན་དེ་ནས་ད་མཐའ་མ་དེ་ད་མཇུག་སྡོམ་འདྲ་བྱས་ན་ཡང་མཛད་རིམ་ནང་ལ་མཇུག་སྡོམ་གྱི་ག་རེ་ཟེར་ད་ལས་རིམ་དེ་བྲིས་བཞག་དེ་ཡང་དེ་མ་གཏོང་བ་ཙམ་ལ་དམིགས་ནས་དེ་ཞུས་ན་དེ་ནས་དང་པོ་ད་བདེན་གཉིས་གང་གཙོ་ཟེར་འདི་ཆགས་བསྡད་རེད། འདི་ཡིན་དུས་དེ་ནས་ད་བདེན་གཉིས་གང་གཙོ་ཟེར་དེ་ད་གཙོ་བོ་དེ་ན་མ་གསུངས་ཡོང་དུས་ད་རང་ལུགས་ནང་བཞིན་བཞག་དུས་རང་ལུགས་ནང་བཞིན་ཡིན་དུས་དེ་ནི་བདེན་པ་གཉིས་ག་རེ་ཟེར་ད་ཀུན་རྫོབ་བདེན་པ་གཙོ་ཟེར་འགྲོ་དང་ནི་དོན་དམ་བདེན་པ་གཙོ་འོ་དེ་འདྲ་ལ་བཞག་ཡོད་མ་རེད་རོ། དེ་ཡིན་དུས་ཨ་ནི་རང་ལུགས་ལ་གཙོ་བོ་དེ་ནི་སྣང་བ་དང་སྟོང་པ་ཟུང་འཇུག་འོ་དེ་འདྲ་དེ་ད་རང་ལུགས་ལ་ག་རེ་ཟེར་བཞག་འགྲོ་གི་རེད། གང་ལྟར་གཙོ་བོའི་རྣམ་པ་ཡོད་མ་རེད། འོ་དེ་འདྲ་རེད། དེ་ཡིན་དུས་དེ་ནི་ད་ད་ཡིག་འདི་ན་དྲི་བ་མང་པོ་ཞིག་ཕེབས་སོང་། འོ་དེ་ཡིན་དུས་དེ་ནི་བདེན་པ་གཉིས་གཙོ་ཆེ་ཆུང་ག་རེ་ཟེར་གཙོ་ཆེ་ཆུང་གི་སྒོ་ནས་མེད་རོ། དེ་ཡིན་དུས་དེ་ནི་ད་སྣང་སྟོང་དབྱེར་མེད་ཟེར་དུས་དེ་ནི་ག་རེ་ཟེར་ནམ་རྒྱུན་ཞུས་ནང་བཞིན་གང་སྟོང་པ་དེ་ག་རང་སྣང་བ་དེ་ནི་གང་སྟོང་པ་འོ་དེ་ད་ག་རང་སྣང་བ་ཆགས་བསྡད་ཡོད་རེད། འོ་དེ་རེད། དེ་ནི་ཁ་ཤས་ཡང་ག་རེ་ཟེར་ད་དེ་ནི་ག་རེ་ཟེར་བཤད་ཡོང་དུས། ག་རེ་ཟེར་དེ་འདྲའི་ཆུ་དེ་ག་རེ་ཟེར་ད་སྟོང་པ་ཡིན་ས་མ་རེད། དེ་སྒང་ལ་ཡོད་པའི་ག་རེ་ཟེར་བྱམས་པ་ཞིག་སྟོང་པ་ཡིན་ས་རེད། འོ་དེ་འདྲའི་ཡང་ད་ཡིག་སླེབས་སོང་། འོ་དེ་ཡིན་དུས་གང་ལྟར་རང་ལུགས་ལ་འོ་དེ་འདྲའི་བཞག་ཡོད་མ་རེད། དཔེར་ན་ཀ་བ་དེ་ལ་མཚན་གཞི་བཞག་ན་ཀ་བ་རང་གི་ངོ་བོ་ད་ག་རང་སྟོང་པ་རེད། ག་རེ་ཟེར་ན་ཀ་བའི་སྒང་ལ་བྱམས་པ་བདེན་གྲུབ་ཟེར་ན་འདྲ་ག་རེ་ཟེར་དེ་ནི་དེ་སྒང་ལ་ཡོད་པའི་དེ་ཞེན་འཛིན་འདྲ་བོ་དང་འོ་དེ་འདྲའི་སྒང་ལ་ག་རེ་ཟེར་ཕ། ག་རེ་ཟེར་དེ་སྤྱིར་བཏང་བདེན་མེད་དུ་དགག་ཐུབ་ཀྱི་རེད། ཡིན་ན་ཡང་དེ་ནི་ཀ་བ་དེ་བདེན་མེད་ཟེར་ན་འདྲ་སྟོང་པ་ཉིད་ཡིན་ན་དེ་ནི་ཀ་བ་རང་ད་ག་རང་དེ་ནི་ཁོ་རང་གི་ངོ་བོ་རང་སྟོང་པ་ཡིན་དགོས་རེད། འོ་དེ་ཡི་སྒྲུབ་བྱེད་ཀྱི་ལུང་འདྲ་བོ་ཡིན་ན་དེ་ནི་རྩ་བ་ཤེས་རབ་དེ་ཚོ་ལ་དེ་ནི་ག་རེ་ཟེར་གང་ག་རེ་ཟེར་རྟེན་འབྲེལ་ཡིན་པ་དེ་ད་ག་རང་སྟོང་པ་དེ་ནི་གང་སྟོང་པ་ཡིན་པ་ད་ག་རང་རྟེན་འབྲེལ་དེ་ལས་ལོགས་ཀ་མེད་ཟེར་དེ་ནི་གསུངས་ཡོད་ར། འོ་དེ་ལུང་མི་དགོས་པ་ཞིག་ར། དེ་ནང་བཞིན་དེ་ནི་ད་ག་རེ་ཟེར། དེ་ནི་སངས་རྒྱས་བཀའ་ཡི་དབང་དུ་བྱས་ན་ཡང་སྤྱིར་བཏང་མང་པོ་ཡོད་རེད། ཡིན་ན་ཡང་ད་དཔེར་ན་ནམ་རྒྱུན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། འོ་དེ་ཚོ་གཙོ་བོ་བྱས་ནས་དེ་ནི་རང་ལུགས་ལ་ག་རེ་ཟེར་ད་དེའི་རྒྱབ་གཞུང་ཟེར་ནའི་འདྲ་ཁུངས་ཡིག་ཆ་འོ་དེ་འདྲའི་སྒང་ནས་དེ་བཞག་གི་རེད། དེ་ནི་ད་ཡི་དེ་ནི་ག་རེ་ཟེར་ད་དེ་ན་མ་སྔ་རབས་པ་དེ་ལ་དགག་དེ་ཡང་ག་རེ་ཟེར་རྒན་ལགས་ཅིག་གིས་དྲི་བ་གནང་སོང་བ་ག་རེ་ཟེར། དེ་ནི་ཁོ་རྣམ་པའི་ལུགས་ལ་ག་རེ་ཟེར་གང་ལྟར་དེ་ནི་དབུ་མ་འཇུག་ག་རེ་ཟེར་དབུ་མ་འཇུག་པའི་ག་རེ་ཟེར་རྒྱབ་ལྗོངས་དེ་དང་དེ་ནི་རྗེ་རིན་པོ་ཆེ་གིས་ག་རེ་ཟེར་གོ་ག་རེ་ཟེར་ཀུན་རྫོབ་བདེན་པ་གསུངས་པ་དེ་གཙོ་བོ་འདོད་པའི་ག་རེ་ཟེར་དོན་མ་རེད། གང་ལྟར་ཀུན་རྫོབ་བདེན་པ་ཙམ་ཞོག་པའི་ལུང་རེད། འོ་དེ་ཡིན་ན་དེ་ནི་དེ་ན་ག་རེ་ཟེར་གཙོ་བོ་ཡོད་ན་དེ་ནི་དགོངས་འགལ་མེད་པ་ཞུ་ཟེར་དེ་ཡིན་ར། དེ་ནི་གང་ལྟར་དེ་ན་གང་ལྟར་ག་རེ་ཟེར་འོ་ད་དེ་སྔ་འོག་འགྲོ་བཞག་ཡོད་ས་རེད། འོ་དེ་རེད། དེ་ནི་ད་དེ་མ་ཡིན་ན་དེ་ནི་གཅིག་པ་རེད། གང་ལྟར་འོ་དེ་ཡིན། དེ་ནི་གང་ལྟར་རང་ལུགས་ལ་སྣང་སྟོང་ཟེར་དེ་དེ་འདྲ་བཞག་གི་རེད་རོ། དེ་ནི་ད་ཡི་དེ་ནི་ཁ་ཤས་ཡང་དེ་ནི་ཁམས་བདེ་གཤེགས་སྙིང་པོ་དེ་ད་ཀུན་རྫོབ་བདེན་པ་ལ་གནས་ཟེར་ནའི་འདྲ་ཀུན་རྫོབ་བདེན་པ་ལ་ཡོད་རེད་ཡོད་མ་རེད་ཟེར་དུས་དེ་ནི་ད་རང་ལུགས་ལ་དེ་ནི་ག་རེ་ཟེར་ད་དེ་འདྲ་ཞིག་ནས་བདེན་གཉིས་རྣམ་གཞག་དེ་བཤད་དུས་སྣང་སྟོང་བདེན་གཉིས་སྐབས་དང་དེ་ནི་ག་རེ་ཟེར་ད་བཀའ་ཐ་མ་དེ་ནི་གནས་སྣང་བདེན་གཉིས་འོ་དེ་འདྲ་ཞིག་ནས་བཤད་ཡོང་དུས་དེ་ནི་ག་རེ་ཟེར་ད་ལྟ། དེ་ནང་གི་བརྗོད་བྱ་གཙོ་བོ་དེ་བཀའ་བར་པ་དང་མཐུན་པ་ཟེར་ནའི་འདྲ། དེ་དང་གཅིག་པ་འདྲ་ཡིན་དུས་དེ་ནི་ད་ག་རེ་ཟེར་ཁམས་བདེ་གཤེགས་སྙིང་པོ་ཀུན་རྫོབ་བདེན་པ་ལ་གནས་ཟེར་ནའི་འདྲ་ཀུན་རྫོབ་བདེན་པ་རེད་རོ། ཀུན་རྫོབ་བདེན་པ་ལ་བཞག་གི་རེད། ཡིན་ན་ཡང་དེ་ནི་སྐབས་དེ་དུས་ད་ག་རེ་ཟེར་ཀུན་རྫོབ་བདེན་པ་ཡིན་ན་མཐའ་གཅིག་ཏུ་སྤང་བྱ་ཟེར་ནའི་འདྲ་ཕྱིན་ཅི་ལོག་ཡིན་པའི་ངེས་པ་ཡོད་མ་རེད། ག་རེ་ཟེར་ན་ཀུན་རྫོབ་བདེན་པ་ཡིན་པ་ལ་བླང་བྱ་ཟེར་ནའི་འདྲ་དེ་ནི་དེ་ནང་ལ་ག་རེ་ཟེར་ད་སྤང་བྱ་མ་ཡིན་པ་དེ་གང་ལྟར་དེ་ནི་ད་མི་ཕམ་རིན་པོ་ཆེ་དེ་ཚོ་གིས་དེ་ནི་ག་རེ་ཟེར་ད་ཁམས་བདེ་གཤེགས་སྙིང་པོ་དེ་བཞག་གི་རེད། ཁམས་བདེ་གཤེགས་སྙིང་པོ་སྤང་བྱ་མ་རེད། ཡིན་ན་ཡང་ཀུན་རྫོབ་ནང་ལ་བཞག་གི་རེད། འོ་དེ་འདྲ་ཅིག་རེད། དེ་ནས་ད་ག་རེ་ཟེར་གཉིས་པ་དེ་ནི་ག་རེ་ཟེར་ད་སྔོན་ཆོས་དང་བརྡ་ཆོས་དེ་ལ་དམིགས་བསལ་གྱིས་མེད་པ་བྱས། དེ་ནི་ག་རེ་ཟེར་ད་དེ་མཚན་ཉིད་འགྲོ་ཞུ་ན་དེ་ནི། ད་ལྟར་གྱི་ཆོས་འགའ་ལ་མ་ལྟོས་པར་བསྒྲུབ་བྱ་བསྙེན་པར་རྫོགས་པའི་ཆོ་ག་དེ་སྔོན་ཆོག་ལ་བཞག་དགོས་ར། དེ་ནང་བཞིན་སྔོན་ཆོག་གི་རྗེས་སུ་བཅས་པ་མཛད་པའི་གསོལ་བཞིའི་ཆོ་ག་འཁོར་དང་བཅས་པ་དེ་བརྡ་ཆོས་ལ་བཞག་གི་རེད། ད་སྔོན་ཆོག་ཟེར་དུས་གཙོ་བོ་དེ་ནི་ད་གདུལ་བྱ་ཚེགས་ཆུང་བའི་སྒོ་ནས་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་ག་རེ་ཟེར་ད་བསྙེན་པར་རྫོགས་པའི་ད་ག་རེ་ཟེར་སྡོམ་པ་ཐོབ་པ་འོ་དེ་འདྲ་ལ་བཞག་གི་རེད། བྱམས་པ་དེ་ད་གང་ལྟར་ཚེགས་དང་བཅས་པའི་སྒོ་ནས་འོ་དེའི་སྒོ་ནས་ཁྱད་པར་ཤོད་དགོས་རེད། འོ་དེ་ཙམ་ཡིན། དེ་ནས་ད་ག་རེ་ཟེར་དམ་བཅའ་བ་དང་གླེང་སློང་བ་རེད། དེ་ག་ནང་བཞིན་ ད་དྲི་བ་གནང་མཁན་ཚང་མས་དེ་ནི་ཕུན་སུམ་ཚོགས་པ་ཡག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནི་ཨོ་དེ་ཙམ་ཡིན། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཞིང་། བསྟན་པའི་ཤིང་རྟ་མངའ་ཐང་དར་བ་ཡིས། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་སྒྲེང་། སྲོལ་རྒྱུན་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག།